ཨོ་ཡ། ད་ངས་དེ་རིང་ཁྱོད་ལ་ཨ་ནི་འཛིན་གྲྭ་12་ཀྱི་སློབ་ཚན་19་པ། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཟེར་ཡ་དེ། དེ་གཅིག་ད་ཁ་སང་ཁྱོད་ཀྱིས་འདི་མང་པོ་ཀློག་ཚར་བ། དེ་འདྲ་ཡིན་ཙང་ངས་མདོར་བསྡུས་ཀྱི་འགྲེལ་བཤད་ཞིག་རྒྱག་གི་ཡིན། ཀློག་གི་ཀློག་གི་བྱེད་པ། དེ་ཡང་དང་པོ། ད་རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཟེར་བ་དེ། དང་པོ་དོན་དག་དེ་ག་རེ་རེད། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་དེའི་རྩོམ་པ་པོ་དེ་སུ་རེད། ཨ་ནི་རི་དྭགས་ཀྱི་གཏམ་ངེས་འབྱུང་ཕོ་ཉ་དེ་ལ་ལེའུ་ག་ཚོད་ཡོད་རེད། རི་དྭགས་ཀྱི་གཏམ་ངེས་འབྱུང་ཕོ་ཉ་དེ་བྲིས་སྟངས་ག་འདྲས་བྱས་ནས་བྲིས་ཡོད་རེད། ངས་དང་པོ་དེ་ངོ་སྤྲོད་ཞིག་ད། རེད་བ། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཟེར་བ་དེ་རྩོམ་པ་པོ་སུ་རེད་ཤག་ཨོ་ཡ། ཨ་ནི་འཇིགས་མེད་གླིང་པ་རེད་དོ། རེད་ཨ་འདུག་དེ་ཡ་ད། ཨོ་ཡ། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་པ་འདི། ཨ་ནི་སུས་ཀྱིས་བརྩམས་ཤག་ཟེར་དུས་རིག་འཛིན་འཇིགས་མེད་གླིང་པ་གིས་བརྩམས་འདུག་བ། རིག་འཛིན་འཇིགས་མེད་གླིང་པ་ཟེར་དེ་བོད་ཀྱི་ད་རྙིང་མ་གི་བླ་མ་སྐད་གྲགས་ཆེན་པོ་ཅིག་རེད། བླ་མ་སྐད་གྲགས་ཆེན་པོ་གཅིག་བྱས་ནས། དུས་རབས་ཆ་བཞག་ན་18th century དུས་རབས་18་པ་ནང་ལ་བྱུང་བཞག་པ་ཅིག་རེད། རེད་བ། ད་ལྷོད་ལྷོད་བྱེད། ཨ་ནི་རིག་འཛིན་འཇིགས་མེད་གླིང་པ་དུས་རབས་18་པའི་ནང་ལ་བྱུང་བཞག་པའི་རྙིང་མ་གི་བླ་མ་སྐད་གྲགས་ཆེན་པོ་ཅིག་རེད། ཁོང་གིས་བརྩམས་པ་རེད། རྩོམ་མཁན་དེ་ཧ་གོ་ཚར་བ་གཅིག་བྱས། གཉིས་པ་དེ་དུས་རབས་ཀྱི་ཆ་ནས་ཁོ་ག་དུས་སྐབས་ལ་རེད་ཟེར་ན་དུས་རབས་18་པ། 18th century ནང་ལ་བྱུང་རྒྱུ་རེད། འོ་ཡ་དེ་རེད། དེའི་གཞུག་གུ་གི་གནས་ཚུལ་ཅིག་ག་རེ་ཧ་གོ་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཟེར་བ་དེ་ལ་ལེའུ་ག་ཚོད་ཡོད་རེད། གསུམ། ལེའུ་གསུམ་ཡོད་རེད། ཏག་ཏག་ལ་རེད། ཨ་ནི་རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་དེ་ཚིགས་བཅད་ནང་རེད་ཤག་ཚིག་ལྷུག་ནང་རེད་ཤག་ཡང་མིན་ན་ཚིགས་བཅད་དང་ཚིག་ལྷུག་གཉིས་སྤེལ་ནས་བྲིས་ཤག་སྤེལ་ནས། འོ་ཡ། དེ་རྩོམ་དེ་ག་འདྲས་ཅིག་རེད་ཟེར་ན་ཚིགས་བཅད་དང་ཚིག་ལྷུག་སྤེལ་མ་རེད་ལབ་པ་རེད། བོད་ཀྱི་རྩོམ་ཚང་མ་ལོ་ག་རེ་ཡང་མིན་ན་ཚིགས་བཅད་རེད། ཡང་མིན་ན་ཚིག་ལྷུག་རེད། ཡང་མིན་ན་སྤེལ་མ་རེད། འོ་འདི་ཚིགས་བཅད་དང་ཚིག་ལྷུག་སྤེལ་མ་ཆགས་བསྡད་ཡོད་རེད། ད་ལྟ་འདི་ད་ག་རེ་ཞུ་དགོས་རེད་པས་ནི། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཟེར་ཡ་དེ་གི་བརྗོད་བྱ་འདྲ་བོ་དེ་གཙོ་བོ་གཅིག་དེ་ལས་རྒྱུ་འབྲས་གསུང་སྟངས་སྐོར་ལ་རེད་དོ། འོ་དེ་རེད། ད་འགྲིག་ཚར། དེའི་དོན་དག་རྡོག་རྡོག་འདྲ་བོ་དེ་ཧ་གོ་ཚར་ན་འགྲིག་ཚར་རེད། ད་རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཟེར་ཡ་དེའི་ནང་ལོགས་ལ་མི་སྣ་ཟེར་དགོས་རེད་བ། གཙོ་བོ་གཙོ་བོ་སུ་སུ་འདུག་དང་པོ་རི་དྭགས་ཀྱི་དེད་དཔོན་རུས་སྦལ་ཟླ་བ། དེའི་གི་རྗེས་ལ་ཨ་ནི་འདོད་པའི་ཁྱུ་མཆོག་དེ་ནས་དེའི་གཞུག་གུ་དེ་ལ་དྲང་སྲོང་མཐོང་ན་དགའ། དེའི་གཞུག་གུ་དེ་ལ་རྔོན་པ་བྱེད། བྱས། ཨ་ནི་ཡང་ཕལ་པའི་དབང་དུ་བྱས་པ་ཡིན་ན་རི་དྭགས་དང་ཁྱི་དང་གཞན་པ་དེ་ཚོ་ཡོད་རེད་བ། དེ་རེད། འོ་ཡ། ད་དེ་འདྲའི་བྱས་ནས་གནས་སྟངས་དེ་འདྲའི་ཞིག་གི་འོག་ལ་ད་ང་ཚོ་དེ་སྦྱང་དགོས་པ་རེད། ད་ངས་འགྲེལ་བཤད་རྒྱག་གི་རེད། དེ་ཧ་གོ་ཚར་ན་སྒྲོམ་གཞི་ཧ་གོ་ཚར། འོ་ཡ། ད་ཡིན་ན། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཟེར་དུས་རི་དྭགས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས། རི་དྭགས་དང་གཅན་གཟན་གཉིས་ཡོད་པའི་ནང་ལོགས་ནས་རི་དྭགས་ཟེར་ཡས་དེ་གཙོ་བོ་རི་ལ་གནས་མཁན། རྩྭ་ཟ་མཁན། སྡེར་མོ་མེད་དེ་མཁན། དེ་འདྲའི་འདྲ་བོ་ཞིག་ད་སྤྱི་ཡོངས་ནས་བསམ་བློ་བཏང་བ་དང་མ་གཏོགས། ཨ་ནི་ཡང་གཅན་གཟན་ཟེར་མཁན་དེ་གཙོ་བོ་མང་ཆེ་བ་ཞིག་ལ་སྡེར་མོ་ཡོད་མཁན། ཊའི་གར། སྟག་དང་གཟིག་དང་དོམ་དང་དྲེད་དང་དེ་ཚོ་སྡེར་མོ་ཡོད་མཁན། གཙོ་བོ་དེ་ཤ་ཟ་ནས་འཚོ་བ་སྐྱེལ་མཁན། ཨ་ནི་ཤིང་ནགས་ནང་ལ་བསྡད་མཁན། དེ་འདྲས་ཅིག་རེད། ད་སྤྱི་ཡོངས་ནས་ཁྱབ་པ་ཡོད་དགོས་ཡ་ཡོད་མ་རེད། རི་དྭགས་བྱས། རི་དྭགས་ཀྱི་གཏམ་ཞེས་པ་དེ་ད་ང་ཚོ་ནམ་རྒྱུན་སྐད་ཆ་བཤད་ཡ་གཅིག་པ་ཅིག་མ་རེད། རི་དྭགས་ཀྱི་ཨ་ནི་དེ་གས་དེ་གི་སྒྲུང་དེ་ཚོ་བྲིས་ཏེ་རི་དྭགས་ཀྱི་བརྗོད་བྱ་བཟུང་ནས་བཤད་བཞག་རྒྱུ་ཡིན་ཙང་རི་དྭགས་ཀྱི་གཏམ་བྱས། ངེས་འབྱུང་། ངེས་འབྱུང་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས། ཨ་ནི་ཨིན་ཇི་གི་ནང་ལོགས་ལ་renunciation། Renunciation ཟེར་དུས་ངེས་འབྱུང་། ངེས་འབྱུང་ཟེར་དུས་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། སོ་སོ་ད་ལྟ་ག་རེ་ཡོད་བསྡད་པ་དེ་ལ་སྙིང་པོ་མེད་པ་མཐོང་ནས་དེ་ལས་ལྷག་པའི་ཟེར་དགོས་རེད་བ། ཨ་ནི་དེ་ལས་ལྷག་པ་ཟེར་ན་ཡང་འདྲ་འདུག་སོ་སོ་ལ་གཅིག་ཡོད་བསྡད་པ་དེ་ལ་སྐྱོན་ཅིག་མཐོང་། སྐྱོན་མཐོང་ནས་སྐྱོན་དེ་མེད་མཁན་ཅིག་བྱུང་ན་བསམ་པའི་བསམ་བློ་དེ་ལ་ངེས་འབྱུང་ཟེར་བ་རེད། དཔེར་ན་ཆ་བཞག་གི་ཡིན་ན་ད་ལྟ་འདི་ལ་བསྡད་ནས་འཚོ་བ་ཞིག་སྐྱེལ་བྱས་ནས་བསྡད། ཡིན་ན་ཡང་འདི་ལ་བསྡད་ནས་འཚོ་བ་སྐྱེལ་ནས་ཡང་ཞེ་དྲག་ཞིག་གི་དོན་དག་གི་སྙིང་པོ་མེད་པ་འདྲ་བོ་ཅིག་མཐོང་སོང་ན་ཁྱེད་རང་བསྡད་ས་འདི་ལ་ངེས་འབྱུང་སྐྱེ་དགོས་རེད། ངེས་འབྱུང་སྐྱེས་ནས་དཔེར་ན་ཆ་བཞག་གི་ཡིན་ན་ཁྱེད་རང་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་ཆབ་སྲིད་ཀྱི་ལས་ཀ་དེ་ཆོ་མི་འདུག་བསམ་ནས་ངེས་པར་འབྱུང་ནས་ད་སྤྱི་ཚོགས་ཀྱི་ཞབས་ཕྱི་གཞན་པ་དེ་འདྲ་ཞུ་ཡ་འདྲ་བོ་ཡོད་རེད་བ། དེ་ལ་ངེས་འབྱུང་ཟེར། ཕོ་ཉ་ཟེར་དུས་ཙམ་པ་ལ་ཨིན་ཇིའི་སྐད་ནང་ལ་བྱས་པ་ཡིན་ན་message། Messenger། འོ་དེ་འདྲ་ལ་ཕོ་ཉ་ཟེར་གྱི་ཡོད་རེད། ད་ལྟ་འདི་གི་སྒྲུང་འདི་གི་དོན་དག་ག་རེ་རེད་ཅེས་ཟེར་དུས་ཙམ་པ་ལ་རི་དྭགས་ཀྱི་གཏམ། སྒྲུང་དེ་རི་དྭགས་ཀྱི་བརྗོད་བྱ་བཟུང་ནས་བྲིས་བཞག་པ་ཡིན་པ། བརྗོད་བྱ་དེ་ག་རེ་ཡིན་པ་ཟེར་ན། བརྗོད་བྱ་ང་ཚོ་ལ་message ག་རེ་སྤྲད་ཡ་གི་message སྤྲད་དགོས་རེད་ཟེར་ན་ངེས་འབྱུང་། སོ་སོ་འཁོར་བ་ལ་གནས་ཡ་དེ་ལ་ངེས་པར་འབྱུང་ཡ་གི་ཆེད་དུ་ད་ནི་message ལན་དེ་སྤྲད་ཀྱི་ཡོད་རེད། འོ་དེ་རེད། ད་ཡིན་ད། ད་ང་གཉིས་མདོར་བསྡུས་མདོར་བསྡུས་བྱས་ནས་མར་ཀློག་གི། ངས་ཚིག་རེ་རེ་རེ་འགྲེལ་བཤད་རྒྱག་གི་མ་རེད། ད་སོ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 ་ཀློག་རེད་བ། རང་བྱུང་རིག་པའི་ལྷ་ལ་ཕྱག་འཚལ་ལོ། དེ་ཡང་འདི་སྐད་དེ། བག་ཆགས་སྲིད་པའི་གྲོང་ཁྱེར་ཞེས་བྱ་བའི་ཡུལ་ལྗོངས་ན། རི་དྭགས་ཀྱི་དེད་དཔོན་རིག་པའི་ཟླ་བ་ཞེས་བྱ་བ་ལ་འཁོར་རི་དྭགས་ཀྱི་ཚོགས་ཤིན་ཏུ་མང་པོས་བསྐོར་ནས་ལྗོངས་དཔག་ཏུ་མེད་པ་རྒྱུ་ཞིང་རྩེ་བ་ལས། དུས་རེ་ཞིག་གི་ཚེ། དེད་དཔོན་རིག་པའི་ཟླ་བས་སྨྲས་པ་ཟེར་བྱས་ནས། ས་ཆ་དེ་ལ་སྲིད་པའི་གྲོང་ཁྱེར་ཟེར་ས་གི་ས་ཆ་དེ་ལ་ནི་རི་དྭགས་ཀྱི་དེད་དཔོན་ཟེར་ན་རི་དྭགས་ཀྱི་རྒྱལ་པོ་སུ་འདྲ་བོ་དེ་སུ་རེད་ཟེར་ན་རིག་པའི་ཟླ་བ་ཟེར་ཡ་ཅིག་ཡོད་པ་ཅིག། དེ་འདྲ་གི་དེ་གི་འཁོར་ལ་དཔེ་ད་རི་དྭགས་མང་པོ་ཡོད་ནས་དཔེ་སྐྱིད་ཤང་བྱས་ནས་བསྡད་ཡོད་པའི་ཉི་མ་གཅིག་ལ་ཡ། ཨ་ནི་རིག་པའི་ཟླ་བ་གིས་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་ན། ཀྱེ་མ་རི་དྭགས་ཀྱི་ཚོགས་རྣམས་ཁོ་བོའི་ངག་ལ་ཉོན་དང་། འོ་བྱེད་རྣམས་རྩྭ་ཆུ་བཟང་པོ་དོན་དུ་གཉེར་བ་དང་། རྩེ་ཞིང་དགའ་མགུར་སྤྱོད་པ་ཙམ་ལས་གཞན་ལས་ཀྱི་སྙིང་པོ་ཅི་ཡང་མི་གདའ། དེ་ལྟར་ན་ཡང་བུང་བ་རྣམས་བཅུད་ལ་ཧ་ཅང་ཆགས་པས་སྲོག་འདོར་བ་བཞིན། བདག་ཅག་རྣམས་ཀྱང་སྤང་ལྗོངས་དང་ནེའུ་གསིང་གི་བཅུད་ལ་ཆགས་ན་རི་དྭགས་རིགས་ངན་གྱི་རྔོན་པ་ངོ་ཚ་དང་ཁྲེལ་གྱི་གོས་དང་བྲལ་བ་འགའ་ཞིག་དང་འཕྲད་ནས་ཚེ་སྲོག་གློ་བུར་དུ་འདོར་བའི་ཉེན་ཡོད་པའི་རྩྭ་ཆུ་གི་འཚོ་བའི་གི་རྟེན་ཐུག་ཙམ་པའི་རྫ་ཁྲོད་དབེན་པར་བྲོས་ཏེ་བཙན་ས་འཛིན་པ་འཐད་དོ་ཟེར་བྱས་ནས། ད་ཁོས་གི་རིག་པའི་ཟླ་བ་གིས་ག་རེ་གསུངས་པ་རེད་ཟེར་ན། ད་ང་ཚོ་འདི་བ་ལ་ཡ་རྩྭ་ཆུ་བཟང་པོ་ཞེ་པོ་འདུག། ཡག་པོ་ཞེ་པོ་ཅིག་འདུག་སྟེ། ཡིན་ན་ཡང་དེ་ཙམ་ཅིག་གི་འདི་བ་ལ་མགོ་འཁོར་བྱས་བསྡད་པ་ཡིན་ན། གཞན་གྱི་མི་ཚེ་ནང་ལ་སྙིང་པོ་ལེན་ཐུབ་ཡག་གི་བྱ་བ་སྙིང་པོ་བྱེད་ཡག་གི་མི་འདུག་གཅིག་བྱས། གཉིས་པ་དེ་ལ་ང་ཚོ་འདི་བ་ལ་ཞེ་པོ་ཅིག་གི་རྩྭ་ལ་ཆགས། སྤང་ལ་ཆགས། ཆུ་ལ་ཆགས་བྱས་ནས་བསྡད་པ་ཡིན་ན། ཉི་མ་གཅིག་ཨ་ནི་རྦད་དེ་འབུ་བུང་བ་དེ་གས་དེ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། བཅུད་ལ་ཆགས་ནས་སོ་སོ་གི་སྲོག་དོར་གི་ཡོད་པ་ནང་བཞིན་བྱས་ནས། ཉི་མ་གཅིག་རིགས་ངན་པ་རྔོན་པ་དེ་གས་དེ་འཕྲད་ཡོང་ནས་ང་རང་ཚོ་རྦད་དེ་ཨ་ནི་རྦད་དེ་སྲོག་ཁོ་རང་ལ་ཉེན་ཁ་འཕྲད་ཡ་ཅིག་ཡོད་རེད། དེ་འདྲ་ཡིན་ཙང་རྦད་དེ་ཟ་རྒྱུ་འཐུང་རྒྱུ་འགྲིག་ཙམ་ཅིག་ཡོད་ས་གི་རྫ་རི་མཐོན་པོ་ཅིག་གི་ཐོག་ལ་ཕྱིན་ནས་གནས་བཅའ་ནས་བསྡད་པ་ཡིན་ན་འགྲིག་ས་ཡག་ག་ཡོད་རེད་ཟེར་བྱས་ནས་ཁོང་གིས་དེ་གསུངས་པ་རེད་བ། ཅེས་སྨྲས་པ་དང་། དེའི་ཁྲོད་ན་རི་དྭགས་འདོད་པའི་ཁྱུ་མཆོག་ཅེས་བྱ་བ་སྒྱུ་རྩལ་དང་མིག་འཕྲུལ་ལ་ཆགས་པ་ཞིག་ཡོད་པ་དེས་འདི་སྐད་དུ། ད་དེའི་ཁྲོད་དེ་ལ་ཡ་ནི་འདོད་པའི་ཁྱུ་མཆོག་ཟེར་ཡ་ཅིག་ཡོད་པ་ཅིག། འདོད་པའི་ཁྱུ་མཆོག་ཟེར་མཁན་དེ་གིས་ད་ཁོ་གསུངས་པ་རེད་བ། ད་ཁོ་གིས་ཁོ་ལ་ཡ་རིག་པའི་ཟླ་བ་ལ་ག་རེ་ཞུས་པ་རེད་ཟེར་ན། ད་དེ་ཚིགས་བཅད་ནང་རྐྱང་རྐྱང་རེད། ད་རི་དྭགས་ཀྱི་གཏམ་ངན་འཇུག་གི་ཕོ་ཉ་ཟེར་ཡ་དེ་གིས་སྒྲུང་དེ་སྦྱངས་ཡོང་དུས། སྒྲུང་དེ་ཤེས་པ་ཙམ་དེ་གལ་ཆེན་པོ་ཞེ་དྲག་མ་རེད། སྒྲུང་དེ་ཤེས་ཡ་ལས་སླ་པོ་ཞེ་པོ་ཡོད་རེད་བ། ཡི་གེ་གཅིག་ནས་མ་ཤེས་ནས་ངས་ཁྱེད་རང་ལ་བཤད་བཞག་ན་ཚར་རེད། སྒྲུང་ཤེས་ཚར་རེད། སྒྲུང་དེ་གལ་ཆེན་པོ་མ་རེད། འདིའི་ནང་ལོགས་ལ་ཚིག་དེ་ཚོ་ག་རེ་བེད་སྤྱོད་བྱས་ཤག། ཚིགས་བཅད་དེ་ཚོ་ཕར་ཚུར་ལབ་རེས་རྩེ་དུས་ཙམ་པ་ལ་ག་འདྲ་ག་འདྲ་བྱས་ཤག། དེ་གས་དེ་ཤེས་ཡ་དེ་གལ་ཆེན་པོ་རེད། གཞན་མ་གཏོགས་གནད་འགག་ཡོད་མ་རེད། ད་ཡིན་ད་རིག་པའི་ཟླ་བ་ལ་ག་རེ་ཞུས་ཤག་ཟེར་ན། རི་དྭགས་ཀྱི་དེད་དཔོན་ཆེན་པོ་ཚུར་གསོན་དང་། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ན། ལྟོ་འགྲངས་གོས་སྐྱིད་ཀྱི་འཚོ་བ་ཙམ་ཞིག་ལ། བདག་ཅག་རི་དྭགས་ལས་སྐྱིད་ཚོར་བདེ་བ་མེད། བྱས་ཙང་རིག་པའི་ཟླ་བ་ཁྱེད་རང་ཚུར་གསོན་དང་། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད། དེའི་ནང་ལོགས་ལ་གྲོད་ཁོག་རྒྱགས་དུག་ལོག་འདང་ཡོད་པ། ལྟོ་འགྲངས་གོས་སྐྱིད་ཟེར་ཞིག་འདུག་བ། ཚིག་དེ་ཚོ་གལ་ཆེན་པོ་རེད། ལྟོ་འགྲངས་ཟེར་ན་གྲོད་ཁོག་རྒྱགས་པ། གོས་སྐྱིད་ཟེར་ན་དུག་ལོག་གི་འདང་ཡོད་པ། ལྟོ་འགྲངས་གོས་སྐྱིད་ཀྱི་འཚོ་བ་ཙམ་ཞིག་ལ་རི་དྭགས་ང་ཚོ་ལས་སྐྱིད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ཁྱེད་རང་གིས་ད་ལྟ་རྔོན་པ་དེ་འདྲ་སླེབས་ཀྱི་རེད་ལབ་ཀྱི་འདུག་བ། རྔོན་པ་ལ་ཞེད་དགོས་ཡ་ག་རེ་ཡོད་རེད། ག་ཅི་ནས་ཟེར་དུས་ཙམ་པ་ལ་རྔོན་པ་བྱུང་བ་ན་བྲོས་པའི་བང་ནི་ཡོད། རྔོན་པ་སླེབས་སོང་ན་ང་ཚོ་བྲོས་ཐུབ་ཀྱི་རེད། རྒྱུག་ཤར་གློད་ཡ་གི་བང་ནི་ང་ཚོ་ལ་ཡོད་རེད་བ། ཨ་ནི་ག་རེ་ཟེར་གྱི་རེད། དེ་གབ་དགོས་ཀྱི་ཡོད་ན་བྲག་མཐའ་ཆེན་པོ་ལ་གབ་པའི་སྐྱིབས་ནི་ཡོད། གབ་ས་གི་སྐྱིབས་དེ་འདྲའི་བྲག་ཕུག་དེ་འདྲའི་ནི་འདུག། མེལ་ཚེ་བྱེད་པ་ལ་རླུང་གིས་བརྫིས་ནི་ཡོད། མེལ་ཚེ་ཟེར་ན་ཙམ་པ་ལ་ཞིབ་འཇུག་བྱེད་ཡ། ཡོང་གི་འདུག་ཡོང་གི་མི་འདུག་ལྟ་ཡ་ལ་རླུང་གིས་བརྫིས་ནི་ཡོད་རེད་བ། རི་དྭགས་དེ་ཚོ་གི་ལམ་སང་ཧ་གོ་གི་ར། ཐག་རིང་པོ་ནས་སླེབས་སོང་། རིང་པོ་ལྟ་བ་ལ་དབང་པོའི་མིག་ནི་ཡོད། ཐག་རིང་པོ་ལ་ལྟ་བ་ལ་མིག་གཉིས་ནི་འདུག་བ། ཉེ་བ་སླེབས་ཀྱི་འདུག་ཟེར་ན་ཉེ་བོ་ཉེ་བོ་སླེབས་སོང་ན་ཉན་ཡ་གི་རྣ་བའི་བུ་ག་ནི་ཡོད་རེད་བ། དེ་འདྲའི་ལྷག་ཁྱེད་རང་རྫ་རི་སྒང་ལ་འགྲོ་གི་ཡིན་ལབ་ཀྱི་འདུག། རྫ་རི་མཐོན་པོ་ལ་སྐྱིད་པའི་གོ་སྐབས་ཡོད་མ་རེད། མཁའ་རླུང་ན་བུན་གྱི་གཡའ་ནི་ཨ་ནི་སྨུག་ཞིག་འཐིབས། མཁའ་རླུང་མི་བཟད་པའི་དགུན་ནི་གྲང་ཞིང་བསིལ། སྐྱི་གཡའ་ནི་ག་རེ་ཟེར་དགོས་རེད། སྐྱི་སེར་རླུང་བུ་ཡི་རེག་བྱ་ལྕགས་ལས་ངར། རྩྭ་ཆུ་བཟང་པོ་དང་རྒྱུ་རྐྱེན་འཛོམས་པ་དཀའ། དེ་འདྲ་ཡིན་ཙང་ཐག་རིང་པོ་འདི་ནས་ཡར་འགྲོ་གི་ཡིན་ན་རི་སྒང་ལ་སྨུག་པ་འཐིབས་བྱས་བསྡད་ཀྱི་རེད། དགུན་ཁ་ལ་ཧ་ལས་པ་གྲང་མོ་ཡོད་རེད། རླུང་རེ་རེ་རྒྱག་འོང་དུས་རླུང་དེ་ཚོ་དཔེ་རུས་ཁོག་ལ་ཟུག་དགོས་ཡ་དེ་འདྲ་ཡོད་རེད། རྩྭ་དང་ཆུ་དང་བཟང་པོ་དེ་འདྲ་ཅིག་རྩ་བ་ཉིད་ནས་ཡོད་མ་རེད་པ། འདི་འདྲའི་གནས་ངན་ལ་ཐུགས་བརྩེ་མ་འདོད་པར། ཤེལ་གྱི་རི་བོ་ལ་མ་གད་བྱུགས་པ་ལྟ་བུའི་སྤང་ལྗོངས་བཟང་པོ་ལ་རང་དགར་བྱེད་བཞིན་དུ། དགའ་མགུར་སྤྱོད་པ་ཙམ་འདོད་ལྷའི་གནས་ནའང་མེད། གར་གྱི་ཕ་ཡུལ་ལ་སྐུ་ཚེ་སྐྱེལ་བ་འཐད། གྲོས་བཟང་བློན་ཁ་ལ་ཉན་ན། བློན་ཁ་ལ་ཉན་ན་ཇུས་ཀྱིས་གཙེས། འོ་དེ་ལབ་དུས་ཙམ་པ་ལ་ད་ལྟ་དེ་འདྲའི་གི་དཔེ་གནས་ངན་པ་ཅིག་ལ་འགྲོ་ཡ་དེ་ཕར་བཞག་ནས་དཔེ་ས་ཆ་ཡག་པོ་འདི་འདྲའི་ཅིག་ལ་བསྡད། ཨ་ནི་མི་ཚེ་མཐའ་མ་དེ་ཡང་འདི་འདྲའི་ཅིག་ལ་རྫོགས་ན་ཡག་གི་རེད། དཔེ་གྲོས་བཟང་པོ་དེ་བློན་པོ་གི་ཁ་ལ་ཉན་ན་ཡག་གི་རེད། ཁྱེད་རང་དཔོན་པོ་ད་དཔོན་པོ་ཁྱེད་རང་དཔོན་པོ་རེད་དེ། ཡིན་ན་ཡང་གྲོས་ས་ཇེ་ཤན་ངའི་ས་ཇེ་ཤན་དེ་ཡག་ག་ཡོད་རེད་དེ་ལབ་རེད་པ། ཞེས་ཟེར་རོ། དེར་དེད་དཔོན་རིག་པའི་ཟླ་བ་ཅུང་ཞིག་བསམས་ནས་འདི་སྐད་ཅེས་ཟེར་རོ། ད་རིག་པའི་ཟླ་བ་གི་ཚུར་ལན་རྒྱག་དགོས་རེད། ཚིགས་བཅད་ནང་ཚང་རྐྱང་རྐྱང་ལན་རྒྱག་རེད་ད། ཨེ་མ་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 འདོད་པའི་ཁྱུ་མཆོག་ཉིད། ཁེ་ཆེན་འོག་ན་བྱུང་ཞིང་སྦས་ནས་ཡོད། དུག་སྦྲུལ་མགོ་ལ་ཨ་ནི་ཡིད་བཞིན་ནོར་བུ་ཆེ། བདེ་བའི་མཛོད་ན་སྡུག་བསྔལ་མུན་པ་ནག། ཉི་ཟླའི་མདུན་ན་སྒྲ་གཅན་མིག་རྩ་གྲོང་། རྒྱལ་པོའི་མགུལ་ན་མཚོན་ཆའི་འཁོར་ལོ་བསྙལ། བདག་ཅག་རྣམས་ལ་འཆི་དང་རྔོན་པ་སྡང་། ད་ལྟ་བྲོས་ན་རང་ལ་དབང་ཡོད་དེ། ནམ་ཞིག་བྲོས་ཚེ་ཐར་པ་སྲིད་མཐའ་ཙམ། ཨ་ནི་གྲོས་ཁུངས་དཔོན་ལ་བཅོལ་ན་འདུན་མ་བཟང་། ད་རེས་ཁོ་བོའི་ངག་ལ་ཉན་པ་འཐད། ད་ཕར་ལ་ལན་ཏག་ཏག་ཅིག་ག་རེ་བརྒྱབ་པ་རེད་ཟེར་ན། མདོ་དཔོན་ཆོས་སྐྱོང་ཁྱེད་རང་ཉོན་དང་། ཁེ་བཟང་ཆེ་པོ་ཅིག་ཡོད་བསམ་བསམ་ན་ཁེ་བཟང་དེ་གི་འོག་ལ་གྱོང་ཅིག་སྦས་ནས་བཞག་ཡོད་རེད། དུག་སྦྲུལ་གྱི་དེ་གི་མགོ་ལ་ཡིད་བཞིན་ནོར་བུ་ཡོད་རེད། དེ་ལེན་དགོས་བསམ་ནས་ཨ་ནི་ཕྱིན་པ་ཡིན་ན་སོ་སོ་དུག་སྦྲུལ་གྱི་སོ་རྒྱག་ཡག་གི་ཉེན་ཁ་ཡོད་རེད། སྐྱིད་པོ་ཞེ་པོ་ཅིག་བྱུང་སོང་ན་དེའི་ནང་ལོགས་ལ་སྡུག་བསྔལ་ཅིག་ཡོད་པའི་རྟགས་རེད། དེ་ཨིན་ཇི་ནང་ལོགས་ལ་ལབ་སྟངས་ཅིག་ཡོད་རེད་བ། ཞེ་པོ་ཅིག་སྐྱིད་པོ་འདུག་བསམ་བསྡད་དང་ཀམ་ཕོར་ཛོན་ནང་ལ་བསྡད་ཁ་བྱས་ན་དེའི་ནང་ལ་སྡུག་བསྔལ་ཅིག་ཡོད་པའི་གི་རྟགས་ཡོད་རེད། ཉི་མ་དང་ཟླ་བའི་གི་མདུན་ན་ཨ་ནི་གཟའ་སྒྲ་གཅན་འཛིན་མིག་རྩ་གྲུང་པོ་བྱས་ནས་བསྡད་ཡོད་རེད། རྒྱལ་པོ་དེ་ཞེ་པོ་སྐད་གྲགས་ཆེན་པོ་རེད་ཟེར་ན་རྒྱལ་པོའི་གི་མགུལ་ལ་མཚོན་ཆ་གི་ཨ་ནི་འཁོར་ལོ་གི་ཉེན་ཁ་དེ་ཡོད་རེད། བདག་ཅག་རྣམས་ལ་སུས་ཀྱི་སྡང་པོ་བྱེད་ཀྱི་རེད་ཟེར་ན་ཁྱི་དང་རྔོན་པ་དེ་ཚོ་གི་སྡང་པོ་ཡོད་རེད། ད་ལྟ་ཡིན་ན་བྲོས་འགྲོ་ན་བྲོས་ཡག་གི་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། ནམ་ཞིག་བྲོས་མ་ཅིག་རྔོན་པ་དང་རི་དྭགས་རྒྱག་མཁན་གྱི་ཁྱི་དེ་གས་དང་རྔོན་པ་དེ་གས་དེ་སླེབས་ཚར་བའི་གཞུག་གུ་དེ་ལ་བྲོས་པ་ཡིན་ན་ད་བྲོས་ཐར་ཡ་དེ་སྲིད་མཐའ་ཙམ་ཅིག་རེད། བྲོས་ཐུབ་ཡ་ཡོད་མ་རེད། གྲོས་ག་འདྲས་ཅིག་བྱས་པ་ཡིན་ན་དཔོན་པོ་ལ་བཅོལ་བ་ཡིན་ན་དཔོན་པོ་དེ་གི་ཐག་གཅོད་རྒྱུ་དེ་ལ་ཉན་ན་ཡག་གི་རེད། ད་རེས་དེ་ལ་ངའི་སྐད་ཆ་ལ་ཉན་ན་ཡག་གི་རེད་ད་དེ་ལབ་རེད་བ། ཅི་ཡང་མེད་པའི་མདོ་དཔོན་ཆོས་སྐྱོང་ཁྲོས་ཏེ་འདི་སྐད་ཅེས་སྨྲས་སོ། ད་མདོ་དཔོན་ཆོས་སྐྱོང་ཁོང་ཁྲོ་ཟས་པ་རེད། ཁོང་ཁྲོ་ཟས་བྱས་ནས་ག་རེ་ད་ཁོ་ལ་ག་རེ་ཟེར་རེད་བ། ཨ་ནི་རིག་པའི་ཟླ་བ་ལ་ག་རེ་ཞུས་པ་རེད་ཟེར་དུས་ཙམ་པ་ལ། ཧེ་ཧེ། བསོད་ནམས་དབང་གིས་དཔོན་དུ་ཁྱོད་བསྐོས་ཀྱང་། བྱ་བའི་ལས་ལ་མདོ་དཔོན་ཆོས་སྐྱོང་མཁས། འཕྲལ་གྱི་བདེ་སྐྱིད་འཚོ་ཐབས་མི་ཤེས་པས། གྲོས་ངན་འདོན་པ་བདེ་སྐྱིད་འཇོམས་པའི་དགྲ། ད་ག་ལ་རེད་ཟེར་དུས་ཙམ་པ་ལ། ཚེ་སྔོན་མའི་བསོད་ནམས་ཀྱི་དབང་གིས་ང་དང་ཁྱོད་རང་གཉིས་བྱས་ན་དཔོན་པོ་དེ་ཁྱེད་རང་ཆགས་རེད། ཡིན་ན་ཡང་བྱ་བའི་ལས་ཀ་བྱེད་དུས་ཙམ་པ་ལ་རྣམ་དཔྱོད་དེ་ང་ཡག་ག་ཡོད། དེ་འདྲ་ཡིན་ཙང་འཕྲལ་གྱི་བདེ་སྐྱིད་འདི་དང་ཕྱིན་ནས་འཚོ་ཐབས་རྩ་བ་ཉིད་ནས་མ་ཤེས་མཁན་གྱི་གྲོས་ངན་པ། བསམ་ཚུལ་ས་ཇེ་ཤན་གྲོས་ངན་པ་ཟེར་དུས་ཙམ་པ་ལ་ས་ཇེ་ཤན་སྡུག་པ་དེ་འདྲ་བཏོན་བཞག་པ་དེ་དངོས་གནས་དྲང་གནས་ཀྱི་བདེ་སྐྱིད་འཇོམས་ཡག་གི་མ་དགྲ་རེད། འོ་དེ་རེད། ཤིན་ཏུ་བློ་ཆུང་བྱིས་པའི་རྣམ་རྟོག་ལ། སྣང་བ་ཐམས་ཅད་དགྲ་དང་དོགས་པ་འཆར། དེ་འདྲའི་གི་བློ་ཕུགས་བོང་བའི་གཤོག་རླབས་དངོས། གང་ནའང་མེད་པའི་ཉིན་གྱི་རྣམ་གྲངས་བཀོད། དེ་འདྲ་ཡིན་ཙང་སྤུ་གུ་ཆུང་ཆུང་བསམ་བློ་ཞེ་དྲག་བཏང་མ་ཤེས་མཁན་གྱི་བློ་ཆུང་གི་བྱིས་པའི་གི་བློ་ལ་ཡང་ག་རེ་སྣང་བ་ཡིན་ནའི་དོགས་པ་ཤར། རྣམ་རྟོག་ཤར། དོགས་པ་ཅན་ལ་དགྲ་འཁོར་ཟེར་ཡ་ཅིག་ཡོད་རེད་བ། དོགས་པ་རྐྱང་རྐྱང་ཟ་ནས་བསྡད་ན་ཨ་ནི་འདྲ་མི་འདྲ་འདི་ཡོང་གི་མེད་འགྲོ། འདི་ཡོང་གི་མེད་འགྲོ། འདི་ཡོང་གི་མེད་འགྲོ་རྐྱང་རྐྱང་བསམ་བསྡད་ཀྱི་རེད། དེ་འདྲ་ཡིན་ཙང་བེད་སྤྱོད་གང་ཡང་ཡོད་མ་རེད། ཁོལ་ཆུང་གྲོས་དང་ཕྱེ་མའི་བྱང་བུ་འདྲ། དེ་ལ་བསྙེན་ན་རི་དྭགས་སྡེ་ཚོགས་ཕུང་། ཁྱེད་རང་བྲོས་ན་རྫ་རི་མཐོན་པོ་བྲོས། རི་དྭགས་དེད་དཔོན་ཁོ་བོས་བྱས་པས་ཆོག་དེ་འདྲ་ཡིན་ཙང་བསམ་བློ་ཞེ་དྲག་བཏང་མ་ཤེས་མཁན་གྱི་བྱབ་ཆུང་ཁོལ་ཆུང་གི་གྲོས་བྱེད་ཡ་དེ་ག་རེ་རེད་ཟེར་ན་བྱེ་མ་གི་བཟོ་བྱ་རྒྱུ་གི་རྡོག་རྡོག་བཟོ་འདྲ་བོ་དེ་འདྲ་རེད། དེ་བྱེ་མ་གི་བཟོ་བྱ་རྒྱུ་ཡིན་ཙང་དེའི་རྗེས་ལ་མར་ཉིལ་འགྲོ་ཡ་རེད། དེ་འདྲ་ཡིན་ཙང་དེའི་རྐྱེན་བྱས་ནས་རི་དྭགས་ཚང་མ་ལ་གནོད་སྐྱེལ་ཡ་ཞིག་ཡོང་གི་འདུག་དེ་འདྲ་ཡིན་ཙང་བྲོས་འགྲོ་ན་ཁྱེད་རང་བྲོས་འགྲོ་ཤོག་རི་དྭགས་ཀྱི་རྒྱལ་པོ་དེ་ངས་བྱེད་གོ། འོ་འདུག་སེ་ལབ་པ་རེད། ད་དེ་བར་དུ་འགྲོ་སོང་། འོ་དེ་རེད། ཨ་ཡ། ཅེས་ཚིག་ཐུང་བསྐྱུར་བས་ད་པས་ཚིག་ཐུང་ཐུང་རྡོག་རྡོག་ཞུ་ལར་ད་པ་ཐ་ཚིག་སྒྲོག་ནས། ད་ཁྱེད་རང་བྲོས་འགྲོ་ནས་ཁྱེད་རང་འགྲོ་ཤོག་ང་འགྲོ་གི་མིན། ང་ཚོ་ཚང་མ་འདི་བ་བསྡད་ཀྱི་ཡིན་ཟེར་ལབ་དུས། རིག་པའི་ཟླ་བ་སྙིང་རྗེ་བཟོད་གླགས་མེད་པ་སྐྱེས་ཤིང་ཡིད་མུག་པའི་སེམས་ཀྱིས་འདི་སྐད་ཅེས་ཟེར་རོ། ད་པས་ད་སྙིང་རྗེ་སྐྱེས་ནས་རིག་པའི་ཟླ་བ་སྙིང་རྗེ་སྐྱེ་དགོས་ཡ་ག་རེ་རེད་ཟེར་ན། ཁོས་འདི་འདྲའི་ལབ་ཡ་འདི་རྐང་བཙུགས་ནས་པས་ད་རི་དྭགས་གཞན་པ་འདི་ཚོ་གི་ཆེད་དུ་ལབ་པ་རེད་བ། དེ་འདྲའི་ལབ་ཡོང་དུས་ཙམ་པ་ལ་ད་མདོ་དཔོན་ཆོས་སྐྱོང་གིས་མ་ཉན་ཡོང་དུས། མདོ་དཔོན་ཆོས་སྐྱོང་ལ་ཡང་སྙིང་རྗེ། མདོ་དཔོན་ཆོས་སྐྱོང་ལ་ཁ་ལ་ཉན་མཁན་གྱི་རི་དྭགས་གཞན་པ་དེ་ཚོ་ལ་ཡང་སྙིང་རྗེ་ནས་ད་ནི་འདི་འདྲས་ཅིག་ལབ་རེད། ག་རེ་ལབ་ཤག་ཀྱེ་མ་ཀྱེ་ཧུད་འཁོར་བའི་རྒྱ་མཚོ་ན། ངོ་ཚ་ཅན་གྱི་ལྟད་མོ་ཅི་ཡང་སྣང་། ལྟད་མོ་མཐོང་ན་དགའ་སྟེ་སྙིང་རླུང་ལྡང་། ཨ་ནི་ངན་པའི་གཏམ་ངན་བཤད་ན་ཡི་མུག་སྐྱེ། བྱས་འདྲ་བྱས་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་གི་ནང་ལོགས་ལ་དཔེ་ངོ་མཚར་སྐྱེན་གྱི་དཔེ་སྣང་བ་འགྲོ་པོ་གི་ལྟད་མོ་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་ལྟད་མོ་དེ་གས་དེ་མཐོང་ཡོང་དུས་ཙམ་པ་ལ་ནི་སེམས་ནང་ལོགས་ལ་བས་སེམས་ན་སྙིང་རྗེ་གི་བཟོད་གླགས་མེད་པ་ཅིག་སྐྱེ་ཡོང་གི་འདུག་ངན་པའི་གཏམ་ངན་བཤད་ན་ཡི་མུག་སྐྱེ། ཕལ་ཆེར་རྩེ་འདི་འདྲའི་འདྲ་བོ་ཞིག་རྒྱབ་རི་རྩེ་བསྡད་ན་ནི་སེམས་པ་སྐྱོ་ཡ་འདྲ་བོ་ཅིག་རེད་ཤག་དེ་རེད། རྒྱབ་ན་རི་བོ་ནུབ་པར་མི་མངོན་པར། མདུན་གྱི་ཡུར་བའི་ཆུ་ལ་རགས་རྒྱག་མཁན། ཁྱོད་འདྲའི་སེམས་ཅན་མང་པོས་ས་སྟེང་གང་། ཁོ་བོས་ཕན་པ་མེད་ཀྱང་ལོག་པར་གོ། རྒྱབ་ན་རི་བོ་བུག་ཡོང་གི་ཡོད་རེད་དེ། མདུན་ལ་ཡུར་བ་ཆུ་གི་ཡུར་བ་དེ་ལ་རགས་རྒྱག་ནས་བསྡད་དེ་ཤག་དེ་གི་ག་རེ་ཕན་ཡ་ཡོད་རེད། ཕན་ཡ་ཁེ་ཁུ་ཅིག་མེད་པ། ཕར་ལ་སེམས་ཅན་འདི་འདྲས་ཀྱི་མང་པོ་ཞེ་པོ་ཅིག་གི་ས་ཆ་ཚང་མ་གང་བསྡད་ཤག་དེ་འདྲས་ཡིན་པ་ཡིན་ཙང་ངས་ཕན་ཐོགས་ཡོང་ཡ་གི་ཆེད་དུ་ལབ་པ་ཡིན་ན་ཡང་ཁོ་ཚོ་གི་དོན་དག་ལོག་པ་ལ་གོ་འགྲོ་གི་འདུག་འོ་དེ་རེད། ལས་ཀྱིས་དེད་པའི་སེམས་ཅན་སྙིང་རེ་རྗེ། ནམ་ཞིག་ཤིན་ཏུ་འགྱོད་པའི་དུས་ཤིག་ཡོང་། རང་ལ་ཡི་ཆད་གདུང་ལས་བྱ་ཐབས་བྲལ། དེད་དཔོན་རྨི་ལམ་ལོག་ནས་རིང་ཞིག་ཐལ། ད་དངོས་གནས་དྲང་གནས་སུ་ལ་སྙིང་རྗེ་ཡོང་གི་འདུག་ཟེར་ན་རི་དྭགས་དེ་ཚོ་ལ་སྙིང་རྗེ་ནས་ད་ནམ་ཞིག་ལ་འགྱོད་པ་སྐྱེ་དགོས་ཡ་གི་དུས་ཚོད་ཅིག་ཏན་ཏན་ཡོང་གི་རེད་བསམ་ནས་སྙིང་རྗེ་གི་འདུག་དེ་རེད། ཨ་ནི། ཚོད་ཡོད་རི་དྭགས་ཡོད་ན་ང་ཕྱིར་ཤོག་རང་ཚིག་ང་རྒྱལ་ཅན་ཚོ་འདིར་བཞུགས། དོགས་པས་ཤི་བར་གྱུར་ཀྱང་རང་ཤི་ཡིན། རེ་བས་བསླུས་པ་མང་ཕྱིར་གཞན་གྱིས་གསོད། ང་ནི་དུད་འགྲོའི་ལུས་ལ་བྱང་ཆུབ་སེམས། བདག་པས་གཞན་གཅེས་སེམས་བསྐྱེད་སྒོམ་དུ་འགྲོ། ཨ་ནི་དྲང་པོར་ལྷ་ལ་ལོག་པར་མཐོང་བ་ཡི། ལག་གཡོག་རྒུད་པའི་དུད་འགྲོའི་ཁྱུ་ཆེན་རྣམས། ཕྱི་མ་ང་ཡི་གདུལ་བྱར་སྐྱེ་བར་ཤོག་ད་འདི་སྨོན་ལམ་འདི་ཚེ་ཐོ་རེ་གི་སྨོན་ལམ། ག་རེ་ལབ་པ་རེད། ད་ཚོད་ཡོད་མཁན། བསམ་བློ་གཟབ་གཟབ་བཏང་ཤེས་མཁན་གྱི་རི་དྭགས་ཅིག་ཡོད་པ་ཡིན་ན་ནི་ངའི་གཞུག་གུ་ལ་ཤོག་སྲོག་སྐྱབས་ཡ་ལ་ཕན་ཐོགས་ཡོད་རེད། སོ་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 གི་སོ་སོ་ང་རྒྱལ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ས་ཆ་འདི་ལ་བསྡད་བཞག་ཆོག་ཉི་མ་གཅིག་ལ་ནི་ཁྱེད་རང་ཚོ་ལ་དཔེ་སྡུག་པོ་ཞིག་མྱང་གི་རེད། ང་ནི་ཡིན་རྒྱུ་དུད་འགྲོ་གི་ལུས་ལ་སྐྱེ་བ་ལེན་ཡོད་རེད་དེ། ཡིན་ན་ཡང་སེམས་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཡོད། སྙིང་རྗེ་ཡོད། དེ་འདྲ་ཡིན་ཙང་རི་མཐོ་པོ་དེ་སྒང་ལ་ཡར་འགྲོ་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་ག་འགྲོ་གི་ཡིན། ངས་ཕར་དྲང་པོ་ཅིག་འདྲ་ལབ་ཀྱི་ཡོད་པ་ཡིན་ནའི་ཚུར་ལ་ལོག་པ་མཐོང་གི་འདུག་དེ་འདྲའི་གི་དཔེ་ད་ཨ་ནི་དུད་འགྲོ་དེ་གས་དེ་ལ་ཉི་མ་གཅིག་ལག་གཡོག་འཁོར་གི་རེད། ལག་གཡོག་སྒུག་པའི་དུད་འགྲོའི་གི་ཁྱུ་ཆེན་དེ་ཚོ་དེ་ལ་ད་ཚེ་འདི་ལ་ངས་ཁྱེད་རང་ཚོ་སྐྱབས་ཐུབ་ཡ་གང་ཡང་མི་འདུག་ཡིན་ནའི་ཚེ་ཕྱི་མ་ལ་ངེད་ཀྱི་གདུལ་བྱ་ལ་ངས་སྐྱབས་ཐུབ་ས་གི་ཨ་ནི་དུད་འགྲོ་ཅིག་ལ་སྐྱེ་བ་ལེན་པར་ཤོག་ད་འདི་སྨོན་ལམ་དེ་ཞེ་པོ་ཚད་མཐོ་པོ་རེད། ཨ་ཡ་དེ་རེད། ཅེས་ཟེར་ཞིང་མཆི་མ་ཕྲེང་གཅིག་བྱུང་ནས་རྫ་རི་མཐོན་པོ་ཞིག་གི་རྩེར་སྣང་བ་ཀྲོང་ངེར་ལངས་སོང་ངོ་། ད་རིག་པའི་ཟླ་བ་དང་རིག་པའི་ཟླ་བ་གི་རྗེས་སུ་འགྲོ་མཁན་གྱི་རི་དྭགས་ཚང་མ་ལོ་ཨ་ནི་རྫ་རི་མཐོན་པོ་ལ་ཡར་ཕྱིན་པ་རེད། དེ་གི་ཐོག་ནས་ལེའུ་དང་པོ་རྫོགས། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་བྱ་བ་ལས། དགེ་བའི་བཤེས་གཉེན་གྱིས་འཁོར་བ་ལ་ཨ་ནི་དགེ་བའི་བཤེས་གཉེན་གྱིས་འཁོར་བ་ལ་སྐྱོ་བ་འདི་ཡིས་བསྐུལ་བའི་ལེའུ་སྟེ་དང་པོའོ། ད་འདི་གི་ལེའུ་དང་པོ་དེའི་ནང་ལ་རྡོག་རྡོག་འདྲ་པོ་དེ་ག་རེ་བསྟན་ཡོད་རེད་ཟེར་ན། སྒྲུང་གི་ཐོག་ནས་བཤད་པ་ཡིན་ན། རིག་པའི་ཟླ་བ་གིས་བསླབ་བྱ་བརྒྱབ་པ། འདོད་པའི་ཆོས་སྐྱོང་གིས་མ་ཉན་པ། ཨ་ནི་མ་ཉན་པ་ལ་བརྟེན་ནས་མཐར་དེ་རིག་པའི་ཟླ་བ་གིས་ཨ་ཕྲུག་ཟེར་དགོས་རེད་པ། རི་དྭགས་ཁ་ཤས་ཁྲིད་ནས་རྫ་རི་མཐོན་པོ་ལ་འགྲོ་ཡོད་པ། འདོད་པའི་ཆོས་སྐྱོང་གིས་རི་དྭགས་ཁ་ཤས་ཤིག་ཉར་ནས་གནས་ད་ག་རང་ལ་གནས་བཅའ་ཡོད་པ། དོན་དག་གི་ཐོག་ནས་བསམ་བློ་བཏང་འོང་དུས་ག་རེ་རེད་ཟེར་ན། འཁོར་བ་ལ། འཇིག་རྟེན་གྱི་འཁོར་བ་འདི་ལ་སྙིང་པོ་མེད་པ། སྐྱོ་བ་ཡིན་པ། དཀའ་ངལ་ཁག་པོ་ཞིག་ཡོད་པ། སྡུག་བསྔལ་ཡིན་པ། འོ་དེ་དོན་དག་གི་ཐོག་ནས་དེ་སྟོན་པ་རེད། རེད་དོ། དེ་བྱས་ཙང་ལེའུ་དང་ལེའུ་ཁོ་རང་གི་མིང་དེ་ལ་དོ། དགེ་བའི་བཤེས་གཉེན་གྱིས་འཁོར་བ་ལ་སྐྱོ་བ་འདི་ཡིས་བསྐུལ་བའི་ལེའུ་སྟེ་དང་པོའོ། འཇིག་རྟེན་གྱི་འཁོར་བ་ལ་སམ་ས་ར་འདི་ཡི་ནང་ལོགས་ལ་སྡུག་བསྔལ་རེད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ངོ་སྤྲོད་བྱས་རེད། དེ་ལེའུ་དང་པོ་ཚར། འདི་ཆ་དེ་ཤོང་པོ་དེ་གས། འོ་ཡ། དེ་ནས་རི་དྭགས་ཀྱི་གཙོ་བོ་འདོད་པའི་ཆོས་སྐྱོང་། ད་རི་དྭགས་ཀྱི་བོ་སི་དེ་འདོད་པའི་ཆོས་སྐྱོང་ཆགས་རེད་པ། རི་དྭགས་ཀྱི་གཙོ་བོ་འདོད་པའི་ཆོས་སྐྱོང་གིས་དགྱེས་ཏེ་རི་དྭགས་ཐམས་ཅད་ཁོ་ཡི་རྗེས་ལ་འབྲངས་ཤིང་སྤང་ལྗོངས་གཡུ་ཡི་མཎྜལ་བཀོད་པ་འདྲ་བའི་ངོས་ཡངས་པོར་བྱུ་རུ་ཞེས་པ་འདོད་པའི་གི་རོ་ལ་རྩེ་ཞིང་དགའ་མགུར་སྤྱོད་པའི་ཚེ། དམྱལ་བ་མནར་མེད་པའི་གྲོང་ཁྱེར་ཆེན་པོར་ནི་འདུན་ཁང་བརྩིགས། དེར་བགྲོད་པ་ལ་ཤིན་ཏུ་རིངས་ཀྱང་ལས་ཀྱི་ལྷག་མ་ཅུང་ཟད་ཀྱིས་བཤོལ་བཏབ་པའི་རྔོན་པ་ཨ་ནི་རྒད་པོ། སྐྱེ་བ་མང་པོ་ལ་ཁྲ་སྤྱང་གི་སྲིད་པ་བརྒྱུད་མར་སོང་བའི་བག་ཆགས་བརྟས་པ་ལས་བསོད་ནམས་མ་ཡིན་པའི་བྱ་བ་ལ་ཤིན་ཏུ་དཔའ་ཞིང་། འཆིང་བ་རྣམ་པ་ལྔ་ཡི་སྐེ་རགས་ཀྱིས་དམ་དུ་བཅིངས་པ་ཞིག་ཡོད་པ་དེ་ཉིད་གཉིད་དུ་སོང་བའི་རྨི་ལམ་ན། སྤང་ལྗོངས་གསེར་གྱི་བྱེ་མ་བརྡལ་བ་དང་འདྲ་བ་ལ་རི་དྭགས་དཔག་ཏུ་མེད་པ་རྩེ་ཞིང་དགའ་མགུར་སྤྱོད་པའི་དབུས་སུ་རྔོན་པ་རང་ཉིད་སྡུག་བསྔལ་གསུམ་གྱི་གླུ་ལ་སྦྱར་བའི་གླིང་བུ་འབུད་ཀྱིན་འདུག་པ་ལ། རི་དྭགས་རྣམས་གླིང་བུའི་གི་སྒྲ་དེ་ལ་ཉན་དུ་ལྷགས་ནས་ཇེ་ཉེར་སོང་བ་ཞིག་རྨིས་སོ་ཟེར། ད་རི་དྭགས་རྒྱབ་མཁན་གྱི་ད་རྔོན་པ་དེ་ངོ་སྤྲོད་བྱས་ཡོང་གི་རེད། རྔོན་པ་དེ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་དོན་ངོ་མའི་གི་ཐོག་ལ་བཤད་པ་ཡིན་ན། ཁོ་རང་ཕ་དམྱལ་བ་ལ་སྐྱེ་གཏན་འཁེལ་ནས་བསྡད་ཡོད་རེད། དམྱལ་བ་ལ་ཁོ་སྐྱེས་ནས་ཕ་གི་ཁོ་རང་དམྱལ་བ་ལ་སྐྱེ་ཚེ་ག་ལ་སྐྱེ་བ་དམྱལ་བ་ལ་སྐྱེས་སོང་ན་ཁོ་གི་ཆེད་དུ་གྲ་སྒྲིག་བྱས་ནས་བཞག་བཞག་ཡོད་རེད། ཁོ་དམྱལ་བ་ལ་སྐྱེ་ཆོག་ཆོག་རེད། དམྱལ་བ་ལ་སྐྱེས་སོང་ན་ད་འདི་འདྲས་ཅིག་སྒང་ལ་ཕར་བསྡད་དགོས་ཀྱི་རེད། ཁོ་མེ་སྲེག་བཏང་ས་ཁོ་ལ་ནི་ཆད་པ་བཀལ་ས་ཚང་མ་ལ་ཕར་གྲ་སྒྲིག་བྱས་ནས་བཞག་ཡོད་རེད་དེ། ད་ལས་དེ་གི་མཐའ་མ་དེ་ཏོག་ཙམ་མི་ལུས་ད་དུང་ཚེ་ཏོག་ཙམ་ལྷག་བསྡད་ཡོད་པ་ཡིན་ཙང་ཨ་ནི་དཔེ་དེ་རྔོན་པ་ཅིག་ཡོད་རེད། དེ་འདྲའི་གི་རྔོན་པ་དེ་ག་འདྲ་རེད་ཟེར་ན་སྐྱེ་བ་མང་པོ་ཞེ་པོ་ཅིག་ལ་དཔེ་སེམས་ཅན་གསོད་ཡག་གི་བག་ཆགས་ཞེ་པོ་ཡོད་བསྡད་པ། དེ་འདྲ་ཡིན་པ་ཡིན་ཙང་དཔེ་ག་དུས་ཡིན་ནའི་བསད་ཡག་དེ་ཚོ་དེ་ལ་མྱུར་པོ་བསད་ཤེས་མཁན་དེ་ཚོ་ཚང་མ་ལ་སྐྱེ་བ་སྔ་མ་གི་རྣམ་སྨིན་རེད་པ། འོ་དེ་འདྲས་བྱས་ནས་ཡོད་བསྡད་མཁན་ཅིག་ཡོད་རེད། ད་དེ་གི་རྨི་ལམ་ལ་དེ་འདྲས་ཅིག་རྨིས་པ་རེད་ཟེར། ད་རྨི་ལམ་ཅིག་རྨིས་བྱས་ནས་ཨ་ནི་དེ་གཞུག་གུ་དེ་ལ་དེར། ཁོ་གཉིད་ལས་སད་པ་ཨ་ནི་ཤེས་པའི་ཤེས་པ་སྐད་ཅིག་མ་ད་ཅི་ཡི་རྨི་ལམ་དྲན་ནའང་འཁོར་བའི་གི་ས་བོན་བློ་མང་བྱ་སྤྱོད་ཀྱི་འདུ་ཤེས་གྲུང་པོས་ཉོན་མོངས་པའི་ཡིད་བསྐུལ་ཏེ། མལ་ལས་ནི་ལངས། མདའ་གཞུ་ཞགས་པ་ལ་སོགས་པའི་མཚོན་ཆ་སྣ་ཚོགས་སྟ་གོན་དུ་བྱས། རང་དང་ལས་མཐུན་པའི་ཤ་ཁྱི་མི་སྡུག་པའི་གཟུགས་བརྙན་དུག་གི་མཆེ་བ་དང་ལྡན་པ་མང་དག་ཅིག་ཁྲིད་ནས་སྤང་ལྗོངས་སུ་རྒྱུ་བཞིན་པའི་ལུང་པའི་གི་ཕུ་ན་ཡར་སོང་བ་ལས་རྨི་ལམ་གྱི་བཀོད་པ་ཇི་ལྟ་བ་བཞིན་སྤང་གཤོང་གསེར་གྱི་བྱེ་མ་བརྡལ་བ་དང་འདྲ་བ་ལ་རི་དྭགས་སྡུག་གུ་མང་པོ་བྱ་ཁྱུར་རྩེ་ཞིང་བག་ཕེབས་པའི་ཚུལ་གྱིས་འདུག་པ་མཐོང་ངོ་། དེ་རེད། དེ་ལ་ག་རེ་ཁོའི་རྨི་ལམ་ནང་ལ་ག་རེ་རྨིས་རེད། སྤང་ལྗོངས་སྙིང་རྗེ་མོ་ཅིག་ཡོད་པ་བྱས། ཨ་ནི་ཁོས་ཀྱི་གླིང་བུ་བཏང་བསྡད་ཡོད་པ་བྱས། ཨ་ནི་རི་དྭགས་མང་པོ་ཞེ་པོ་ཅིག་དེ་ཁོའི་གླིང་བུ་ལ་ཉན་གྱི་ཡོད་པ་འདྲ་བོ་ཅིག་གི་རྨི་ལམ་ཞིག་བཏང་རེད། ཁོ་གཉིད་སད་པ་དང་གཅིག་བསམ་བློ་བཏང་རེད། ད་དེ་དངོས་གནས་རྨི་ལམ་རེད་ག་འདྲས་རེད་ཟེར། ཨ་ནི་གཅིག་འགྲོ་བཞག་དུས་ཙམ་པ་ལ་དཔེ་དེ་ཁོ་རང་གི་རྨི་ལམ་བཏང་བ་ནང་བཞིན་བྱས་པའི་ས་ཆ་སྙིང་རྗེ་མོ་ཅིག་བྱས། དེ་ལ་རི་དྭགས་དཔེ་མང་པོ་ཞེ་པོ་ཅིག་རྩྭ་ཟ་ཆུ་འཐུང་བྱས་བསྡད་ཡོད་པ་ཅིག་དེ་འདྲས་ཅིག་མཐོང་བ་རེད། དེ་རེད། ད་འདི་དཔེ་སོ་སོ་ཚེ་སྔོན་མ་ལ་ལས་སྡུག་ཅག་དེ་འདྲས་མང་པོ་བསགས་ཡོད་པ་ཡིན་ན་དཔེ་འདི་ཡོང་གི་འདུག་བ། བསད་ཡ་ལས་སླ་ཡོད་རེད། དཔེར་ན་ང་ཚོ་གི་དཔེ་དེ་མཚམས་མཚམས་སོ་སོ་བསོད་ནམས་ཡག་པོ་འདྲ་འདྲ་བསགས་ཡོད་ན་མཚམས་མཚམས་ཅིག་ལ་གནོད་པ་བྱེད་དགོས་བསམ་ན་གནོད་པ་བྱེད་ཐུབ་ཀྱི་མི་འདུག་བ། དེ་ཡག་ག་ཡོད་རེད། ཁ་ཤས་ཀྱིས་དཔེ་གནོད་པ་བྱེད་ཡ་ལ་དཔེ་ལམ་སང་བྱེད་ཡ་ལམ་སང་དྲན་མཁན། བྱེད་ཡ་ལ་བློ་ཁོག་ཡོད་མཁན། ཨ་ནི་བྱས་སོང་ན་དཔེ་ཏག་ཏག་གནོད་པ་བྱེད་ཐུབ་མཁན་དེ་འདྲ་ཆགས། དེ་ཚོ་ཚེ་སྔོན་མའི་གི་ལས་སྡུག་ཅག་བསགས་ཡིན་ཙང་གནོད་པ་བྱས་ན་དཔེ་བྱེད་ཆོག་ཆོག་དེ་འདྲ་ཆགས། འོ་དེ་ཚེ་སྔོན་མའི་ལས་སྡུག་ཅག་ད་དེ་འདྲ་ཡིན་ཙང་རྔོན་པ་དེ་ལ་ཚེ་སྔོན་མའི་ལས་སྡུག་ཅག་བསགས་ཡོད་པ་ཡིན་ཙང་དཔེ་དེ་རྨི་ལམ་ཚུན་ཆད་ནང་ལ་བསད་ག་འགྲོ་ཡ་དེ་ཚོ་ཐོན་ཡོང་རེད། ཨ་ཡ་དེ་རེད། འདོང་ངོ་། དེར་ཁོས་ཤ་ཁྱི་དང་ཨ་ནི་ལག་ཆ་རྣམས་རི་སུལ་དུ་སྦས། ད་ཁོའི་དི་མག་དེ་ག་རེ་ཟེར་དགོས་རེད། ཨ་ནི་ཇུས་ཅིག་བཙལ་རེད། ཇུས་ཅིག་ག་རེ་བཙལ་རེད་ཟེར་དུས་ཙམ་པ་ལ་ཤ་ཁྱི་དང་ལག་ཆ་ཡོངས་སུ་རྫོགས་པ་དེ་རིའི་སུལ་ལ་སྦས། ཕྱུགས་རྫི་རྒན་པོ་ཕྱུགས་གཏོར་བ་འཚོལ་དུ་ཕྱིན་པ་ལས་མ་རྙེད་པར། འཁྱག་ལྟོགས་སྐོམ་གསུམ་འཛོམས་པའི་རྣམ་འགྱུར་ཅན་ཞིག་ཏུ་བརྫུས་ནས་རི་དྭགས་རྣམས་དང་ཇེ་ཉེ་རུ་སོང་བ་ན་རི་དྭགས་ཀྱི་གཙོ་བོ་འདོད་པའི་ཁྱུ་མཆོག་གིས་མཐོང་ནས་སྨྲས་པ། ད་ཁོ་པའི་སྐྱོ་མདོག་ཁ་པོ་ཞེ་པོ་བྱུང་། ཁོ་རང་གི་ཕྱུགས་དེ་ཚོ་བ་ཕྱུགས་དེ་ཚོ་བརླགས་ནས་འཚོལ་ག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ལྟོགས་ཡོད་པ་སྐོམ་ཡོད་པ་འཁྱག་བསྡད་པའི་རྣམ་པ་ཅིག་སྐྱོ་མདོག་ཁ་པོ་བྱས་ནས་འགྲོ་ཡོང་དུས་ཙམ་པ་ལ་རི་དྭགས་ཀྱི་རྒྱལ་པོ་ད་དེ་དུས་དེ་རུ་བ་འདོད་པའི་ཁྱུ་མཆོག་གིས་མཐོང་ནས། འདོད་པའི་ཁྱུ་མཆོག་གིས་མཐོང་ནས་ག་རེ་ལབ་རེད་ཟེར་ན། འོ་ཡ། འདོད་པའི་ཁྱུ་མཆོག་ག་ལ་རེད། ཀྱེ་མ་རི་དྭགས་ཀྱི་ཚོགས་རྣམས་སྙིང་སུན་འབྱིན། ཐོ་ཡོར། ཐོ་ཡོར་ཟེར་དུས་མི་འདྲ་པོ་བཟོ་ཡ་ཅོག་ང་ཚོ་ཁང་པ་དེ་འདྲ་དང་ཞིང་ཁ་ནང་ལོགས་ལ་མི་འདྲ་པོ་ཅིག་བཟོས་ནས་བཞག་གི་འདུག་འོ་དེ་ཡང་དེ་ངས་ཤེས་ཀྱི་ཤེས་མེད་དེ་ཐོ་ཡོར། འོ་དེ་ལ་ཐོ་ཡོར་ཟེར། ཐོ་ཡོར་གཟུགས་ལ་གོམས་པའི་གདེང་འཇོག་ཅན། ཨ་ནི་མི་མ་ཡིན་གྱི་འདྲེ་མ་ཡིན་གྱི་དེ་ལྟར་ཐེ་ཚོམ་ཅན་གྱི་གཟུགས་དེ་འདྲའི་མཐོང་བས། ཁོ་བོའི་སེམས་མི་དགའ། གཅིག་མཐོང་གི་འདུག་ད་མི་ཁྱད་མཚར་ཅིག་སླེབས་སོང་། ང་སེམས་པ་བདེ་བོ་རང་བྱུང་མ་སོང་ད། གལ་ཏེ་རྔོན་པ་ཡིན་པ་མི་སྲིད་དེ། ཡིན་ནའི་རྔོན་པ་རེད་མི་འདུག་ཞེད་དགོས་ཡ་མི་འདུག་ད། རྔོན་པ་ཡིན་ན་གནམ་རུ། གནམ་རུ་ཟེར་ན་གཞུ། གཞུ་ཡོད་ར། གཞུ་བྱས། ཨ་ནི་ཉག་ཕྲན་ཟེར་དུས་མདའ། ཨོ་ཡ། རྔོན་པ་ཡིན་ན་གནམ་རུའི་བ་དེ་དང་། ཉག་ཕྲན་མདའ་ཡི་དོམ་ཆུང་ཕྲ་མོ་དང་། སོ་ཤིང་ཤ་ཡི་ལྕེ་སྤྱང་ཨ་ལོང་སོགས། རོ་དང་འཁྲིལ་གྱི་གང་ཡང་མི་འདུག་པས་རང་ཅག་སྔོན་མེད་ཆོས་ལ་མཐོང་དུ་འགྲོ། རྔོན་པ་རེད་མི་འདུག་ལག་པ་ལ་གཞུ་འཁྱེར་མི་འདུག་མདའ་འཁྱེར་མི་འདུག་ཁྱི་ཡང་ཁྲིད་མི་འདུག་ཕལ་ཆེར་རྔོན་པ་རེད་མི་འདུག་དེ་འདྲ་ཡིན་ཙང་ང་ཚོ་ལྷོད་ལྷོད་བྱས་ནས་ཆུ་འཐུང་ག་འགྲོ་ན་འགྲིག་ས་རེད་ལབ་ནས་ད་ཆུ་འཐུང་ག་འགྲོ་རེད། གཞན་རི་དྭགས་བདག་པོ་རྣམས་ཁྲིད་དེ་ཆུ་རུང་ཞིག་ཏུ་སོང་ངོ་། ད་ཆུ་རུང་པ་ཞིག་ལ་ཕར་ཕྱིན་པ་རེད། ད་དེར་རྔོན་པ་དེ་གིས་རི་སུལ་དུ་སྐོམ་པའི་བྱ་ཁྱི་རྣམས་ཁྲིད། ལག་ཆ་རྣམས་ཁྱེར་ནས་བྲག་གསེབ་ཅིག་ཏུ་འབྱར་ཏེ་གླིང་བུ་འབུད་ཀྱིན་སྡོད་ཙ་ན་འདོད་པའི་ཁྱུ་མཆོག་གླིང་བུ་གི་སྒྲ་ལ་ཡིད་ཆགས་ནས་འདི་སྐད་དུ། ད་རི་དྭགས་རྒྱབ་མཁན་རྔོན་པ་དེ་མར་འགྲོ། ཁོ་རང་གི་གཞུ་དང་དེ་ཚོ་ཚང་མ་འཁྱེར་ཡོང་། ཁྱི་དེ་ཚོ་འཁྱེར་ཡོང་ཟུར་དེ་ལ་བཞག་ཁྱི་དེ་ཚོ་ཁྲིད་ཡོང་ནས་ཟུར་དེ་ལ་བཞག་ཨ་ནི་གླིང་བུ་བཏང་རེད། རི་དྭགས་དེ་ཡང་གླིང་བུ་དང་སྒྲ་སྙན་པོ་ལ་དགའ་ནས། སོ་སོ་སོ་སྐྱེ་གི་འདུག་ད་ང་ཚོ་སོ་སྐྱེ་དེ་ཚོ་ལ་རིགས་འདྲ་མི་འདྲ་ཡོད་རེད། ཁ་ཤས་ཁ་ཤས་ཀྱིས་འབུ་དུ་བ་ལ་དེ་གློག་སྒང་ལ་འཁོར་དེ་ངེད་ཀྱི་བ་ཊར་ལེམ། ང་ཚོ་མཆོད་མེ་སྤར་དུས་ནས་ནི་འབུ་དེ་འདྲ་ནི་ཁོ་དེ་སྒང་ལ་ཤི་འགྲོ་གི་འདུག་ཁོ་རང་ལས། ཡང་ཁ་ཅིག་གི་ཡིན་ན་དཔེར་ན་ཆ་བཞག་གི་ཡིན་ན་ཉ་འདྲ་པོ་ཅིག་ཡིན་པ་ཡིན་ན་ནི། ཉ་འདྲ་པོ་ཅིག་ཡིན་ན་འདི་ནང་ལོགས་ལ་ཨར་ཐི་ཝོམ་འདྲ་པོ་ཅིག་བརྐོས་བཞག་ཡོད་ན་དེ་ལ་ཆགས། དེ་ཟ་ཨ་ནི་དེའི་རྐྱེན་བྱས་ནས་ཤི་འགྲོ་གི་རེད་པ། ད་ནང་བཞིན་གྱི་ད་ང་ཚོ་ཡིན་ན་མི་གི་འཚོ་བ་ནང་ལོགས་ལ་ཡིན་ན་ཡང་ཅིག་སྙིང་རྗེ་མོ་དེ་འདྲ་ལ་སེམས་པ་ཆགས། ཨ་ནི་དེའི་རྐྱེན་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ནང་བཞིན་བྱས་ཀྱི་རི་དྭགས་དེ་གས་དེ་ཡང་གླིང་བུ་གི་སྒྲ་ལ་ཧ་ཅང་གི་སེམས་པ་ཆགས་ནས། དེ་ནས་རི་དྭགས་ཀྱི་རྒྱལ་པོ་ཨ་ནི་འདོད་པའི་ཁྱུ་མཆོག་གིས་ག་རེ་ལབ་རེད། འདི་འདྲ་ལབ་རེད། ཨེ་མ། འཚོ་བ་བདེ་སྡུག་བྱེད་པོ་ཡུལ་གྱིས་བྱས། དེ་རིང་སྔོན་ཆད་མ་གོའི་སྒྲ་ཞིག་ཐོས། འདི་ནི་གཟུགས་ཅན་མི་ཡི་མ་ཡིན་ཏེ། ནམ་མཁའི་དབྱིངས་ནས་དྲི་ཟའི་བུ་མོའམ། ཡང་ན་ས་ཡི་ལྷ་མོས་བྱས་པར་མཆི། འདི་འདྲའི་ཨ་ནི་སྒྲ་སྐད་རྣ་བའི་བཅུད་དུ་སྙན། བདག་ཅག་རྣམས་ཀྱིས་ཕྱིན་ཆད་ཐོས་པ་དཀའ། བློ་ལྡན་རི་དྭགས་ཐམས་ཅད་ང་ཕྱིར་ཤོག་ཅེས་ནས། ད་ཁོས་དཔེ་སྐད་སྙན་པོ་ཞིག་གོ་ཡོང་དུས་ཙམ་པ་ལ་ག་རེ་ལབ་རེད་ཟེར་དུས་ཙམ་པ་ལ། ད་ཨ་འདྲའི་སྐད་སྙན་པོ་ཞིག་ད་ད་ལྟ་བར་དུ་ང་གོ་མ་མྱོང་། འདི་ད་ཕལ་ཆེར་མི་གི་བཟོ་བཅོས་ཤིག་ད་མི་གི་བཏང་སྐྱོ་ཞིག་རེད་མི་འདུག་ཡང་མིན་ན་ནམ་མཁའི་དབྱིངས་ནས་ལྷ་ཡུལ་གྱི་བུ་མོ་ཅིག་གིས་མར་བཏང་སྐྱོ་རེད་ཤག་ཡང་མིན་ན་མི་ཡི་ས་ཡི་ལྷ་མོ་ཅིག་གིས་བཏང་སྐྱོ་རེད་ཤག་གཞན་མ་གཏོགས་འདི་འདྲའི་སྙན་པོ་ཞིག་ད་ང་ད་ལྟ་བར་དུ་གོ་མྱོང་མེད། དེ་འདྲ་ཡིན་པ་ཡིན་ཙང་འདི་འདྲའི་སྐད་སྙན་པོ་ཞིག་ད་ང་ཚོ་རྗེས་མ་ལ་ཐོས་ཡ་དཀའ་ལས་ཁག་པོ་ཡོད་རེད། ད་ང་མཉམ་དུ་ཤོག་དེ་ཉན་ག་འགྲོ་ལབ་ནས་ད་གླིང་བུ་སྐད་དེ་ཉན་ག་འགྲོ་དགོས་རེད། ད་དེ་རྔོན་པ་གི་ཚུར་སྐད་བཏང་ཡ་གི་འཆར་གཞི་རེད་བ། ཉ་ཟིན་ག་འགྲོ་དུས་ཙམ་པ་ལ་ཨར་ཐི་ཝོམ་རེད་བ། ས་འབུ་དེ་དེ་ནང་ལ་བཅུག་དགོས་རེད་བ། དེ་ཉ་ལ་སྦྱིན་པ་བཏང་ཡ་སྐད་ཆ་མ་རེད་བ། ཉ་ཚུར་བཀོལ་ཡ་གི་ཆེད་དུ་རེད་བ། འོ་ཡ། དེར་ད་ཁོ་འགྲོ་བར་ཅེས་སྨྲས་ཏེ་རི་དྭགས་རྣམས་ཁྲིད་ནས་གླིང་བུའི་སྒྲ་ལ་བསྙེགས་པ་ན་ཡིད་ལ་མེད་པ་ཞིག་བྲག་གསེབ་ནས་ཤ་ཁྱི་ཤིན་ཏུ་མ་རུང་བ་མགྱོགས་པ་ལ་ནམ་མཁའི་བྱ་ལྟ་བུ། འཁྱུག་པ་ལ་ཆུ་བོའི་ཉ་ལྟ་བུ། ཞེ་སྡང་མི་བཟད་པའི་མཆེ་བ་གཙིགས་ཤིང་གཤིན་རྗེ་གི་ལས་མཁན་མངོན་སུམ་དུ་མཐོང་བ་ཙམ་ཞིག་གིས་སྙིང་ཤུབས་ནས་ཐོན་ནུས་པ་12་ཐོན་ནས་རི་དྭགས་རྣམས་བདས་པ་ལས། ད་དེ་ཡིན་ན། ད་རི་དྭགས་རྒྱབ་མཁན་རྔོན་པ་དེ་གི་དམིགས་ཡུལ་ཆ་ཚང་འགྲུབ་ཚར་རོ། ད་དཔེ་རི་དྭགས་ཚང་མ་ཚུར་འཁོར་ཡོང་དུས་ཙམ་པ་ལ་ད་ཡིད་ལ་མེད་པ་ཅིག་ལ་ཧོབ་ཏེ་ཁ་ལ་བྲག་གི་གསེབ་ནས་ག་རེ་ཐོན་ཡོད་རེད་ཟེར་ན་ཁྱི། དཔེ་ཁྱི་དཔེ་ཧ་ཅང་མགྱོགས་པོ་ཡོད་པ། མགྱོགས་པོ་ཡོད་པ་དཔེར་ན་ནམ་མཁའི་བྱ་ནང་བཞིན། ཆུ་ནང་ལ་འགྲོ་ན་ཉ་ནང་བཞིན་དཔེ་མགྱོགས་ཡག་གི་དཔེ་དེ་ཚོ་རེད་ད། ཨ་ནི་དཔེ་དེ་ཞེ་སྡང་མི་བཟད་པའི་མཆེ་བ་གཙིགས་ནས་སླེབས་དེ་ངས་མི་ག་ཚོད་ཐོན་སླེབས་རེད་ཟེར་ན་12་ཐོན་སླེབས་རེད། དེ་འདྲ་བའི་12་དེ་གིས་ག་རེ་མཚོན་ཡོང་གི་རེད། རྟེན་འབྲེལ་ཡན་ལག་12་ཟེར་ནས། འོ་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ཟེར་ནས་ཡོད་རེད། ད་རྟེན་འབྲེལ་ཡན་ལག་12་ངས་འགྲེལ་བཤད་རྒྱག་ཡ་དེ་ཚོ་དེ་ངས་རྗེས་ལ་བློ་གསར་མིང་བརྗེ་འགྲེལ་བཤད་རྒྱག་དུས་ལབ་དགོས་རེད་བ། རྟེན་འབྲེལ་ཡན་ལག་12། ད་ང་ཚོ་ཅིག་རྟེན་འབྲེལ་ཡན་ལག་12་ལབ་དུས་ཙམ་པ་ལ་ག་ལབ་དགོས་རེད་ཟེར་ན། 12 links of dependent origination. 12 links of dependent origination. ག་རེ་རེད། ག་རེ་ད་རྟེན་འབྲེལ་ཡན་ལག་12་དེ་ག་རེ་རེད་ལབ་ན། ང་ཚོ་འཁོར་བ་ལ་སྐྱེ་བ་ལེན་ཡ་དེ་སྐོར་ལ་རེད། འཁོར་བ་ལ་སྐྱེ་བ་ལེན་ཡ་དེ་ག་རེ་བྱས་ནས་སྐྱེ་བ་ལེན་དགོས་རེད། ཐོག་མ་མ་རིག་པ་མ་ཤེས་པའི་ཐོག་ནས་འཁོར་བ་ལ་སྐྱེ་བ་ལེན། ལས་བསགས། ཨ་ནི་ལས་རྣམ་ཤེས་ཀྱི་སྟེང་དུ་བཞག་ཡང་སྐྱེ་ཡང་སྐྱེ་ཡང་སྐྱེ་དེ་འདྲ་བྱས་ནས་ཡོང་བསྡད་ཀྱི་ཡོད་རེད་པ། རྟེན་འབྲེལ་ཡན་ལག་12་ལབ་དུས་ཙམ་པ་ལ་12 links of dependent origination or 12 links of dependent arising. འོ་དེ་ཡང་བསྐྱར་ཡང་བསྐྱར་སྐྱེ་བ་ལེན་ཡ་དེ་ལ་རྟེན་འབྲེལ་ཡན་ལག་12་དོན་ནས། ད་ཁྱི་12་དེ་གི་དེ་མཚོན་དོན་དེ་རེད་དོ། རི་དྭགས་རྣམས་འདས་པ་ལས། ཧ་ཅང་ཚོར་བའི་ཡུལ་ལ་ཞེན་ཆེ་བའི་འདོད་པའི་གཙོ་བོ། ཨ་ནི་ཁ་སོ་བྱེད་ཆེ་བའི་གཙོ་བོ་འདོད་པའི་ཆོས་ཕྱོགས་ཀྱི་ལས་ཀྱི་དབང་གིས་ཆུ་ནས་ཡར་ཏེ། ལ་རོང་ལུང་རོང་རྣམ་པ་བཞི་བཅད། བཞི་བཅད་ནས། ལ་རོང་ལུང་རོང་རྣམ་པ་བཞི་དེ་ག་རེ་ཟེར་ན། སྐྱེ་རྒ་ན་འཆི། ཨོ་སྐྱེ་རྒ་ན་འཆི་ཟེར། རྟེན་འབྲེལ་ཡན་ལག་གི་རྐྱེན་བྱས་ནས་རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས་འཁོར་བ་ལ་སྐྱེ་བ་ལེན་ཚར་བའི་གཞུག་གུ་དེ་ལ་དང་པོ་སྐྱེ་བའི་སྡུག་བསྔལ། ཨ་ནི་བར་དུ་ཅིག་ལ་སྐྱེ་བ་གི་སྐད་ཅིག་གཉིས་པ་ནས་རྒན་རྒོན་ཆགས་ཡ་འགོ་ཚུགས་ཚར་བ། རྒ་བའི་སྡུག་བསྔལ། རྒ་བའི་གཞུག་གུ་དེ་ལ་ན། ན་བའི་གཞུག་གུ་དེ་ལ་ཐ་མ་འཆི། དེ་ལ་སྐྱེ་རྒ་ན་འཆི་བཞི་དེ་མཚོན་གྱི་ཡོད་པ་བྱས། ཨ་ནི་དབུགས་ཀྱི་རྒྱུ་བ་ཆད་ལ་ཁད་པ་གསུམ་ཟེར་ཡོང་དུས་ཙམ་པ་ལ་སྡུག་བསྔལ་གསུམ། སྡུག་བསྔལ་གསུམ་ཟེར་དུས་ཙམ་པ་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨོ་དེ་ལ་ག་རེ་ཟེར་ཟེར་ན། Suffering of suffering, suffering of changing, suffering of pervasive suffering, pervasive suffering ཟེར། འོ་དེ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་གསུམ་གྱི་བར་དུ་གཏུགས་པ་ལས་ཅི་ཞིག་ན། བྲག་ཐག་ཆེན་པོ་གཅོང་རོང་གི་ཟབ་བློས་མ་ཆོད་པ་ཞིག་ཏུ་བཀར་ནས། ཨ་ནི་ཤ་ཁྱི་རྣམས་བསྐོར་ཏེ་ཟུག་པ་དང་མཆེ་བ་མཉེས་པ་བྱེད་དོ། ད་དེ་གས་དེ་དཔེ་རི་དྭགས་ཚང་མ་ཐོག་ཁ་ལ་ཡར་དེད་འགྲོ། དེད་འགྲོ་ཚར་བའི་གཞུག་གུ་དེ་ལ་དེ་ནི་རི་གི་ཟུར་དུ་བ་ཅིག་ལ་བཀར་དགོས་རེད། བཀར་བ་རེད། ད་བྲོས་ས་ཕྱིན་ནས་མེད་སྐྱོ་ཅིག་ཁྱི་དེ་ཚོ་འདུག་བྱས་ནས་སྐོར་ར་བལྟས་ནས་བསྡད། དེ་ནི་དཔེ་མཆེ་བ་དེ་ཚོ་གཙིགས་བྱས་ནས་བསྡད་པ་རེད། དེའི་ཚེ་རི་དྭགས་དེ་འདི་སྙམ་དུ། ད་ཡིན་ན་དྲན་ཡོང་དགོས་རེད། ཉི་མ་ཁ་ལ་ཉལ་ན་ཏག་ཏག་ཡིན་བསམ་ཡས་དེ། ཀྱེ་ཧུ་བདག་གིས་རི་དྭགས་ཀྱི་དེད་དཔོན་ཆེན་པོ་རིག་པའི་ཟླ་བ་ལ་མ་ཉན་པས་འདི་ལྟ་བུའི་སྡུག་བསྔལ་དང་འཇིགས་སྐྲག་མི་བཟད་པ་ཡང་མངོན་སུམ་དུ་མྱོང་། ད་ནི་ཁྱི་འདི་ཡི་རྗེས་ལ་མི་ལུས་གཤིན་རྗེ་གི་མགོ་ཅན་དམྱལ་བའི་གི་གཏིང་རྡོ་ནག་པོ་དེ་ངེས་པར་སླེབས་ཡོང་བས། དེའི་ཚེ་ནམ་མཁའི་གི་གློག་ལས་ཀྱང་མི་རྟག་པ་ཉིད་དུ་གྱུར་ཟིན་སྙམ་ནས་མཆི་མ་ཁྲོམ་ཁྲོམ། ཨ་ནི་སུག་པོ་ཐབ་ཐབ། ཨ་ནི་སྐྱི་བུང་བུང་། དབུགས་ཧེ་ཧེ། འདར་ཧྲི་ལི་ལི་བྱེད་ཀྱིན་འདུག་པའི་ཚེ། ད་ཡིན་ན་བྱུང་མ་སོང་། ད་ཤི་ཡ་ཐག་ཆོད་སོང་བསམ་ཡས་ཀྱི་བསམ་བློ་དེ་འདྲས་ཅིག་འཁོར་གྱིན་བསྡད་པ་རེད། དེ་དུས་སྐབས་ལ་ག་རེ་བྱས་ཟེར་ན། བདུད་སྡིག་ཅན་རྔོན་པའི་ཆ་བྱད་ཅན་ཤིན་ཏུ་མ་རུང་བ་དེ་གི་ཞགས་པ་གཅིག་ཕྲག་ལ་གཟར། མདའ་གཞུ་གཅིག་ལག་པར་ཁྱེར་ཏེ་ཁྲོང་གིས་མཆོངས་ནས་ཞིང་གཉེར་བ་དང་སྦྲགས། ཞེ་སྡང་མི་བཟད་པའི་སྡང་མིག་ལྟ་བ་ལ་ཤིན་ཏུ་ཉམ་ཐག་པ་ལ་སྙིང་རྗེ་བའི་རི་དྭགས་དེ་སྲོག་གི་འཇིགས་པའི་གི་སྐྲག་སྟེ་རྔོན་པ་ལ་ཕྱག་འཚལ་བའི་སྟངས་ཀ་དང་བཅས་མཆི་མའི་གི་དབའ་ཀློང་འཁྲུག་བཞིན་དུ་ངུ་སྐད་ཐོན་ཚད་ཀྱི་ངང་ནས་འདི་སྐད་ཅེས་ཞུ་གསོལ་བྱས་པ་མཐོང་ངོ་། ད་ཡིན་ན་དེ་ཀྱི་མ་དོ་བ་ལ་ཁྱི་དེ་ཚོ་བཀར་ཚར་དུས་ཨ་ནི་པ་རོ་ཟི་ལ་དྲ་གུ་བོ་སི་སླེབས་ཡོང་རེད། ད་དྲ་གུ་བོ་སི་རྔོན་པ་དེ་རེད་བ། རྔོན་པ་རྒྱག་མཁན་དེ། རྔོན་པ་རྒྱག་མཁན་དེ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་དཔེ་དངོས་གནས་དྲང་གནས་དཔེ་བདུད་དངོས་གནས་དྲང་གནས་ཀྱི་སེམས་ལ་ཞུགས་བསྡད་པ་འདྲ་པོ། ཨ་ནི་ལག་པ་གཅིག་ནང་ལ་ཕྲག་པ་སྒང་ལ་ག་རེ་འཁྱེར་ཡོད་རེད། ཞགས་པ་འཁྱེར། ཐག་རིང་པོ་བྲོས་སླེབས་སོང་ན་ཞགས་པ་རྒྱབ་དགོས་རེད་བ། ཞགས་པ་འཁྱེར། མདའ་འཁྱེར། གཞུ་འཁྱེར། དེ་འདྲའི་བྱས་ནས་ཁྱི་གདོང་དེ་ཚོ་ལ་དཔེ་ཞེད་སྣང་ཚ་བོ་ཅིག་སྟོན་བྱས་ནས་སླེབས་ཡོང་གི་རེད། ད་ཡིན་ན་རི་དྭགས་དེ་ཚོ་གི་སེམས་ནང་ལ་ད་ཤི་བ་ལས་མ་གཏོགས་མི་འདུག་བསམ་ནས་རི་དྭགས་རྒྱག་མཁན་རྔོན་པ་དེ་ལ་དཔེ་ཕྱག་འཚལ་བའི་གི་རྣམ་པ་འདྲ་བོ་ཅིག་སྟོན་བྱས་ནས་མིག་ཆུ་དེ་གས་དེ་རྦ་རླབས་འཕྱུར་བ་ནང་བཞིན། དབའ་ཀློང་རྦ་རླབས་འཕྱུར་བ་ནང་བཞིན་ཅིག་མར་ཐོན་བྱས་ནས་ཨ་ནི་སྐུ་མཁྱེན་ལབ་ནས་ཞུ་བ་དེ་འདྲ་ཅིག་ཕུལ་བ་རེད་ཟེར། ཞུ་བ་ག་རེ་ཕུལ་ཤག་ད་ལྟ་ད་རེད་བ། ཆ་ཞིག་ལོག་ཐུབ་ཀྱི། ཨོ་ཡ། བྱས་པ་མཐོང་ངོ་། ད་ཞུ་བ་ག་རེ་རྒྱག་ཡོད་རེད། ཀྱེ་མ་ཀྱེ་ཧུད་ང་རེ་འཇིགས། དྲང་པོར་ལྷགས་པའི་དེད་དཔོན་ལ། ལོག་པར་མཐོང་བའི་བསམ་བརླག་པོ། འདོད་པའི་ཆོས་མཆོག་ང་ལས་སུ། ད་འདོད་པའི་ཆོས་མཆོག་གི་དྲན་ཡོང་གི་རེད། འདོད་པའི་ཆོས་མཆོག་ག་རེ་དྲན་ཡོང་གི་རེད། ད་དཔེ་བསགས་སོང་ཟེར་བ། ད་ང་དཔེ་ཞེད་ཀྱི་འདུག་དྲང་པོར་ལྷགས་པའི་དེད་དཔོན། ཡག་པོ་བྱས་ནས་ང་ཚོ་ལ་ཡག་པོ་བསླབ་མཁན་གྱི་དེད་དཔོན། ཨ་ནི་རིག་པའི་ཟླ་བ་དེ་ལ་ཁོ་རང་གི་ལབ་རྒྱུ་དེ་ལ་ངས་ལོག་པ་གོ་སོང་། འདོད་པའི་ཆོས་མཆོག་ང་ལས་ད་སྡུག་པ་ཅིག་ད་དཔེ་སུ་ཡོད་རེད་ཟེར། ད་ཁོ་རང་འགྱོད་པ་སྐྱེ་འགོ་ཚུགས་རེད། ཁྱོད་དང་པོ་རྫི་བོའི་རྣམ་པ་ཅན། བར་དུ་གླིང་བུའི་སྐད་སྒྲ་ཅན། ད་ལྟ་གཤིན་རྗེའི་ལས་མཁན་པ། ཐུགས་འདུ་ཤེས་བྱུང་ཚོར་འགའ། ག་ལ་རེད། དང་པོ་དེ་ཁོ་ག་འདྲས་འདྲ་བོ་བྱས་ནས་སླེབས་རེད། རྫི་བོ། རྫི་བོ་བྱས་ནས་སླེབས་རེད་བ། རྫི་བོ། ཉམ་ཆུང་མདོག་ཁ་བོ་བྱས་ནས་བ་ཕྱུགས་འཚོ་མཁན་ཡིན་མདོག་མདོག་འདྲ་བོ་བྱས་ནས་རྫི་བོའི་རྣམ་པ་བྱས་ནས་སླེབས་རེད། བར་དུ་བ་ལ་ཁྱོད་ཀྱིས་གླིང་བུ་བཏང་ནས་གླིང་བུ་གི་སྐད་སྒྲ་སྙན་པོ་བྱས། ད་ལྟ་དེ་ལ་དངོས་གནས་དྲང་གནས་དམྱལ་བ་ནང་ལ་སོང་མཁན་གྱི་གཤིན་རྗེ་གི་ལས་མཁན་འདྲ་བོ་ཅིག་མཐོང་སོང་། ཨ་ནི་འཇིགས་པ་བསམ་ན་དྲན་པ་ཐོབ། བ་སྤུའི་བུ་ག་རེ་རེ་ནས། རྔུལ་ཆུ་ཁྲག་དང་རྣག་ཏུ་འཛག་ཟེར་བ། ད་དཔེ་བསམ་ཡོང་དུས་ཙམ་པ་ལ་ཞེད་སྣང་དེ་ཚོ་གཅིག་དྲན་ཡོང་དུས་ཙམ་པ་ལ་དྲན་པ་ཐོར་ཡ་དེ་འདྲ་རེད་དེ་ཤག་ངའི་གཟུགས་པོ་ནང་ལོགས་ལ་སྤུ་ག་ཚོད་ཡོད་ན་དེ་ཚོ་གི་གསེབ་ཏུ་བ་ནི་དཔེ་ག་དུས་ཡིན་ན་ཡང་འདི་སླེབས་ཀྱི་འདུག་ཟེར། ག་རེ་ཟེར་དགོས་རེད་དཔེ་ནས། ཨོ་ཡ། ཞེད་སྣང་གི་དཔེ་དེ་རྔུལ་ནག་གི་ཆུ་དང་ཁྲག་དང་ཐིགས་པ་དེ་གས་དེ་མར་འབྱོར་ཡོང་གི་འདུག་ཤ་ཁྱིའི་ལུས་ལ་སྤྱང་ཀིའི་ཁ། དངོས་གནས་བྱས་ན་ཁྱི་རེད་དེ་ཤག་ཁྱི་རེད་དེ་ཁ་དེ་ལ་སྤྱང་ཀིའི་ཁ་ནང་བཞིན་རེད་དེ་ཤག་ གཅིག་ལངས་གཅིག་ཉལ། ག་རེ་ཟེར་རེད། གཅིག་ཉལ་གཅིག་ལངས་ཀྱིས་བསྡད་ཙ་ན་དབུགས་ཆད་ལ་ཁད་པ་ལན་གསུམ་བྱུང་། ང་བྲོས་བཞིན་བྲོས་བཞིན་ཤི་སོང་སྙམ། ད་བྲོས་ཀྱི་བྲོས་ཀྱི་ཤི་གི་འདུག་བསམ་སོང་། དབུགས་ཆད་ཨ་ནི་བྲོས་བཞིན་བྲོས་བཞིན་ཤི་སོང་སྙམ། རྨིག་པ་བྲག་རིའི་གསེབ་ལ་འཐོར། རེད་བ། བྲོས་བྲོས་དྲགས་ནས་རྨིག་པ་དེ་གས་དེ་བྲག་རིའི་གསེབ་ལ་ཕར་འཐོར་སོང་། ང་ལངས་རྨིག་པ་འདི་རི་དྭགས་ལ་རྡོག་རྡོག་ཞིག་འདུག་ཨིན་ཇི་ནི་ཁ་ལ་རྟ་དང་ཨ་ནི་བ་ཕྱུགས་དང་འདི་ལ་སུག་པ་བྱོས་ར། དེ་ལ་དེ་སྒང་ལ་རྡོག་རྡོག་བྱོས་ར། དེ་ས་ཆ་མཁྲེགས་པོ་སྒང་ལ་འགྲོ་ན་ཡང་སྐྱོན་ཡོད་མ་རེད་བ། དེ་ལ་རྨིག་པ་ཟེར། རྟ་ཡི་རྨིག་པ། འོ་ཡ། རྨིག་པ་བྲག་རིའི་གསེབ་ལ་འཐོར། ང་ལངས་ཀྱིས་ལངས་ཀྱིས་བསད་སོང་སྙམ། རུས་ཚིགས་ཐམས་ཅད་ཆུ་བཞིན་ཆད། རུས་པ་ཚང་མ་ཆག་སོང་བསམ་ས་འགྲོ་ཅི། ང་གསོན་པོ་སྦྱིན་སྲེག་བགྱིས་སོང་སྙམ། དུས་དེ་རིང་ཉི་མ་ཤར་བ་ལས་འཇིགས་སྐྲག་དང་ཧད་པ་ཡོང་མ་མྱོང་། ད་དེ་རིང་ནང་བཞིན་ཅིག་ང་མི་ཚེ་ནང་ལ་ཞེད་མ་མྱོང་། ད་གསོན་པའི་རེ་བ་མ་མཆིས་ཏེ། མདའ་མཚོན་གྱི་དུར་ཁའི་མ་གནས་པར། རང་བབས་སུ་འཆི་ཚུལ་བདེ་རུ་ཆུག་ཨ་ནི་ཤི་འཕྲལ་དུ་ཤ་ཁྲག་སྒྱུ་མའི་ལུས། ཁྱེད་རང་ལ་དབང་བའི་ཅི་དགར་མཛོད། ད་ཁྱེད་རང་ལ་རེ་བ་གཅིག་རྒྱག་ཡོད། ད་དེ་རིང་ཡིན་ན་ང་གསོན་པོ་བསྡད་ཡ་བྱས་ནས་མི་འདུག་གསོན་པོ་བསྡད་ཡ་བྱས་ནས་མེད་པ་ཡིན་དུས་ཙམ་པ་ལ། མདའ་དང་མཚོན་ཆ་གི་ཐོག་ནས་ང་བསད་པ་ཡིན་ན་ནི་བས་ན་ཟུག་ཤུགས་ཆེན་པོ་ཡོད་རེད། ང་རང་ཤི་བཅུག་རོགས་གྱིས། ཤི་བཅུག་རོགས་གྱིས། ངས་ཤི་ཚར་བའི་གཞུག་གུ་དེ་ལ་ངེད་ཀྱི་གཟུགས་པོ་དེ་ཁྱེད་རང་གིས་ཟ་གི་ཡིན་ནའི་རེད། གཏུབ་གི་ཡིན་ནའི་རེད། ཁྱེར་འགྲོ་གི་ཡིན་ནའི་ཁྱེད་རང་རང་དབང་གྱིས་བྱས་ནས་ད་འུ་ཐུག་ནས་ཨ་ཆེ་འུ་ཐུག་ནས་ད་ག་རེ་ཟེར་དགོས་རེད། འདོད་པའི་ཆོས་སྐྱོང་གིས་དེ་ལབ་རོགས། ཚ་བ་དང་། ཀྱེ་མ་གདོལ་པའི་ད་འདི་རེད། དེ་འདྲའི་ཅིག་ལབ་ཡོང་དུས་ཙམ་པ་ལ་ད་དེ་བར་དུ་དེ་ལ་དྲང་སྲོང་དེ་ཐོན་ཡོང་གི་རེད། ཅེས་ཟེར་ཞིང་སྡང་བའི་དགྲ་ཡིས་མཐོང་ཡང་སྙིང་རྗེ་བ་ཞིག་འདུག་པ་དེས་བྲག་རི་བྲག་གསེབ་དེ་གི་དྲང་སྲོང་ཆེན་པོ་མཐོང་ན་དགའ་ཞེས་བྱ་བ་དེ་གིས་ཚོར་ནས་སྲོག་སྐྱོབ་པའི་ཕྱིར་འདི་སྐད་ཅེས་སྨྲས་སོ། ད་བྲག་རི་གི་གསེབ་དུ་བ་ལ་དྲང་སྲོང་ཅིག་བཞུགས་ཡོད་རེད་བ། དྲང་སྲོང་དེ་གིས་ཨོ་ད་སྙིང་རྗེ་ཨ་ལ། དེ་འདྲ་ཡིན་ན་ད་སོ་སོ་དགྲ་ཅིག་ཡིན་ན་ཡང་དེ་འདྲ་གི་ལབ་སོང་ན་སྙིང་རྗེ་རེད་ཤག་བསམ་ས་གི་ཚོར་བ་དེ་འདྲ་ཅིག་སླེབས་བྱས་ནས་ཨ་ནི་དྲང་སྲོང་མིང་ག་རེ་ཤག་མཐོང་ན་དགའ། མཐོང་ན་དགའ། མཐོང་ན་དགའ་ཟེར། མཐོང་ན་དགའ་དེ། རྗེ་བཙུན་མི་ལ་རས་པ་གི་ཆུང་ཆུང་སྐབས་ལ་མིང་ལ་ཐོས་པ་དགའ་ཟེར། ཐོས་ན་དགའ། ཐོས་པ་དགའ། ཁོ་དྲང་སྲོང་དེ་གི་མིང་ལ་མཐོང་ན་དགའ་རེད་དོ། མཐོང་ན་དགའ་དེ་གི་ད་ཨ་ནི་ག་རེ་ཟེར་དགོས་རེད། རྔོན་པ་རི་དྭགས་རྒྱལ་ངོའི་རྔོན་པ་དེ་ལ་དེ་ལབ་རེད། ད་ག་རེ་ལབ་རེད། ཀྱེ་མ། གདོལ་པའི་ལུས་ལ་ཤན་པའི་སེམས། ཁྲེལ་དང་ངོ་ཚ་གུས་དང་བྲལ། ལས་དང་རྒྱུ་འབྲས་མི་བཟང་བར། ལྟོ་འགྲང་འབའ་ཞིག་དོན་གཉེར་ཞིང་། མནར་མེད་དམྱལ་བའི་གྲོང་ཁྱེར་ལ། དོ་ཆེ་བརྒྱབ་པའི་ལས་ངན་ཁྱོད། ད་དར་ཅིག་དྲང་སྲོང་ང་ལ་ཉོན་ཟེར་བྱས་ནས་ད་ཁྱེད་རང་ཉན་རོགས་གྱིས། དངོས་གནས་དྲང་གནས་རིགས་ངན་པ། རྔོན་པའི་གི་རིགས་ཡིན་པ། དཔེ་དེ་རྔོན་པ་གི་ལུས་པོ་དེ་ལ་སེམས་པ་དེ་ལ་ཤན་པ་སེམས་ཅན་གསོད་མཁན་གྱི་ཤན་པའི་གི་སེམས་འཛུལ་ཏེ་བཞག་ཁྲེལ་མི་འདུག་ངོ་ཚ་མི་འདུག་ལས་རྒྱུ་འབྲས་མི་འདུག་སོ་སོ་དཔེ་དེ་གྲོད་ཁོག་རྒྱགས་ཡ་གཅིག་པོ་གཅིག་གི་དོན་དག་ལ་དེ་འདྲས་བྱེད་བསྡད་ཀྱི་འདུག་སྐྱེ་བ་ཕྱི་མ་ལ་ཁྱེད་རང་དམྱལ་བ་འགྲོ་ཡ་གཏན་འཁེལ་བསྡད་མཁན། དམྱལ་བའི་གི་འགྲོ་ཡ་ལ་གྲ་སྒྲིག་བྱེད་བསྡད་མཁན་གྱི་ཁྱེད་རང་གིས་རྔོན་པ་ཁྱེད་རང་གིས་ངའི་སྐད་ཆ་ཅིག་ཉན་རོགས་གྱིས། འཁོར་བ་སྡུག་བསྔལ་རྒྱ་མཚོ་ལ། གནས་པའི་སེམས་ཅན་མ་ལུས་ཀུན། ཕ་མ་བུ་ཚ་རེས་མོས་ཡིན། ཚེ་འདིའི་ཕ་མ་སྤུན་གྲོགས་ལ། བརྩེ་གདུང་ཞེན་པས་བཅིངས་བཞིན་དུ། སྐྱེ་བ་སྔོན་མའི་ཕ་མ་རྣམས། ད་དུང་དུད་འགྲོ། དེང་སང་དུད་འགྲོ་ཟེར་བའི་ལུས། མགོ་དང་སུག་པ་རྭ་ཅོ་ཅན། སྨྲ་བ་མི་ཤེས་དོན་མི་གོ། སྤང་བླང་བྱ་བའི་རང་བཞིན་ལ། ཤིན་ཏུ་རྨོངས་པའི་ངང་ཚུལ་ཅན། དེ་འདྲའི་གཟུགས་སུ་འཕོས་པ་དེ། ཁྱོད་ཀྱིས་མ་གོ་མ་རིག་པས། ཁྲེལ་མེད་འདི་འདྲའི་སྤྱོད་པ་བྱས། འོ་དེ་རེད། དེ་ག་རེ་ལབ་ཡོང་གི་རེད་ཟེར་དུས་ཙམ་པ་ལ་ད་འཁོར་བ་གི་རྒྱ་མཚོ་ཆེན་པོ་འདི་ཡི་ནང་ལ་གནས་པའི་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ཚང་མ་ལོ་ག་རེ་རེད་ལབ་དུས་ཙམ་པ་ལ་ཨ་ནི། སོ་སོའི་གི་སྐྱེ་བ་སྔ་མ་སྔ་མ་ལ་ཕ་མ་སྤུ་གུ་སྤུན་ཀྱག་ཨ་འདྲས་འདྲ་པོ་བྱས་ཡོང་མཁན་རྐྱང་རྐྱང་རེད། ཨ་ནི་སོ་སོ་སྐྱེ་བ་སྔ་མ་ལ་ཕ་དང་མ་དང་འདྲས་བྱས་བཞག་མཁན་དེ་ཚོ་ད་ལྟ་དུད་འགྲོ་ལ་སྐྱེ་བ་ལེན། ཨ་ནི་མགོ་ལ་ག་རེ་ཟེར་དགོས་རེད། མགོ་ལ་རྭ་ཅོ་ཡོད་མཁན། ཨ་ནི་སུག་པ་ཡོད་མཁན། རྨིག་པ་ཡོད་མཁན་དེ་འདྲས་སྐྱེ་བ་ལེན། ག་རེ་ལབ་ན་ཡང་སྨྲ་ཤེས་དོན་གོ་བ་མ་ཡིན་མཁན། སྤང་བྱ་དང་བླང་བྱ་ག་རེ་ཡིན་ཧ་མ་གོ་མཁན་གྱི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཁྱད་པར་ད་ལྟའི་སེམས་ཅན་འདི་ཁྱོད་ཀྱི་ལུས་འདི་བསྐྱེད་པའི་མ། ཚེ་འདི་རི་དྭགས་ལུས་སུ་བླངས། ལྷག་པར་དུ་ཡང་ཨ་ནི་ཚེ་འདི་གི་སེམས་ཅན་འདི་ད་ལྟའི་གི་སེམས་ཅན་འདི་གས་དེ་ཡང་སྐྱེ་བ་སྔ་མ་ལ་ཁྱེད་རང་གི་ཨ་མ་དང་པ་ཕ་དང་ཨ་ནི་སྤུན་ཀྱག་འདི་འདྲས་བྱས། ཨ་ནི་ལས་ངན་པའི་དབང་གིས་ཨ་ནི་རི་དྭགས་ཀྱི་སྐྱེ་བ་ལེན་པ་དེ་འདྲས་རེད་བསྡད་ཡོད་རེད། དེའི་ཕྱིར་མ་ཤ་བུས་ཟ་བ། དེ་ལས་ངོ་ཚ་ཆུང་བ་མེད། དེ་འདྲ་ཡིན་ཙང་དོན་ངོ་མ་བྱས་ན་ཁྱེད་རང་གི་ཨ་མ་གི་ཤ་དེ་རེད་བསྡད་ཡོད་རེད། ཨ་མ་གི་ཤ་དེ་ཁྱེད་རང་གིས་ཟ་ཡ་བྱུང་བ་ཡིན་ན་ཟ་དགོས་ཡ་བྱུང་བ་ཡིན་ན་ད་དེ་ལས་ཀྱང་ངོ་ཚ་མེད་ཡ་ཅིག་ཡོད་མ་རེད། དེ་བས་སྙིང་ཁོང་སྙིང་དྲང་བ་མེད། ཁྱོད་ལ་མནར་མེད་དམྱལ་བ་ཡི་སྡུག་བསྔལ་བྱུང་ན་ཅི་ཚུགས་བྱེད། ད་དེ་འདྲའི་གི་དཀའ་ངལ་བྱུང་སོང་ན་ཁྱེད་རང་དམྱལ་བའི་གི་སྡུག་བསྔལ་མྱང་དགོས་ཡ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་ན་ཁྱོད་རང་ག་བྱེད་ཀྱི་ཡིན་པ། ཅི་ཚུགས་བྱེད། དེ་ཕྱིར་དྲང་སྲོང་ང་ལ་ཉོན། ཨ་ནི་མ་འདི་གོམ་གསུམ་བྲོས་སུ་བཅུག་མ་འདི་གོམ་གསུམ་འཕག་ཏུ་བཅུག་འདི་ཡི་ཚབ་ཏུ་བདག་གི་ལུས། ཁྱེད་ལ་ཕངས་པ་མེད་པ་དེར། ཤ་ཁྲག་རུས་པ་ཅི་དགར་མཛོད། ད་དེ་འདྲ་ཡིན་ཙང་དེ་འདྲ་དཔེ་དེ་རི་དྭགས་དེ་ཚོ་ཤ་ཚ་ཡ་དང་སྙིང་རྗེ་ཡ་འདྲ་ཅིག་རེད་དེ་ཞེས་ཁྱེད་རང་ལ་ཞུ་བ་འཐེན་གྱི་འདུག་དེ་འདྲ་ཡིན་ཙང་ཁྱེད་རང་ལ་ངོ་མ་དགོས་ཀྱི་ཡོད་པ་ཡིན་ན་ངའི་གཟུགས་པོ་དེ་འཁྱེར་རྒྱུགས། ངའི་གཟུགས་པོ་དེ་ཁྱེད་རང་ལ་ཕངས་པ་མེད་པ་ཕངས་སེམས་ཁོ་ར་མེད་པའི་ཐོག་ནས་ཁྱེད་རང་ལ་སྤྲད་དགོས། ཤ་དང་ཁྲག་དང་རུས་པ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡིན་ན་ཁྱེད་རང་བྱེད་ཤོག་ལབ་ནས་རྔོན་པ་དེ་ལ་དེ་འདྲས་ལབ་ཡོང་དུས་ད་རྔོན་པ་དེ་ཁོང་ཁྲོ་ཟ་གི་རེད་བ། ཨོ་ཡ། ཨ་ཡ། ཨ་ནི་སྤྱན་དམིགས་པའི་རྔོན་པ་ཁྲོས་ཏེ་འདི་སྐད་ཅེས་ཟེར་རོ། ད་རྔོན་པ་ཁྲོས་བྱས་ནས་ག་རེ་ལབ་རེད་ཟེར་ན་འདི་ལབ་རེད། ཡུལ་མ་ཟིན་པ་ཁ་ཤས་ཀྱིས། ལྟོ་མ་ཕྱིས་པ་ཅི་ཟོས་ཁྱེར། ལས་མ་ནུས་པ་བྱ་བཏང་གིས། འདུག་ས་ཕུད་ནས་བྲག་ལ་ཆིབས། འགྲོ་ས་ཕུད་ནས་ལུས་སྟོང་བཙོང་། ཁྱོད་འདྲའི་གཏམ་ལ། ཁྱོད་འདྲའི་བདག་ལ་དེ་འདྲའི་གཏམ། སྨྲ་བའི་ཁ་ན་ཡོད་མ་ཡིན། ལས་འབྲས་ཟེར་བ་ཁ་གཏམ་ཡིན། དེ་ལ་བརྩི་བ་སུ་ཞིག་ཡོད། རེད་པ། འོ་དེ་རེད། ད་དེ་ཕར་ལ་རྫིག་པོ་ལབ་ཡོང་གི་རེད། ག་རེ་ལབ་རེད་ཟེར་ན། སོ་སོ་ས་ཆ་བསྡད་ས་ཏག་ཏག་ཅིག་མེད་མཁན་དེ་ཚོ་གྲས་དེ་ལ་ཁ་ལ་བཤད་དགོས་ན་ཞེ་པོ་བཤད་རྒྱུ་ཡོད་རེད། སོ་སོ་གི་ཁ་ལག་ཟ་ཡ་འདང་ངེས་མེད་མཁན་དེ་ཚོ་གྲས་དེ་སྐྱེ་སུའི་མཁས་པ་འདྲ་བོ་ཞིག་བརྩི་གི་ཡོད་རེད། སོ་སོ་ཅི་གང་ཅིག་བྱེད་མ་ཐུབ་མཁན་དེ་ཚོ་དཔེ་བྱ་བྲལ་བ་དང་གྲྭ་པ་དེ་ཚོ་སྐྱིད་མདོག་ཁ་པོ་འདྲ་བོ་ཅིག་མཁས་པ་ཡོད་མདོག་མདོག་བྱེད་ཀྱི་རེད། བསྡད་ས་མེད་ནས་ཁྱེད་རང་ཚོ་བྲག་གི་ལ་བསྡད་ག་འགྲོ་ཡིན་པ། འགྲོ་ས་མེད་ནས་ཁྱེད་རང་ཚོ་ལུང་པ་སྟོང་པ་ཞིག་ལ་འགྲོ་བསྡད་ཡིན་པ། དེ་འདྲ་ཡིན་ཙང་ཁྱེད་རང་འདྲ་བོ་ཅིག་གིས་ང་ལ་དེ་འདྲའི་ལབ་ཁ་བྱེད་ཀྱི་ཡིན་ན་ད་དེ་འདྲའི་ལབ་ས་ཁོ་ར་ཡོད་མ་རེད། ལས་དང་ལས་རྒྱུ་འབྲས་ཟེར་ཡ་དེ་ཚོ་རྫུན་མ་རེད། ཁ་ནས་བཤད་ཙམ་ཅིག་ཡིན་པ། དེ་ལ་བརྩི་མཁན་སུ་ཡོད་རེད། ག་རེ་ཟེར་ན་ཁོའི་རྒྱུ་མཚན་འདི་བཀོད་པ་རེད། གསོད་པ་རྔོན་པ་ངས་བསད་ཀྱང་། ཟ་བ་དགེ་སྦྱོང་རྣམས་ཀྱིས་ཟ། ཟ་དང་གསོད་པའི་སྡིག་པ་ལ། ཁྱད་པར་ཡོད་ན་དགོད་མ་བྲོ། ད་ཚིག་དེ་ཡོད་ན་མེད་ན་ཁོས་དེ་རེད། རྔོན་པ་གི་བསམ་བློ་བཏང་ས་དེ། བསད་ཡ་ངས་བསད་ཀྱི་ཡོད་རེད། ཟ་ཡ་དགེ་སྦྱོང་ཁྱེད་རང་ཚོ་གིས་ཟ་གི་ཡོད་ཨ། ཟ་ཡ་དང་བསད་ཡ་གཉིས་ལ་སྡིག་པ་དེ་གཅིག་པ་རེད་མ་གཏོགས། ཟ་ཡ་དང་བསད་ཡ་གཉིས་ལ་སྡིག་པ་ཁྱད་པར་ཡོད་རེད་ལབ་ན་ད་གད་མོ་ཤོར་ཡ་རེད་པ། དེ་ལ་རེད། ཁྱོད་ཅག་ཁྱིམ་པའི་རྟགས་སྤངས་ཤིང་། དམར་སེར་གོས་ཀྱིས་གདོང་གཡོགས་ཀུན། ཤན་པ་སོག་ལེ་བྱེད་ས་དང་། ཁྱིམ་པ་ཨ་ནི་འདུན་གྲོས་བསྡུར་ས་དང་། ཨ་ནི་བྲེ་ལོག་སྲང་ལོག་འཛུགས་ས་དང་། སྡུག་རུས་ར་མགོ་བསྲེག་ས་ཚུན། ལྷས་ལ་ལས་འབྲས་མེད་ལགས་སམ། ཁྱེད་རང་ཚོ་དཔེ་དེ་ཁྱིམ་པའི་རྟགས་སྤོང་གྲྭ་ཆས་འདྲ་ཅིག་གོན་ཞེ་པོ་ཡིན་མདོག་མདོག་བྱས་ནས་བསྡད་ཀྱི་འདུག་སྟེ། ཤན་པ་དེ་ཚོ་གི་སྲོག་གཅོད་ས་ལ་ཁྱེད་རང་ཚོ་སླེབས་ཡོང་གི་འདུག་བ། ཁྱིམ་པ་དེ་ཚོ་གྲོས་བསྡུར་བྱེད་ས་ལ་ཁྱེད་རང་ཚོ་འདུག་བ། ཨ་ནི་བྲེ་ལོག་སྲང་ལོག་འཛུགས་ས་དེ་ཚོ་ལ་ཁྱེད་རང་འདུག་བ། ཆ་ཚང་ལོག་ལ་ཁྱེད་རང་ཚོ་སླེབས་ཡོང་གི་འདུག་དེ་ལ་ལས་འབྲས་མེད་པ་དེ་ལ་ལས་འབྲས་ལབ་ཀྱི་ཡོད་རེད་པས། ད་རང་སྐྱ་རེངས་ཤར་ཤར་ནས་ད་ལྟ་ཉི་མ་རྒས་རྒས་ཚུན། ཨ་ནི་དང་ཁར་ལྟོ་ལས་ཆུང་མ་མྱོང་། ལྟོགས་ཀྱང་མི་ཤ་ངས་མི་ཟ། སྙིང་ལ་མདའ་མོ་མ་གཟིགས་གོ། རང་གི་གནས་སུ་ཕྱིན་ན་དྲག་དེ་ག་རེ་ལབ་ཡོང་གི་རེད་ཟེར་དུས་ཙམ་པ་ལ། ད་ད་ལྟའི་སྐྱེ་བ་ཨ་ནི་ཁ་སོ་ཞོགས་ཀའི་ཉི་མ་ཤར་བ་ནས་བཟུང་སྟེ་ད་ལྟ་ཉི་མ་མ་ནུབ་ཀྱི་བར་དུ་ལ། ད་ནི་ང་ག་ཚོད་མ་དགོས་ག་ཚོད་ཅིག་ལྟོགས་ཀྱི་ཡོད་ནས་མིས་ཤ་ཟ་གི་མ་རེད། ད་ངས་ཁྱེད་རང་ལ་མདའ་དེ་ཁྱེད་རང་གི་སྙིང་ཁ་ལ་མ་བསྡད་བར་དུ་ལ་ཁྱེད་རང་སོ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 ་བསྡད་ས་ལ་འགྲོ་ཤོག་ཧིན་དི་སྐད་ནང་ལ་चल भाग ཟེར་དོ། चल भाग ཟེར་དེ་ད་རང་གི་གནས་སུ་ཕྱིན་ན་སོ་སོ་ལ་चल भाग། དེ་ང་ལ་ཇུས་གཏོགས་བྱེད་མ་ཡོང་། ངས་ད་ལྟ་བསད་ཡ་དེ་རི་དྭགས་བསད་དགོས་རེད་མ་གཏོགས་མི་བསད་ནས་མི་ཟ་གི་མེད། ད་चल भाग རེད། ད་འདི་ལ་འོང་དུས་ཙམ་པ་ལ་ཅེ། ཨ་ནི་ཁྲོ་གཏུམ་གྱིས་སྨྲས་ནས་མདའ་གཞུ་མེར་གྱིས་བཀང་བྱུང་བ་ན་དྲང་སྲོང་གིས་སྨྲས་པ། ད་གཞུ་དེ་ཡར་བཀང་ནས་དྲང་སྲོང་དེ་འགྲོ་ཞིག་ལ་འོང་དུས་ཙམ་པ་ལ་ག་ལ་རེད་ཟེར་ན། རྔོན་པ་དྲག་ཤུལ་ཆེ་ན་ཡང་། ཨ་ནི་དྲང་སྲོང་སྲོག་ལ་ཕངས་པ་མེད། ཁྱོད་ཀྱིས་སྔོན་ལ་མ་བསད་ན། གཞན་གྱིས་གསོན་པོ་ག་ལ་ཟ། ད་ཁོའི་ལན་དེ་རྒྱག་དགོས་ད་དང་པོ། དྲང་སྲོང་དེ་གི་སེམས་པ་ལ་ག་རེ་ཕོག་ཡོད་རེད་ཟེར་ན། བསད་ཡ་རྔོན་པ་ང་རང་གིས་བསད་ཀྱི་ཡོད་དེ་ཟ་ཡ་དགེ་སྦྱོང་རྣམས་ཚོས་ཟ་གི་འདུག་བསད་ཡ་དང་ཟ་ཡ་གཉིས་ལ་སྡིག་པ་ཁྱད་ཆུང་ཡོད་ན་ང་གད་མོ་ཤོར་གི་འདུག་ལབ་དུས་ཙམ་པ་ལ་ད་འདི་ལབ་དགོས་རེད། རྔོན་པ་དེ་གས་དེ་དཔེ་ཤུགས་དྲག་པོ་གི་ཤུགས་དེ་ཆེན་པོ་ཡོད་རེད་དེ་དྲང་སྲོང་གི་སྲོག་ལ་ང་ཡི་སྲོག་ལ་ཕངས་པ་རྩ་བ་ཉིད་ནས་མེད། ཁྱེད་རང་གིས་སྔོན་ནས་མ་བསད་པ་ཡིན་ན་ཨ་ནི་གཞན་གྱིས་གསོན་པོ་གསོན་པོ་ཟ་གི་མ་རེད་བ། བྱས་ཙང་ད་དང་ཤོས་དེ་ཁྱེད་རང་རེད་ལབ་དགོས་རེད། ཡིན་ནའང་བསད་མཁན་རེད། མ་བསད་ན་ཟ་མཁན་ཡོད་མ་རེད་བ། དེ་བདེན་པ་རེད་ར། མ་བསད་ན་ཟ་མཁན་ཡོད་མ་རེད། ཡིན་ན་ཡང་། ཟ་མཁན་མེད་ན་ཡང་བསད་མཁན་ཡོད་མ་རེད། ཨོ་ཡ། ཁྱོད་ཀྱིས་སྔོན་ལ་མ་བསད་ན་གཞན་གྱིས་གསོན་པོར་ག་ལ་ཟ། ཚུལ་མིན་སྤྱོད་པའི་དགེ་སྦྱོང་དང་། དྲང་སྲོང་ཨ་ནི་འདུལ་ཁྲིམས་སྲུང་བའི་ཉན་ཐོས་ཀྱི། 250ཁྲིམས་རྩ་ལ། ལས་ཀྱི་ཨ་ནི་བདའ་འདེད་འཆུག་པ་མེད། ཨོ་ཡ། ཁྱེད་རང་ཤེས་དགོས་མ་རེད། དགེ་སློང་དེ་ཚོ་གྲས་ལ་ཡིན་ན་ཨ་ནི་ཚུལ་མིན་སྤྱོད་པའི་གི་དགེ་སྦྱོང་ཡིན་ན་དགེ་སྦྱོང་དེ་ཚོ་གི་ཚུལ་མ་ཡིན་པ་བྱེད་ཀྱི་ཡོད་ན་འདྲ། ཉན་ཐོས་དེ་ཚོ་གི་འདུལ་བའི་གི་ཁྲིམས་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་ཟེར་ནས་འདུག་དེ་འདྲས་དང་འགལ་གྱི་ཡོད་པ་ཡིན་ན་ག་རེ་གལ་ཡོད་མ་རེད་ཟེར། ལས་རྒྱུ་འབྲས་ཀྱི་ཏག་ཏག་དེ་འགྲོ་གི་རེད། ཁྱེད་རང་ལ་ཞེད་དགོས་མ་རེད། མ་རྒན་དམྱལ་ཁམས་18ནས། ཡ་གི་སྲིད་རྩེའི་ལས་སྣ་ཀུན། ལས་དང་ལས་ཀྱི་འབྲས་བུ་ཡིན། དེ་ཕྱིར་འདི་འདྲའི་ཡིན་ལུགས་ལ། ཁྱོད་ལས་དྲང་སྲོང་ང་རང་མཁས། ད་ཁྱེད་རང་དེ་འདྲས་བཤད་མ་ཡོང་། ག་རེ་རེད་ཟེར་དུས་ཙམ་པ་ལ་ཡ་གི་དམྱལ་ཁམས་18ནས་བཟུང་སྟེ་ཡར་ལྷ་ཡུལ་སྲིད་རྩེ་གི་བར་དུ་ལ་ག་རེ་ཚང་མ་ལ་ག་རེ་བྱུང་བསྡད་ཡོད་ན་ལས་རྒྱུ་འབྲས་དབང་གིས་བྱུང་བསྡད་པ་རྐྱང་རྐྱང་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ལས་འབྲས་ཀྱི་ལས་རྒྱུ་འབྲས་ག་འདྲས་ག་འདྲས་ཡོད་མེད་དེ་ཚོ་རྔོན་པ་ཁྱེད་རང་ལས་ང་མཁས་ཀྱི་རེད། ཁྱེད་རང་འདི་སྒང་ལ་བཤད་མ་ཡོང་། རྨོངས་པའི་ཆོས་སྐད་སྒྲོག་པ་དེ། ངན་པའི་ནང་ནས་ཐ་ཤལ་ཡིན། ད་རེས་ཉམ་ཐག་སྙིང་རྗེ་ཡོད། ཉེས་མེད་རི་དྭགས་འདི་ཀོ་ཡི། སྲོག་འདི་དྲང་སྲོང་ང་ལ་ལྷུང་། ང་སྲོག་རྔོན་པ་ཁྱོད་ལ་ལྟོས། ད་ནི་ཅི་གང་མ་ཤེས་ནས་ཆོས་སྐོར་ལ་ངོ་སྤྲོད་བྱེད་བསྡད་ཡ་དེ་ཚོ་ཐ་ཤལ་ནང་གི་ཐ་ཤལ་རེད། ད་རེས་ཀྱི་ཉམ་ཐག་ཡོད་དེ་ངེད་ཀྱི་རི་དྭགས་དེ་གས་དེ་གི་སྲོག་དེ་ཉེས་པ་མེད་ངེད་ཀྱི་རི་དྭགས་དེ་གས་དེ་གི་སྲོག་དེ་ང་ལ་དྲང་སྲོང་ལ་སྐྱབས་རོགས་བྱས་ནས་ལབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ངའི་སྲོག་དེ་ཁྱེད་རང་ལ་སྤྲད་དགོས། སྐུ་མཁྱེན། རི་དྭགས་དེ་ཚོ་ཚེ་ཐར་བཏང་རོགས་གྱིས། འོ་དེ་ལ་རེད། ཁོ་གཉིས་དྲི་བ་དྲིས་ལན་དེ། སུ་ཐོབ་ཡིན་ཧ་གོ་ཡ་ཡོད་མ་རེད། གཉིས་ཀ་ཡག་པོ་འདུག་བསད་པ་ངས་བསད་ཀྱི་ཡོད་རེད། ཟ་ཡ་ཁྱེད་རང་ཚོ་ཟ་གི་ཡོད་རེད། བསད་ཡ་དང་ཟ་ཡ་གཉིས་སྡིག་པ་སུ་ཡོད་མེད་ཁྱད་པར་གང་ཡོད་མ་རེད་ལབ་རེད་བ། ཁྱེད་རང་ཚོ་གིས་མ་བསད་པ་ཡིན་ན་གསོན་པོ་ཟ་མཁན་སུ་གཅིག་ཡོད་མ་རེད་ལབ་རེད་དྲང་སྲོང་གིས། དེ་ཡིན་ན་ཡང་དེ་གཉིས་ད་དུང་དཔྱད་པ་བྱས་ཡོད་རེད། འོ་ཡ། ལྕེའི་རི་དྭགས་ལ་སྙིང་རྗེ་ནས། འོ་ཡ། འོ་ཡ། ལྕེའི་རི་དྭགས་ལ་སྙིང་ཤིན་ཏུ་རྗེ་ནས་དྲང་སྲོང་དེ་གིས་མཆི་མ་ཁྲུམ་ཁྲུམ་བཏོན། ཨ་ནི་རི་དྭགས་ཀྱི་སྲོག་བསྐྱབ་པའི་དོན་དུ་རང་གི་ལུས་ལྟོས་མེད་དུ་བཞག་ནས་རྔོན་པ་ལ་ཨ་ནི་ཕྱག་བྱང་བཅད་པ་ལྟ་བུར་བརྩེ་བས་ཀྱང་འཁོར་བའི་གི་སྣང་བ་འགྱུར་དུ་མ་འདོད་པར་དུག་མདའ་ཤིན་ཏུ་མ་རུངས་པ་ཞིག་རི་དྭགས་ཤི་ལ་ཁད་དེ་ལ་བརྒྱབ་པས་སེམས་ཅན་དེ་དག་བྲག་ཁ་ནས་རྣ་བ་ཀྲོང་ངེ་གཅོང་རོང་ཆེན་པོར་ལྷུང་ངོ་། ད་དཔེ་དྲང་སྲོང་དེ་གིས་ཨུ་ཚུགས་ཁོ་རང་བརྒྱབ་ནས་དཔེ་ཕྱག་འཚལ་ནས་པ་སྐུ་མཁྱེན་ལབ་ནས། ཨ་ནི་དཔེ་དེ་ཨ་ནི་མ་བསད་རོགས་བྱེད་ལབ་ན་ཡང་། རྔོན་པ་དེ་གིས་རྩ་བ་ཉིད་ནས་མ་ཉན་བྱས་ནས་མདའ་བཏབ་བྱས་ནས་རི་དྭགས་ཚང་མ་བསད་བྱས་ནས་བྲག་ཁ་ལ་མར་ལྷུང་བ་རེད། དེ་ལྷུང་བ་དེ་དེ་མ་ཐག་ཏུ་རྔོན་པ་ཁྱི་དང་བཅས་པ་ཧབ་སྒྲ་དི་རི་རྒྱུགས་ནས། ཤི་འདྲེ་ལི་ལིང་བྱེད་པའི་སྲོག་ཆགས་ཤིན་ཏུའང་སྙིང་རྗེའི་ཡུལ་དུ་གྱུར་པ་དེ་བརྩེ་བ་མེད་པའི་སེམས་ཀྱིས་སྐད་ཅིག་ལ་གསོད་སོང་བས། དྲང་སྲོང་སྙིང་རྗེ་ཡིས་མ་བཟོད་པར་བརྒྱལ་ནས་དྲན་པ་ཐོར་བར་གྱུར་ཏོ། ད་དཔེ་དྲང་སྲོང་ཞིག་ད་དཔེ་སེམས་པ་སྐྱོ་ནས་སྙིང་རྗེས་མ་བཟོད་ནས་དྲན་པ་ཐོར་སོང་རེད། དྲན་པ་ཐོར་སོང་རེད། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་བྱ་བ་ལས། ཆོས་མ་དྲན་པར་སྲིད་པའི་བདེ་འབྱོར་ལ་ཆགས་པ་དང་། གང་ཞིག་སྡུག་བསྔལ་གྱི་འཕྲང་ལས་ཐར་བ་མེད་ཅིང་དེ་ཀའི་ངང་ལ་འཆི་བ་བཙན་ཐབས་སུ་བྱུང་བ་སྟེ། དེ་ལ་ཐབས་གང་གིས་ཀྱང་བསླུ་རུ་མེད་པའི་རི་དྭགས་མཐའ་ལ་སྐྱུར་བ་ལྟ་བུའི་གི་སྡེ་བསྟན་པའི་སྐབས་སྟེ་ལེའུ་སྟེ་གཉིས་པའོ། འོ་དེ་རེད། ད་འདི་ལེའུ་གཉིས་པ་དེའི་ནང་ལ་རྡོག་རྡོག་འདྲ་པོ་དེ་ག་རེ་རེད་ཤག་ཟེར་དུས། ད་འདོད་པའི་ཆོས་མཆོག་དེ་ཕ་གིར་བསྡད་ཡོད་རེད། རི་དྭགས་རྔོན་པ་རྒྱག་རི་དྭགས་རྒྱག་མཁན་རྔོན་པ་དེ་ཚུར་སླེབས་ཕ་གིར་དེ་ལ་ཐུག་ད་བསད་འགྲོ་བྱས་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཁོ་སླེབས་སོང་ང་ག་རེ་ཟེར་དགོས་རེད། ཨ་ནི་དྲང་སྲོང་མཐོང་ན་དགའ། དྲང་སྲོང་མཐོང་ན་དགའ་དེ་སླེབས་བྱས་ནས་ཨ་ནི་རི་དྭགས་རྒྱག་མཁན་རྔོན་པ་དེར་སྐུ་མཁྱེན་ལབ་ནས་མ་བསད་རོགས་བྱེད་ལབ། ད་ཡིན་ནའི་ཁོ་གཉིས་ཕར་ཚུར་སྐད་ཆ་ག་ཚོད་བྱས་པ་ཡིན་ན་ཡང་རྩ་བ་ཉིད་ནས་མ་ཉན། མ་ཉན་པའི་གི་མཐའ་མ་དེ་ལ་ཨ་ནི་རི་དྭགས་རྒྱག་མཁན་རྔོན་པ་དེ་གིས་རི་དྭགས་དེ་ཚོ་གྲས་ལ་མདའ་བརྒྱབ་ནས་བསད་བཞག་པ་རེད། སྒྲུང་དེ་རེད། སྒྲུང་དེ་རེད་དེ། དོན་དག་འདྲ་པོ་ཅིག་ག་རེ་དྲན་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དེ་འོག་གི་ཚིག་དེ་འདུག་བ། ཆོས་མ་དྲན་པར་སྲིད་པའི་བདེ་འབྱོར་ལ་ཆགས་པ། ད་ཆོས་མ་དྲན་ནས། ཕར་ལ་བསླབ་བྱ་རྒྱག་སོང་བ། ལས་རྒྱུ་འབྲས་རེད། དེ་འདྲ་ཁྱེད་རང་ལ་མྱང་གི་རེད། ཨ་ནི་བསད་པ་ཡིན་ན་ཕན་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ད་ལྟ་རི་དྭགས་དེ་ཚོ་ཚང་མ་ལ་སྐྱེ་བ་སྔ་མ་ལ་ཁྱེད་རང་གི་ཕ་མ་ལ་སྐྱེ་བ་ལེན་པ་དེ་འདྲ་རྐྱང་རྐྱང་རེད། ཁྱེད་རང་དེ་རི་དྭགས་ད་ལྟའི་རི་དྭགས་དེ་བསད་པ་དེ་དང་སྐྱེ་བ་སྔ་མའི་སོ་སོའི་གི་ཨ་མ་བསད་པ་དེ་གཉིས་གཅིག་པ་རེད། དེ་འདྲ་ཡིན་པ་ཡིན་ཙང་མ་བསད་ལབ་ནས་ལས་རྒྱུ་འབྲས་དེ་ལ་ཆོས་མ་དྲན་ནས་དཀའ་ངལ་དེ་འཕྲད་པ་རེད་བ། དེ་རེད། འོ་ཡ། ད་ལེའུ་གསུམ་པ་དེ་རེད། ད་ལེའུ་གསུམ་པ་དེ། དེའི་ཚེ་དྲང་སྲོང་ཆེན་པོ་དེ་འདི་སྙམ་དུ་བདག་གི་དགེ་བའི་ཕན་ཡོན་དང་། སྡིག་པའི་གི་ཉེས་དམིགས་དེ་ཙམ་ཞིག་ཤེས་ཤིང་བྱམས་པ་ཆེན་པོའི་གི་སེམས་ཀྱིས་རང་གི་སྲོག་དང་བཅས་པར་ཀུན་ནས་ཀྱང་རི་དྭགས་ཀྱི་སྲོག་བློས་མ་གཏོང་བར་ངན་པའི་གི་སྤྱོད་པ་མཐར་སྐྱེལ་བྱས་པ་དེ་ཤིན་ཏུ་མི་རིགས། དེད་དཔོན་སྙིང་རྗེ་ཆེན་པོས་མུན་ནག་མདུང་ཐུང་གིས་བསད་པ་ལྟར། ད་འདི་ལ་དཔེ་ཅིག་བཞག་ཡོད་རེད། ད་དྲང་སྲོང་དེ་གིས་ག་རེ་གསུངས་རེད་ཟེར་ན། ད་ངས་བསླབ་བྱ་རྒྱག་དགོས་ཡ་ནི་བརྒྱབ། འགྲེལ་བཤད་རྒྱག་དགོས་ཡ་ནི་ཞེ་པོ་བརྒྱབ་པ་ཡིན། ཡིན་ན་ཡང་དཔེ་རི་དྭགས་རྒྱག་མཁན་རྔོན་པ་དེ་གིས་རྩ་བ་ཉིད་ནས་ཉན་ཐུབ་ཡ་ཅིག་མི་འདུག་ད་ཡིན་ན་འདི་ད་ལྟ་ར་གསོན་པོ་བྱས་ནས་བཞག་བཞག་པ་ཡིན་ན་ནི་དཔེ་དེ་རི་དྭགས་མང་པོ་ཞེ་པོ་ཅིག་ལ་གནོད་པ་སྐྱེལ་ས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁོ་ཨ་ནི་བསད་བཞག་ན་མ་གཏོགས་འགྲིག་ས་མ་རེད་ཟེར་བ། ད་དྲང་སྲོང་གིས་བསད་དགོས་རེད་ད། ད་འདི་བསད་དགོས་ཡིན་ན་དཔེ་ཅིག་བཞག་ཡོད་རེད་ད། དེད་དཔོན་སྙིང་རྗེ་ཆེན་པོས་མུན་ནག་མདུང་ཐུང་གིས་བསད་པ་ལྟར་ཟེར་ནས། དེ་སྒྲུང་ཅིག་རེད། ངས་སྒྲུང་དེ་བཤད་པ་བྱོས་རང་། དེད་དཔོན་སྙིང་རྗེ་ཆེན་པོ་དང་མུན་ནག་མདུང་ཐུང་གིས་བསད་བྱོས། འོ་ཡ། ཨ་ནི་སྔས་མ་སྔས་མ་ལ། དེད་དཔོན་ཟེར་ན་ག་རེ་ཟེར་ན་གྲུ་གཟིངས་བཏང་མཁན་ལབ་དགོས་རེད་ད། སྤྱིར་བཏང་བྱས་ན། ཁེབ་ཊེན་ཡོད་ར། གྲུ་གཟིངས་བཏང་མཁན། དེད་དཔོན་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོས། ད་སྔས་མ་ལུང་པ་གཅིག་གི་ནང་ལོགས་ལ། མི་500་ཅིག་མི་500་ཅིག་འདུག་སེ་བྱས་ནས་གྲུ་གཟིངས་སྒང་ལ་འགྲོ་གི་ཡོད་རེད་ད། མི་500་ཅིག་གྲུ་གཟིངས་སྒང་ལ་འདུག་སེ་འགྲོ་བསྡད་དུས་ཙམ་པ་ལ། ཨ་ནི་གྲུ་གཟིངས་དེའི་ནང་ལོགས་ལ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་མི་གཅིག་ཡོད་རེད་ད། མི་དེ་གི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་མུན་ནག་མདུང་ཐུང་ཅན་ཟེར་ནས། མུན་ནག་མདུང་ཐུང་ཅན་ཟེར་མཁན་ཅིག་ད་ཁོ་གིས་ག་རེ་འཆར་གཞི་སྒྲིག་གི་ཡོད་རེད་ཟེར་དུས་ཙམ་པ་ལ་དེའི་ནང་ལ་ཡོད་པའི་གྲུ་གཟིངས་ནང་ལ་ཡོད་པའི་མི་500་ཚང་མ་ལ་བསད་ཡག་གི་འཆར་གཞི་སྒྲིག་གི་ཡོད་རེད། མི་500་ཚང་མ་ལ་བསད་ཡག་གི་འཆར་གཞི་སྒྲིག་ཡོང་དུས་ཙམ་པ་ལ་བསད་ཡག་གི་འཆར་གཞི་སྒྲིག་གི་ཡོད་པ་དེ་དེ་གི་ཀེབ་ཊེན་མུན་ནག་མདུང་ཐུང་ཅན་དེ་མ་རེད། དེད་དཔོན་སྙིང་རྗེ་ཆེན་པོ་དེ་གིས་ཧ་གོ་སོང་རེད། དེད་དཔོན་སྙིང་རྗེ་ཆེན་པོ་དེ་གིས་ཧ་གོ་ནས་ད་ག་རེ་བྱེད་དགོས་འདུག་བསམ་རེད། ཁོ་གིས་བསད་ཡ་རེད་ཤག་ཁོ་བཀག་ན་མ་གཏོགས་རེད་ས་མ་རེད། ཁོ་བཀག་ན་ཐུབ་ཀྱི་མི་འདུག་ཨ་ནི་ག་རེ་བྱེད་དགོས་འདུག་བསམ་བློ་བཏང་འོང་དུས་ཙམ་པ་ལ་ཨ་ནི་ཁོ་རང་གི་མཐའ་མའི་ཌི་སི་ཤན་དེ་ག་རེ་ལེན་རེད་ཟེར་དུས་ཙམ་པ་ལ་ད་མུན་ནག་མདུང་ཐུང་ཅན་དེ་བསད་བཞག་ཡ་རེད། མུན་ནག་མདུང་ཐུང་ཅན་དེ་ག་བྱས་ནས་བསད་པ་རེད་ཟེར་དུས་ཙམ་པ་ལ། ཨ་ནི། ད་མུན་ནག་མདུང་ཐུང་ཅན་དེ་བསད་བཞག་ན་ཁ་ཐུག་དེ་ག་རེ་སྐྱབས་ཐུབ་ཀྱི་ཡོད་རེད། མི་500་དེ་སྐྱབས་ཐུབ་ཀྱི་ཡོད་རེད། མི་500་དེ་སྐྱབས་ཐུབ་ཀྱི་ཡོད་པ་ཡིན་དུས་ཨ་ནི་མུན་ནག་མདུང་ཐུང་ཅན་དེ་བསད་བཞག་པ་རེད། མུན་ནག་མདུང་ཐུང་ཅན་བསད་ཡ་དེ་ཡང་དཔེ་ཁོང་ཁྲོའི་དབང་ལ་བསད་པ་རེད་པས། མ་རེད། མུན་ནག་མདུང་ཐུང་ཅན་དེ་མ་བསད་ན་ མི་500་དེ་ཤི་གི་ཡོད་པ་ཡིན་དུས་མི་500་དེ་སྐྱབས་ཡག་གི་ཆེད་དུ་ལ་མི་ནག་མདུང་ཐུང་གཅིག་དེ་བསད་པ་རེད་ཟེར་བ་རེད། ཁྱོད་བྱས་ན་མི་ནག་མདུང་ཐུང་གཅིག་ལ་ཕན་ཐོགས་ཡོད་རེད། ཕན་ཐོགས་ཡོད་མ་རེད། བསམ་བློ་ཡག་པོ་བཏང་ད། ཁོ་རང་ཚེ་སྔོན་མ་ལས་ཀྱི་ཨེ་འགྲོ་ཆགས་ར། ཁོ་རང་གལ་སྲིད་ཨ་ནི་དེད་དཔོན་སྙིང་རྗེ་ཆེན་པོ་གིས་མི་ནག་མདུང་ཐུང་གཅིག་ལ་མི་500་དེ་བསད་བཅུག་ཡོད་པ་ཡིན་ན། མི་ནག་མདུང་ཐུང་གཅིག་ལ་ཁེ་བཟང་རག་གོ་རེད། གྱོང་རག་གོ་རེད། ཁེ་བཟང་། མ་རེད། གྱོང་གྱོང་གྱོང་། ག་རེ་གྱོང་རག་གོ་རེད། ང་ལ་གལ་སྲིད་ཁོ་བསད་ན་ཡང་མི་500་བསད་རྒྱུ་གི་སྡིག་པ་ཤོར། ཨོ། དེ་འགྲིག་སོང་། ད་འགྲིག་སོང་། ད་འོ་དེ་ཡིན་འགྲིག་ཚར། ཨོ་དེ་འདྲ་ཡིན་ཙང་། ཀེབ་ཊེན་སྙིང་རྗེ་ཆེན་པོ་གིས་མི་གཉིས་ཀ་ལ་བསམ་བློ་བཏང་རེད། མི་500་དེ་གི་སྲོག་བསྐྱབ་ཡ། མི་ནག་མདུང་ཐུང་གཅིག་དེ་གི་སྡིག་པ་བསགས་ཡ་དེ་ལས་བསྐྱབ་ཡ། གཉིས་ཀ་ལ་བསམ་བློ་བཏང་ནས་བསད་པ་རེད་བ། དེ་དཔེ་འདི་བཞག་དགོས་རེད་དེ། འོ་ད་འགྲིག་ཚར་སོང་། ཨོ་ཁྱེད་རང་སི་མར་ཊི་འདུག་འགྲིག་ཤག་དེད་དཔོན་སྙིང་རྗེ་ཆེན་པོས་མི་ནག་མདུང་ཐུང་གཅིག་བསད་པ་ལྟར། བརྒྱ་ལ་ཕན་པའི་གཅིག་སྲོག་བཅད་པ་དེ་ངེས་པར་བདེན། ད་ཡིན་ཙང་བརྒྱ་ལ་ཕན་ཡག་གི་ཆེད་དུ་སྲོག་གཅིག་བཅད་པ་ཡིན་ན་གལ་མི་འདུག་ཟེར་ལབ་རེད་བ། ངས་འདུག་བསམ་བློ་བཏང་བ་འདི་སྔོན་མ་རྒན་གྱིས་དེ་འདྲ་ཅིག་གསུངས་བྱུང་། མི་500་དེ་བསྐྱབས་པ་ཡིན་ན་སྲོག་བསྐྱབས་པ་གཅིག་པོ་རེད་བ། ཚེ་འདི་གི་སྲོག་བསྐྱབས་པ་རེད་བ། མི་ནག་མདུང་ཐུང་གཅིག་ལ་ཕན་མང་ཐོགས་ཡོད་རེད་བསམ་གྱི་ཡོད་རེད་ད། མི་ནག་མདུང་ཐུང་གཅིག་གིས་མི་500་དེ་བསད་ཡོད་ན་ད་སྐྱེ་བ་མང་པོ་ནས་ཁོ་ག་ཚོད་མྱང་གི་རེད། ཁོས་མི་ནག་མདུང་ཐུང་གཅིག་བསད་བཞག་པ་ཡིན་ཙང་མི་ནག་མདུང་ཐུང་གཅིག་ལ་སྐྱེ་བ་མང་པོ་ཞེ་པོ་ཅིག་ལ་དཔེ་མི་བསད་པའི་སྡིག་པ་དེ་འཁྱེར་མི་དགོས་ཡ་ཅིག་བྱུང་བ་རེད་བ། ཁོ་རང་ཤི་སོང་རེད་བ། དེ་འདྲ་ཡིན་ཙང་དེད་དཔོན་སྙིང་རྗེ་ཆེན་པོ་གིས་སུ་ལ་ཕན་མང་ཐོགས་ཡོད་རེད་བསམ་གྱི་འདུག་ཟེར་ན། དཔེར་ན་མི་ནག་མདུང་ཐུང་གཅིག་ལ་ཕན་མང་ཐོགས་ཡོད་རེད། ཁོ་རང་གིས་མི་ནག་མདུང་ཐུང་གཅིག་གིས་ཧ་གོ་གི་ཡོད་མ་རེད་མ་གཏོགས། ཧ་གོ་མཁན་ཅིག་ཡིན་ན་འདུག་ལྟ་འོང་ན་མི་ནག་མདུང་ཐུང་གཅིག་ལ་ཕན་མང་ཐོགས་ཡོད་རེད། དེ་འདྲ་ཡིན་ཙང་འོ་ཡ་བདེན། དེས་ན་སྡིག་ཅན་ཚེ་རིང་བར་གྱུར་ན་སེམས་ཅན་མང་པོ་ལ་སྡུག་ལ་སྦྱོར་བར་དགོངས་ནས་སྡིག་ཅན་ཚེ་ཐུང་བར་ཤོག་ལབ་ཀྱི་རེད། སྡིག་པ་ཞེ་པོ་བསགས་མཁན་ཡིན་ན་ཚེ་ཐུང་ཐུང་ཡིན་ན་ཡག་ག་ཡོད་རེད། ཚེ་ཐུང་ཐུང་ནས་ཤི་འགྲོ་རོ། དེ་ནི་སྡིག་པ་བསགས་མི་དགོས་རོ། ཨ་ནི་ད་དགེ་བ་བསགས་དེ་ཡིན་ན་ཚེ་རིང་པོ་ཡོད་ན་ཡག་པོ་འདུག་བ། མ་གཞི། སྡིག་ཅན་ཚེ་ཐུང་བར་གྱུར་ན་སེམས་ཅན་མང་པོ་སྡུག་ལ་སྦྱོར་བ། ད་ང་ཚོ་དཔེར་ན་ཆ་བཞག་ཡིན་ན་ཧིޓ་ལར་སོགས་འདྲ་བོ་དང་ཨོ་ས་མ་བིན་ལ་དེན་སོགས་འདྲ་བོ་དང་། དེ་ནས་ང་ཚོ་ས་དམ་ཧུ་སེན་འདྲ་བོ་དེ་ཚོ་ཤི་སོང་ཡང་དེ་གི་སེམས་ཅན་མང་པོ་ཞེ་པོ་ཅིག་སྡུག་བསྔལ་ལས་ཐར་སོང་རོ། རེད་བ། དེ་གི་དེ་ད་གནད་འགག་ཆེན་པོ་རེད་ད། འོ་ཡ་སྡུག་ལ་སྦྱར་བ་དགོངས་ནས། ཨ་ནི་འོད་གསལ་སྟོང་པ་ཉིད་ཀྱི་ངང་ནས་སྙིང་རྗེ་ཁྲོས་པའི་ཞེ་སྡང་ཆེན་པོའི་གི་གསོས་བཏབ་སྟེ། དྲང་སྲོང་གི་དམོད་པ་ཟློག་ཏུ་མེད་པ་21་བཏབ་པས་ཤིན་ཏུ་བཙན་པའི་དམོད་པའི་གི་བདེན་མཐུ་དང་། དཀོན་མཆོག་བཀའ་ཆད་དྲག་པོའི་མངོན་པ་ཤ་ཆེ་དང་བཅས་པ་གས་རྡིབ་ཀྱི་འོག་ཏུ་ནོན་ཏེ་ཤི་བར་གྱུར་ཏོ། ད་འདུག་ཟེར་བའི་སྙིང་རྗེ་སྐྱེ། ད་ཕ་གིའི་རི་དྭགས་རྒྱལ་ངའི་རྔོན་པ་དེ་གི་དཔེ་དེ་སེམས་ཅན་འདི་འདྲས་བསད་ཀྱི་འདུག་ཟེར་ནས་སྙིང་རྗེས་ཀུན་ནས་བསླངས་ནས་དཔེ་དེ་ད་སྒོམ་བརྒྱབ་བྱས་ནས་སྔགས་བགྲངས་བྱས་ནས་འདུག་སེ་བསྐྱལ་འོང་དུས་ཙམ་པ་ལ་ཕ་གི་དེ་ཨ་ནི་རི་དྭགས་དང་ཁྱི། རི་དྭགས་རྒྱལ་ངའི་རྔོན་པ་དང་ཁྱི་དང་བཅས་པ་ཨ་ནི་ཤི་བ་རེད། དེ་ལ་ད་དེ་སྔགས་ཀྱི་ཐོག་ནས་ང་ཚོ་སྤྲེའུ་ལྟད་མོ་ནང་དུ་སྔགས་ཅིག་བགྲངས་འོང་དུས་ཙམ་པ་ལ་ཕ་གི་ལ་ཤི་འགྲོ་ཡ་དེ་འདྲས། འོ་དེ་འདྲས་བྱས་ནས་ཤི་བ་རེད། ད་དེ་སྟོང་པ་འོད་གསལ་གྱི་སྟོང་པ་ཉིད་ཀྱི་དབྱིངས་ནས་བསད་དེ་དེ་ཚོ་སྔགས་ཀྱི་སྐད་ཆ་རེད། ང་ཚོ་གོ་མ་རེད་བ། དེར་ཁོང་ཅག་བསོད་ནམས་མ་ཡིན་པའི་ལས་ཀྱི་རྩ་བ་རྫོགས་ནས། སྨུག་དོང་དུ་སྦྲུལ་བཅུག་པ་ལྟར་དབུགས་ཆད་མ་ཁད་དུ་མར་གྱི་ཟང་ཐལ་ཆེན་པོ་དམྱལ་བ་མནར་མེད་པར་སྐྱེ་བ་བླངས་སོ་ཟེར། ད་དཔེ་སྐྱེ་བ་དཔེ་ང་ཚོ་འདི་རེད། ད་འདི་ག་ལ་ལས་རྒྱུ་འབྲས་ལ་ཡ་དེ་ཅིག་བསྟན་དགོས། སོ་སོ་གི་སྐྱེ་བ་ཡོད་དཔེ་སྡིག་པ་ཡོད་ཚབས་ཆེན་པོ་བསགས་ཡོད་ན་ཤི་བ་དང་། ཁ་ཐུག་དམྱལ་བ་ལ་སྐྱེ་དགོས་རེད་བ། དམྱལ་བ་སྐྱེ་བ་མ་ཟད་དམྱལ་བ་སྡུག་ཤོས་དམྱལ་བ་མནར་མེད་ལ་སྐྱེ་ཤག་རེད་དེ། ཁ་ཐུག་ཁོ་རང་སྐྱེ་རེད་དེ། དཔེ་དེ་ག་རེ་བྱ་ཤག་ཟེར་དུས་ཙམ་པ་ལ་སྨྱུག་དོང་ནང་ལ་སྦྲུལ་བཅུག་པ་ལྟར། སྦྲུལ་དེ་སྨྱུག་གི་དོང་དེའི་ནང་ལ་བཅུག་བཞག་པ་ནང་བཞིན་གྱི་དམྱལ་བ་མནར་མེད་ལ་ཁ་ཐུག direct on the spot སྐྱེ་ཤག་རེད། དེར་དྲང་སྲོང་གི་མངོན་ཤེས་ཀྱིས་བཏབ་པས་ཁོང་ཅག་རྣམས་དམྱལ་བའི་གི་ནང་ཚན་ལས་ཀྱང་ཤིན་ཏུ་སྡུག་བསྔལ་བ་མནར་མེད་པའི་དམྱལ་བ་ཞེས་ཕྱོགས་བཞི་མཚམས་བརྒྱད་ཐམས་ཅད་མེ་ཡི་ཕུང་པོ་གཅིག་ཏུ་འདུས་པའི་དབུས་ན། ད་དམྱལ་བ་དམྱལ་བ་ལབ་ཡ་དེ་ངོ་སྤྲོད་བྱེད་དགོས་རེད་དོ། ཡིན་ན། ཨ་ནི་སྡུག་བསྔལ་མི་བཟོད་པ་མྱོང་བའི་རྟེན་མིང་བཞིའི་ཕུང་པོ། ད་འདི་ཚོ་མིང་བཞིའི་ཕུང་པོ་ཟེར་དེ་འདི་ཚོ་ད་ལྟ་ར་འཕྲོད་མ་རེད། ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའི་ཕུང་པོ་ཟེར་དེ་བག་ཆགས་དང་བཅས་པ་ངུ་སྐད་ལྷང་ལྷང་འདོན་པ་དང་། ཡང་རེས་འགའ་རྒྱུ་མཐུན་གྱི་འབྲས་བུའི་ལུས་ཀྱི་དངོས་པོ་སྣང་བར་སྣང་བའི་ཚེ། ཆོས་རྣམས་ཁོང་ཅག་རྣམས་ཀྱི་དབུས་དེ་དང་ལས་མཐུན་པར་བསགས་པའི་སྡེ་དཔོན་ནག་པོ། རྩེད་མོ་གི་ཞོར་ཙམ་ལ་ཡང་གཞན་སྲོག་ལ་གནོད་པ་བྱེད་པ་སོགས། མདོར་ན་སྲོག་གཅོད་ཀྱི་ལས་ཀྱིས་ཁྲིད་པ་མང་པོ་ཞིག་ལྕགས་སྲེག་གི་ས་གཞི་ལ་གནམ་ལྕགས་ཞུན་མར་འཁོལ་བའི་ཨ་ནི་སོ་མང་གི་གོ་མཚམས་མེད་པར་གཟེངས་བའི་ཐང་ལ། གཤིན་རྗེ་གི་ལས་མཁན་གྱི་ལྕགས་ཀྱི་ལྕེ་རྐྱང་མགོ་དགུ་ཡན་ལག་དང་ལྡན་ཞིང་ཤིན་ཏུ་འཇིགས་སུ་རུང་བའི་བདེ་དབང་སྐད་ཅིག་ཀྱང་མེད་པར་བསྡད་ཅིང་ཡང་ཤི་ཡང་སོས་ཀྱི་སྡུག་བསྔལ་དུས་དྲག་ལ་སྙུག་རིང་བ་ལས་ཐར་བའི་དུས་སྐབས་མེད་པར་མཐོང་ནས་དྲང་སྲོང་གིས་སྨྲས་པ། ད་ཁོ་དམྱལ་བ་ལ་སྐྱེས་རེད། ད་དམྱལ་བ་ལ་སྐྱེས་ཚར་བའི་གཞུག་གུ་དེ་ལ་བ་གི་སྡུག་པོ་ཞེ་པོ་བཏང་། དེའི་ནང་ལོགས་ལ་དམྱལ་བའི་ལས་མཁན་ཟེར་གི་རེད། དམྱལ་བའི་ལས་མཁན་ཟེར་དུས་དམྱལ་བ་ནང་ལོགས་ལ་ཁྱེད་རང་ལ་ཆད་པ་གཅོད་མཁན་དེ་འདྲ་ཡོད་རེད་བ། ཆད་པ་གཅོད་མཁན་དེ་ཚོ་ཁྲིད་དེ་དཔེ་ཞེ་པོ་མྱངས་བྱས་ནས་ཡང་ཏོག་ཙམ་ཅིག་མར་བསད་བཞག་ཡང་ཤི་བཅུག་ཡང་སོས་བཅུག་ཡང་ཆད་པ་བཅད། འོ་དེ་འདྲ་བྱས་ནས་དཔེ་དམྱལ་བའི་གི་སྡུག་བསྔལ་དེ་ཚོ་མྱངས་བསྡད་ཡོད་རེད། ད་འདི་གས་དེ་ཁྱེད་རང་གི་བསམ་པ་ལ་དམྱལ་བ་ལབ་ཡ་དེ་ཨེ་རི་ཡ་དམིགས་བསལ་ཅིག་ཡོད་རེད་བསམ་གི་འདུག་ཨ་ནི། ང་ཚོའི་དཔེ་ཆ་ལ་ན་བུ་ཅིག་ཡོད་ར། ཁོ་ཡི་ར་ཆུ་ཚ་བོ་རོ་ནང་ཤི་དུས་ད། ཨོ་དེ་ཡང་འདྲ་བོ་ལ། བྱས་ཙང་ཁ་ཅིག་གིས་ཟེར་ན་དམྱལ་བ་ལབ་ཡ་དེ་རྡོག་རྡོག་ཅིག་ས་ཆ་ཅིག་ཡོད་མ་རེད། སྤྱོད་འཇུག་ནང་ལ་མོ་མཚོ་འདི་དག་ཅི་ལས་བྱུང་། དེ་དག་དེ་དག་ཐམས་ཅད་ནི་སྡིག་སེམས་ཡིན་པ་ཐུབ་པས་གསུངས་ལབ་ཡ་རེད། སྡིག་པའི་སེམས་ཀྱི་དབང་གིས་ཁྱེད་རང་ལ་འདི་འདྲ་ཞིག་ཚོར་བསྡད་ཀྱི་ཡོད་རེད། བསད་སོང་ཤི་གི་འདུག་སེམས་པའི་ཚོར་བསྡད་ཡ་ཅིག་མ་གཏོགས་དངོས་སུ་ཁོ་རང་མི་གཅིག་འཇུ་ཡ་ཡོད་ཀྱི་རེད་གལ་ཡོད་མ་རེད། འོ་ཡ། མོ་མཚོ་འདི་དག་ལྕགས་སྲེག་ས་གཞི་སུ་ཡིས་བྱས། མོ་མཚོ་འདི་དག་ཅི་ལས་བྱུང་། དེ་དག་དེ་དག་ཐམས་ཅད་ནི་སྡིག་སེམས་ཡིན་པ་ཐུབ་པས་གསུངས་ཟེར། འོ་དེ་རེད། སྡིག་པའི་སེམས་དབང་གིས་དེ་འདྲས་ཅིག་ཡོད་པ་ཡིན་ཏེ། ད་དེ་འདྲས་ཅིག་དམྱལ་བ་ལ་སྐྱེས་ཚར་ཡོད་པ་དེ་སུ་གིས་ཧ་གོ་རེད། དྲང་སྲོང་། དྲང་སྲོང་དེ་གིས་ཧ་གོ་ནས་ཨ་ནི་དྲང་སྲོང་དེ་གིས་ག་རེ་ལབ་རེད། དེ་ལབ་རེད། ཀྱེ་མ་ཀྱེ་ཧུད་དཀོན་མཆོག་ཐུགས་རྗེ་ཅན། རྙེད་དཀའི་དལ་འབྱོར་རིན་ཆེན་ཐོབ་གྱུར་ཀྱང་། དགེ་བཅུ་ཐར་པའི་ལས་དང་གཞན་འབྲེལ་ཞིང་། མི་དགེ་བསོད་ནམས་བྱས་པའི་སྡིག་ཅན་ལ། འདི་འདྲའི་འབྲས་བུ་སྨིན་པ་ཨེ་མ་ཧུད། ཀྱེ་མ་ཧུད། ད་པས་སྡིག་པའི་གི་ལས་བྱས་པ་ཡིན་ཙང་ད་སྡུག་བསྔལ་ཨ་འདྲས་ཞིག་མྱངས་བསྡད་ཤག་སྤྱིར་གྱི་ཁམས་གསུམ་འཁོར་བའི་གྲོང་ཁྱེར་ན། བདེ་དང་སྡུག་བསྔལ་ཀུན་ལ་ལས་ལ་སྤྱོད་པ་ཀུན། ལས་དང་དེ་ཡི་འབྲས་བུ་ཡིན་པར་གྱིས། ཁྱད་པར་སྲོག་གཅོད་ལ་སོགས་མི་དགེ་བཅུ་ཡི། རྣམ་སྨིན་འབྲས་བུ་ངན་སོང་གསུམ་གྱི་ལུས། མྱོང་ན་ལྟ་ཅི་མིག་གིས་མཐོང་ན་ཡང་། འབྱུང་རྔུབ་དབུགས་ཀྱི་རྒྱུ་བ་ཆད་ལ་ཁད། ད་དེ་འདྲ་ཡིན་ཙང་འདི་ཚོ་སྐྱེ་བ་ལེན་ཡ་འདི་ཚོ་ག་རེ་སྐྱེ་བ་ལེན་འདི་ཟེར་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མ་སྲུང་བ་ཡིན་ཙང་། མི་དགེ་བཅུ་སྤོང་བ་བྱས་ནས་དགེ་བ་བཅུ་མ་བསགས་པ་བྱས་ནས་མི་དགེ་བ་བཅུ་བསགས་པ་གི་རྐྱེན་བྱས་ནས་ཨ་ནི་ངན་སོང་གསུམ་ལ་སྐྱེ་བ་ལེན་གྱི་ཡོད་རེད། ཨ་ནི་ངན་སོང་གསུམ་གྱི་སྐྱེ་བ་ལེན་དུས་སྐྱེ་བ་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་ཙམ་པ་ལ་དཔེ་དངོས་སུ་མཐོང་ན་ད་ཨར་ག་བ་བསྟན་གྱི་རེད། ཐོས་སོང་ན་ཡང་ཞེད་དགོས་ཡ་འདྲ་བོ་ཅིག་ཡོད་རེད། རེད་བ། མིག་གིས་མཐོང་ན་ཡང་དངོས་སུ་མྱོང་བ་ཡིན་ན་ད་ཨ་ཅང་ཅང་། མིག་གིས་མཐོང་བ་དང་རྣ་བས་ཐོས་པ་ཡིན་ན་ཡང་ཞེད་དགོས་ཡ་དེ་འདྲས་ཅིག་ཡོད་རེད། དེ་འདྲ་མཐོང་བའི་འཇིག་རྟེན་ཨ་ནི་གང་ཞིག་འཇིག་རྟེན་ན། མི་དགེ་སྡིག་པའི་ལས་ལ་དཔའ་བ་དེ། དོན་གྱི་བླམ་སའང་འོན་ཏེ་ལས་ཀྱི་མཐུ། དེ་བཞིན་གཟུར་གནས་འགྲོ་བ་ཐམས་ཅད་ལ། བདག་གིས་སྙིང་རྗེ་བརྩེ་བས་མ་བཟོད་པར། ཤ་ཚའི་སྙིང་གཏམ་ཚིག་གསུམ་ཤོད་ཀྱིས་ཉོན། ད་ང་ཚོ་ལ་བསླབ་བྱ་དེ་ཐ་མ་ཐ་མ་དེ་ལ་རྒྱག་དགོས་རེད་ད། ད་དེ་འདྲས་ཡིན་པ་ཡིན་ཙང་དཔེ། སྡིག་པའི་ལས་བྱས་པ་ཡིན་ན་དམྱལ་བ་མནར་མེད་པ་ལ་སྐྱེ་བ་ལེན་གྱི་ཡོད་རེད། དེ་འདྲའི་གི་དཔེ་སྡུག་བསྔལ་ཆེན་པོ་ཞིག་མྱང་དགོས་ཀྱི་བྱེད་ཀྱི་ཡོད་རེད། ཡིན་ནའི་མི་དེ་ཚོ་ད་དུང་དེ་ཡང་མགོ་ཚོས་ཀྱི་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ངས་ཁྱེད་རང་ཚོ་ལ་ཚིག་གསུམ། ཚིག་གཉིས་ལབ་ཀྱི་རྡོ་ཤབ་ཏུ་སྐྱེ་གི་ཟེར་ད། ཚིག་གཉིས་ཟེར་དེ་ཚོ་ད་ག་ལབ་སྟངས་ཅིག་རེད། ཚིག་གསུམ་བསླབ་བྱ་ཞིག་རྒྱག་ཡ་ཡོད་དེ་ལ་རེད། རྨི་ལམ་བློ་ལས་ཡ་མ་བརླར་གྱུར་པའི་ཚེ་འདིའི་ལྟོ་གོས་གཏམ་གྱི་དོན་ཆེད་དུ། མི་དགེའི་ས་བོན་བཏབ་པའི་ཞིང་ས་ལ། སྡུག་བསྔལ་གསུམ་གྱི་འབྲས་བུ་གཞན་ལས་ཅི། ད་ཁྱེད་རང་གི་མི་ཚེ་འདི་ཡི་ནང་ལོགས་ལ་དཔེ་དེ་མི་ཚེ་འདི་ནི་དཔེ་བློ་ལས་ཀྱང་མྱུར་བའི་གི་དུས་ཚོད་ཅིག་རེད། ཚེ་འདི་ལ་སོ་སོ་གི་གྲོད་ཁོག་དང་སོ་སོ་གི་གོས་དང་སོ་སོ་གི་གཏམ་སྙན་གྲགས་ཀྱི་ཆེད་དུ་ལ་མི་དགེ་བ་བཅུ་བསགས་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ལ་སྡུག་བསྔལ་གསུམ་ཡོང་ཡ་ཡིན་པ་གཏན་འཁེལ་ཚར་རེད། སྡུག་བསྔལ་གསུམ་ནི། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་དེ་གསུམ་དེ་མྱོང་ཡ་ཡིན་པ་གཏན་འཁེལ་ཚར་བ་རེད། དེ་རེད། དེ་བཞིན་སྐྱེ་བོ་འདུ་ཤེས་གྲུང་པོ་ཡིས། ཚེ་འདི་ལེགས་ཉེས་སྐྱིད་སྡུག་བཟང་ངན་ཀུན། རང་སོར་ཞོག་ལ་དབེན་པའི་ནགས་ཁྲོད་སྙོགས། ཁྱད་པར་འོ་ཡ་དེ་བར་དུམ་བུ་ཕྱིར། དེ་འདྲ་ཡིན་པ་ཡིན་ཙང་ད་དངོས་གནས་དྲང་གནས་མགོ་ཚོས་མཁན་ཅིག་ཡིན་པ་ཡིན་ན་ནི། ལས་རྒྱུ་འབྲས་ལབ་ཡ་དེ་ཧ་གོ། ཚེ་འདི་གི་ཡག་ག་ག་རེ་རེད། སྡུག་ག་ག་རེ་རེད། བྱེད་དགོས་ཡ་ག་རེ་རེད། བྱེད་མི་དགོས་ཡ་ག་རེ་རེད། དེ་ཚོ་ཚང་མ་ཧ་གོ་བའི་ཐོག་ནས་མཐའ་མ་ཁྱོད་རང་རི་ཁྲོད་ལ་འགྲོ་ནས་སྒོམ་རྒྱག་ག་འགྲོ་དགོས་རེད། རེད། ནགས་ཁྲོད་འགྲིམ། ཁྱད་པར་སེམས་ཅན་ཕ་མ་དང་ཕ་དང་མར། ཕན་ཚུན་རེས་མོས་ཡིན་པ་ཐེ་ཚོམ་མེད། ད་དེ་ཕྱིར་ད་ལྟའི་ཕ་མར་ཆགས་བཞིན་དུ། ཚེ་རབས་སྔོན་མའི་ཕ་མ་གསོད་པ་འདི། སྨྲ་ཤེས་དོན་གོ་མི་ཡི་རྣམ་ཐར་དུ། འདུག་པའི་བློ་སེམས་ནང་དུ་ཁུག་ལ་སོམས། ད་ག་འདྲས་ཅིག་རེད་ཟེར་བ་དེ་ཙམ་པ་ལ་ཁྱད་པར་སེམས་ཅན་ཡོངས་སུ་རྫོགས་པ་དེ་རང་གི་ཕ་དང་མ་རེས་མོས་རེས་མོས་བྱས་ནས་འགྲོ་གི་ཡོད་རེད། དེ་རིང་འདི་ནི་ང་གཉིས་ལ་སྤུན་ཀྱག་འདྲ་བོ་ཞིག་གི་སྐྱེ་བ་ལེན། སྐྱེ་བ་ཕྱི་མ་དེ་ལ་ཁྱེད་རང་ངེད་ཀྱི་པ་ཕ་འདྲ་བོ་སྐྱེ་བ་ལེན། ང་ཁྱེད་རང་སྤུ་གུ་འདྲ་བོ་སྐྱེ་བ་ལེན་དེ་ཡང་འགྲོ། ཡང་སྐྱེ་བ་ཕྱི་མ་དེ་ལ་ཁྱོད་ངའི་དགྲ་འདྲ་བོ་ཞིག་སྐྱེ་བ་ལེན། ཁྱོད་ངེད་ཀྱི་ཡང་ཅིག་ཁ་གཏད་འདྲ་བོ་སྐྱེ་བ་ལེན། ད་འདི་ཚོ་དེའི་ནང་ལོགས་ནས་ཕ་མ་ལ་སྐྱེ་བ་ལེན་དེ་ཡ་དེ་ཚོ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་རེས་མོས་ཡིན་པ་ཐེ་ཚོམ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་སོ་སོ་གི་ཕ་མ་དེ་ལ་ཚེ་འདི་གི་ཕ་མ་ལ་ཞེ་པོ་དགའ་གི་ཡོད་པ་ནང་བཞིན་བྱས་ནས་ཚེ་རབས་སྔོན་མ་ལ་སོ་སོ་གི་ཕ་མ་བྱས་མྱོང་མཁན་གྱི་རི་དྭགས་དེ་ཚོ་གྲས་ལ་ཡང་དགའ་བ་བྱེད་དགོས་རེད་མ་གཏོགས་ཁོ་ཚོ་བསད་ཡ་དེ་ཚོ་རྩ་བ་ཉིད་ནས་འགྲིག་གི་མ་རེད། རེད་བ། དེ་འདྲ་ཡིན་པའི་གི་དཔེ་དེ་ག་རེ་བཞག་ཡོད་རེད་ཟེར་ན་འདི་བཞག་ཡོད་རེད་དེ། འདི་དཔེ་རེད་ད། དེ་ཡང་འཕགས་པ་ཀ་ཏྱ་ཡ་ན་ཡི། དྲུང་དུ་བསོད་སྙོམས་མཛད་པའི་ཁྱིམ་བདག་ཅིག། ཉ་ཤ་ཟ་བཞིན་བུ་ཆུང་པང་དུ་ཁུར། ཁྱི་མོའི་རུས་པ་འཆའ་ལ་བརྡེག་པ་གཟིགས། འཕགས་པས་མངོན་ཤེས་སྤྱན་གྱིས་བརྟགས་པ་ལས། ད་འཕགས་པ་ཀ་ཏྱ་ཡ་ན་དེ་ཁྲོམ་ལ་འགྲོ་ནས་བསོད་སྙོམས་ལ་ཕེབས། བསོད་སྙོམས་ལ་སློང་ག་འགྲོ་དུས་ཙམ་པ་ལ་ག་རེ་མཐོང་རེད་ཟེར་དུས་ཙམ་པ་ལ། མི་ནི་མི་གཅིག་ཡོད་པ་བྱས། ཨ་ནི་ཁོ་རང་གིས་ད་འདུག་སེ་བྱས་ནས་བསྡད་ཡོད་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད་པས་ནི། ཉ་ཤ་ཅིག་ཟ། ཨ་ནི་འདིའི་འཁྲིས་དེ་ལ་ཡ་ཨ་ནི་ཁྱི་ཅིག་ཡོད་པ་བྱས། རེད་བ། སོ་སོ་གི་ཉ་ཤ་ཅིག་ཟ་བསྡད་ཡོད་བྱས། འོ་དེ་ལ་ཁྱི་ཅིག་ཡོད་པ་བྱས། ད་ཁོས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཁྱི་དེ་ལ་རྡོག་རྒྱག་འདྲ་པོ་གཞུས་བསྡད་པ་འདྲ་པོ་ཅིག་རེད་བ། ཁྱི་མོ་དེ་གི་རུས་པ་འཆའ་དེ་དེ་ལ་རྡོག་རྒྱག་གཞུས་བསྡད་པ་ཅིག་མཐོང་བ་རེད། མཐོང་ཡོང་དུས་ཙམ་པ་ལ་ཁོ་རང་གི་མངོན་ཤེས་ཀྱི་ཐོག་ནས་སྐྱེ་བ་སྔ་མ་ག་རེ་ག་རེ་རེད་ཤག་ཅིག་བལྟ་ཡོང་དུས་ཙམ་པ་ལ་ག་རེ་རེད་ཤག་ཟེར་ན། ཉ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སོ་སོ་སྐྱེ་བ་སྔ་མ་ལ་པཱ་ལགས་ཡིན་པ། ད་ཉ་དེ་ཟ་བསྡད་ཡོད་རེད། ཨ་ནི་ཁྱི་དེ་ག་རེ་རེད་ཟེར་ན་ཁོ་རང་གི་ཨ་མ་དེ་ཡིན་པ། དེ་འདྲས་ཅིག་རེད། ཁོ་རང་གི་པང་ཁ་ལ་སྤུ་གུ་ཅིག་ཉར་བསྡད་ཡོད་རེད། སྤུ་གུ་དེ་ག་རེ་གི་སྤུ་གུ་སུ་གི་སྤུ་གུ་རེད་ཟེར་ན་ཚེ་སྔོན་མ་དེ་ལ་སོ་སོ་གི་དགྲ་ཅིག་ཡོད་རེད་བ། དགྲ་དེ་གི་སྐྱེ་བ་དེ་ཡིན་པ། ཨོ་ཡ་དེ་འདྲས་ཅིག་ནས་སླེབས་ཡོད་དུས་ཙམ་པ་ལ་ད་དངོས་གནས་དྲང་གནས་གད་མོ་ཤོར་ཡ་ཞེ་པོ་ཅིག་རེད་བ། དཔེ་དེ་དགྲ་ཡིན་པའི་སྐབས་དེ་ལ་ཡོད་ནག་པོ་བྱས་ཡོད་རེད་དེ། ད་ལྟ་སྤུ་གུ་ལ་སོ་སོའི་སྤུ་གུ་ལ་སྐྱེ་བ་ལེན་ནས་ངའི་སྤུ་གུ་ཟེར་ནས་བརྩེ་བ་སྤྲད་བསྡད་ཡོད་རེད། ཨ་ནི་སྐྱེ་བ་སྔ་མ་ལ་ཨ་མ་དེ་ལ་ནི་ཞེ་པོ་རྩ་ཆེན་པོ་རེད་དེ། ཚེ་འདི་ལ་ནི་ཧ་མ་གོ་བྱས་ནས་ནི་ག་རེ་ཟེར་དགོས་རེད། འདི་ག་རེ་ཟེར་དགོས་རེད། ཨ་མ་དེ་ལ་ནི་ཁྱི་མ་ག་རེ་ཟེར་དགོས་རེད། ཁྱི་མོ་དེ་ལ་ནི་གདོང་ལྕག་གཞུས་བསྡད་ཡོད་རེད། ཨ་ནི་ཕ་དེ་ནི་ཉ་ལ་སྐྱེ་བ་ལེན་དེ་ཟ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདི་ཚོ་ཕ་ཤ་ཟ་ཞིང་མ་ལ་རྡེག་ནི་ག་རེ་ཟེར་ལས་ངན་དགྲ་བོ་པང་དུ་བཟུང་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ལབ་ཀྱི་ཡོད་རེད། གདུག་པ་བཞིན། སྒྲུང་འདི་ད་ག་རང་རེད། སྒྲུང་འདི་གི་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་ན། སོ་སོའི་དགྲ་དང་གཉེན་ལབ་ཡ་ཅིག་ཡོད་རེད་བ། སྤུན་ཀྱག་རེད། ང་ལ་ཁོ་ཡག་པོ་རེད་སྡུག་ཅག་རེད། ཁོ་ཡག་པོ་བྱེད་ཀྱི་འདུག་སྡུག་ཅག་བྱེད་ཀྱི་འདུག་ལབ་ཡ་དེ་ལ་བརྟན་པོ་ཡོད་མ་རེད་ཟེར་ཡ་དེ་རེད། ག་ཅི་ནས་རེད་ཟེར་དུས་སྐྱེ་བ་ཕྱི་མ་ལ་ང་ཚོ་འདི་དཔེ་ཡག་པོ་ཡོད་རེད། མི་ལ་ནག་པོ་མ་བྱེད་ཟེར། མི་ལ་ནག་པོ་བྱས་ན་དཔེར་ན་རྒན་ཐུབ་བསྟན་དཔལ་བཟང་གིས་ཨེ་འདྲ་གསུངས་རེད། དེ་ང་དཔེ་སེམས་ལ་ཕན་པོ་ཡོད་རེད། ཁྱེད་རང་ལྟ་ཨ། མི་ལ་ནག་པོ་བྱས་དེ་ག་འདྲའི་འདྲ་བོ་ཅིག་རེད་ལབ་ན་སྐྱེ་བ་ཕྱི་མ་ཁས་ལེན་ན་ཡོད་མྱོང་ཡ་རེད། དཔེར་ན་རྒན་ཐུབ་བསྟན་དཔལ་བཟང་གིས་དཔེ་ག་འདྲ་བྱ་ཡ་རེད་ཟེར་ན་འདི་རེད། དཔེར་ན། ང་གཉིས་ཁ་གཏད་ཡིན་པ་བྱས། ང་གཉིས་ཁ་གཏད་ཞེ་པོ་ཅིག་བྱས་ནས་ངས་ཁྱེད་རང་ས་ནས་པེ་ཤག་བཅོམ་ཡས་རྩིས་རྒྱག་རེད་ད། ད་བི་ལིན་ཌོ་ལར་བི་ལིན་1ཁྱེད་རང་ས་ནས་རྐུ་མ་རྒྱག་ནས་ད་དཔེ་བཅོམ་ནས་ངས་ཟ་རེད། ངས་ཟ་ཚར་བའི་གཞུག་གུ་དེ་ལ་ཁྱོད་སྤྲང་པོ་སྤྲང་རྐྱང་ཆགས་རེད། སྤྲང་པོ་སྤྲང་རྐྱང་བྱས་ནས་ང་ཤི་རེད། ཁྱོད་རང་ཤི་དགོས་རེད། ང་ཡང་ཤི་དགོས་རེད། ང་སྔོན་ལ་ཤི་རེད། ང་སྔོན་ལ་ཤི་ཚར་བའི་གཞུག་གུ་དེ་ལ་ང་སྐྱེ་བ་ལེན་རེད། སྐྱེ་བ་སུ་ས་ལེན་རེད། ཁྱེད་རང་ནང་ལ་སྐྱེ་བ་ལེན་རེད། ཁྱེད་རང་སྤུ་གུ་ལ་སྐྱེ་བ་ལེན། ད་ཁྱེད་རང་སྤུ་གུ་ལ་སྐྱེ་བ་ལེན་སོང་ན། ད་ངས་ང་རང་ང་རང་གནོད་སྐྱེལ་མ་ཟད། གལ་སྲིད་ངས་ཁྱེད་རང་ཚོ་པེ་ཤག་དེ་འཕྲོག་མེད་ན་ང་ནང་ཡག་པོ་ཞིག་ལ་སྐྱེ་བ་ལེན་ཡ་རེད་བ། ད་ཡོད་མ་རེད། ད་ཡང་པེ་ཤག་དཀའ་ངལ་འཕྲད་ནས་མྱངས་བསྡད་ཀྱི་རེད་བ། ད་ང་ཚོ་ཡང་དེ་དཀའ་ངལ་རེ་བ་འཕྲད་བསྡད་ཡ་དེ་ཚང་མ་ལ་སྐྱེ་བ་སྔ་མ་ལ་དེ་འདྲས་ཡིན་རྒྱུ་རེད་བ། དེ་འདྲས་ཡིན་ཚར་བའི་གཞུག་གུ་དེ་ལ་ད་ཨ་ནི་ངས་ཁྱེད་རང་ལ་དཔེ་ཚ་ནས་པེ་ཤག་ཞེ་པོ་ཅིག་བཅོམ་ཐུབ་ནས་ཚེ་འདི་ལ་ཡག་པོ་བྱུང་ཡོད་རེད་དེ། ཚེ་ཕྱི་མ་ང་ཁྱེད་རང་གི་ནང་ལ་སྐྱེ་བ་ལེན་ནས་ང་སྡུག་པོ་ཡོད་མྱངས་རེད། ད་དེ་འདྲའི་བཟོ་འདྲ་ཅིག་རེད། དགྲ་དང་གཉེན་ལབ་ཡ་དེ་ཚོ་མགྱོགས་པོ་མགྱོགས་པོ་རེད་ལ། དེ་འདིའི་ཚིག་དེ་གལ་ཆེན་པོ་ཞེ་པོ་ཡོད་རེད། ད་དེ། Friends and enemy ཟེར་ཡ་ཅིག་ཡོད་རེད། ད་friends enemy ད་དེ་ཚོ་ཚང་མ་རྫུན་མ་འདྲ་བོ་ཅིག་རེད། ག་རེ་རེད་ཟེར་ན་ཁྱེད་རང་སྔོན་མ་སྔོན་མ་དུ་བ་ལ་ཁྱེད་རང་ལ་དཔེ་མང་པོ་ཡོད་ཀྱི་རེད་ཟེར་རི་ཀོལ་བྱེད་ད། སྔོན་མ་ཡོད་ནག་པོ་མཐོང་གི་ཡོད་ན་མཚམས་མཚམས་འཆམ་པོ་ཆགས་ར་ཡོད་འཆམ་པོ་ཆགས་འགྲོ་གི་ད། མཚམས་མཚམས་ཡོད་ནག་པོ་བྱས་སོང་བསམ་རེད་གྲོགས་པོ་ཆགས་འགྲོ་རེད། ཡོད་གྲོགས་པོ་འཆམ་པོ་ཡིན་བསམ་གི་རེད་ད། ཡིན་ན་ཡང་གནོད་པ་ཅིག་བྱེད་ཀྱི་རེད། མཐོང་ན་དཔེ་ཉོབ་པ་དེ་འདྲ་ཞིག་བཟོས་བཞག་གི་རེད། སྔོན་མ་མཐོང་ན་ཉོབ་པ་དེ་འདྲ་ཡོད་རེད་ད། དུས་ཚོད་ཅིག་འགྱུར་བ་འགྲོ་གི་རེད། མེད་ན་མ་སྐྱིད་པ་འདྲ་ཆགས་འགྲོ་གི་རེད། རྫུན་མ་རེད་ཚང་མ། དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། འཕྲད་ན་དགའ་བའི་འཛུམ་གྱིས་འདི། འདྲིས་ཆེན་ཉིད་དུ་མི་འགྱུར་བ། ཐ་མལ་པ་ཙམ་ལེགས་པར་ཆགས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བུང་བའི་མེ་ཏོག་སྦྲང་རྩི་བཞིན་ཟེར་ཡོད་རེད། དེ་ག་རེ་ཟེར་དགོས་རེད། སུ་འདྲ་ཅིག་ཐུག་སོང་ན་ཡང་དཔེ་གད་མོ་ཤིག་ཤིག་བྱས་ནས་འཆམ་པོ་བྱེད་མཉམ་པོ། དེ་ལྷོད་ལྷོད་བྱས་ནས་བཞག་དགོས་རེད། ཞེ་པོ་འཆམ་པོ་ཡིན་ལབ་ནས་འཆམ་པོ་བྱས་ནས་བསྡད་ཡ་དང་ཁོ་ཡོད་ནག་པོ་འདུག་ཟེར་ནས་མ་དགའ་བ་ཤུགས་ཆེན་པོ་བྱེད་ཡ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན། ད་གི་དེ་གོང་རེད། འཆམ་པོ་དང་ནི་མ་འཆམ་པ་ཟེར་དེ་ཚོ་དུས་ཚོད་ཀྱི་འགྱུར་བ་འགྲོ་ཤེས་རེད། དེ་འདྲ་ཡིན་ཙང་ཞེ་པོ་ཅིག་འདྲིས་པོ་ཡང་མ་བྱེད། ཞེ་པོ་ཅིག་མཁྲེགས་པོ་ཡང་མ་བྱེད། ལྷོད་ལྷོད་བྱས་ནས་བཞག་དགོས་རེད། དེ་བ་དེ་ལབ་དགོས་རེད། དགྲ་གཉེན་གང་ཡང་མི་རྟག་སྒྱུ་མའི་དཔེ། ཁྱད་པར་ཚེ་འདིའི་ཕ་མ་སྔོན་འདས་པ། ཨ་ནི་སེམས་མ་འགྱོད་ཀྱང་ལུས་པོ་བརྗེ་བའི་ཚུལ། མ་རིག་རྔོན་པས་རི་དྭགས་མང་བསད་མཐར། རང་གིས་མ་བསད་དམྱལ་བར་ལྟུང་བ་བཞིན། དེ་འདྲ་ཡིན་ཙང་། ང་ཚོ་སེམས་དེ་ནི་བརྗེ་པོ་རྒྱག་ནས་ད་སེམས་གཅིག་པ་གཅིག་རྐྱང་རེད། ལུས་པོ་བརྗེ་པོ་རྒྱག་ནས་མར་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདྲ་མི་འདྲ་དེ་འདྲ་ཐུག་བསྡད་ཀྱི་རེད། དེ་འདྲ་རེད་ཟེར། ཨ་ཡ། གཞན་དག་གསོད་ལ་ཁྱད་པར་འགའ་མེད་པས། ཨ་ནི་ད་ལྟའི་ཚུལ་གྱིས་ཕ་མ་གསོད་པ་དང་། གཞན་དག་གསོད་ལ་ཁྱད་པར་འགའ་མེད་པས། མནར་མེད་དམྱལ་བའི་སྡུག་བསྔལ་དྲན་པར་བྱོས། སྲོག་ལ་བབ་ཀྱང་གཞན་སྲོག་མ་གཅོད་ཅིག་དེ་རེད། དེ་འདྲ་ཡིན་ཙང་ཚེ་འདི་གི་ཕ་མ་གསོད་ཡ་དང་གཞན་དག་གསོད་ཡ་གཉིས་གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ན་ཚེ་འདིའི་ཕ་མ་གསོད་པ་ཡིན་ན་སྡུག་ཅག་ག་རེ་ལབ་དགོས་རེད། ང་བཀའ་དྲིན་ཆེན་པོ་ཡིན་བསམ་དགོས་རེད་པ། ཚེ་སྔ་མ་ལ་ཁྱེད་རང་བཀའ་དྲིན་ཆེན་པོ་བྱས་ཡོད་རེད་པ། ཨ་ནི་བསད་ཡ་དེ་གཅིག་པ་རེད་པ། དེ་འདྲ་ཡིན་ཙང་སེམས་ཅན་རྩ་བ་ཉིད་ནས་མ་གསོད། དེ་རེད། མ་གསོད་ཅིག་དྲེད་པས་བརྒྱབ་པའི་དེད་དཔོན་སྡིག་ཅན་དང་། ལས་ཀྱིས་བསྡུས་པའི་རིགས་ངན་རྔོན་པ་ལ། ལེགས་པར་བཤད་ཀྱང་ལོག་པར་མཐོང་སྲིད་ཅིང་། བྱང་ཆུབ་སེམས་དཔའི་སྡོམ་ལ་གནས་པ་དང་། ཁྲེལ་དང་ངོ་ཚའི་བག་དང་ལྡན་པ་རྣམས། རང་གི་མངའ་རིས་དགེ་བཅུས་འཚོ་བ་དང་། ཉེས་མེད་སྲོག་རྣམས་ཨར་ལ་མི་གཏོད་དང་། རང་དབང་རི་ལ་རི་བྱ་བསྡམས་པ་དང་། སྡིག་ཅན་འཆི་བ་ཆག་འོག་མི་འཛུལ་སོགས། ཨ་ནི་བཀྲ་ཤིས་བདེ་ལེགས་ཆེན་པོས་འཚོ་བར་མཛོད། ད་དངོས་གནས་བསམ་བློ་བཏང་མ་ཤེས་མཁན་གྱི་དཔོན་པོ་དང་། རི་དྭགས་རྒྱག་མཁན་གྱི་རྔོན་པ་དེ་གས་དེ་གས་ཏོག་ཙམ་ཅིག་གོ་བ་མ་ལོན་པ་དེ་འདྲ་དང་། ཤེས་ན་ཡང་མ་བྱས་པ་དེ་འདྲ་ཡོང་གི་རེད་དེ། ཨ་ནི་གནས་ཚུལ་མགོ་ཚོས་མཁན་དེ་ཚོ་གིས་དེ་འདྲ་ཡག་པོ་ཅིག་བྱེད་དགོས་རེད་དེ་རེད། དེ་ལྟར་བྱས་པས་ཡུལ་ཕྱོགས་ཁུར་པོ་བདེ། ཡུལ་ཕྱོགས་ཁུར་པོ་བདེ། ཨ་ནི་ལོ་ལེགས་སྐྱེད་རྒྱལ། སད་སེར་བཙའ་ཐན་དཀོན། ཨ་ནི་འབྱུང་བ་སྒང་གཤོང་བཀྲ་མི་ཤིས་པ་དང་། ནད་མུག་འཁྲུག་རྩོད་དུས་ཀྱི་རྒུད་པ་ཞི། ཨ་ནི་ཡུལ་བདག་མཉེས་པའི་ཆར་ཆུ་དུས་སུ་འབེབས། དཀོན་མཆོག་མ་དྲོས་བསམ་པའི་དོན་ཀུན་འགྲུབ། ཆོས་སྤྲིན་དམ་པའི་ས་རྣམས་བཅུད་དང་ལྡན། རྒྱལ་པོའི་མངའ་ཐང་འཁྱིལ་པའི་ཟས་ནོར་འཕེལ། ཚེ་འདིར་སྐྱིད་ལ་ཕྱི་མ་དཔལ་དང་ལྡན། དེ་ལ་རེད། དེ་ག་རེ་ལབ་རེད་ཟེར་ད་འདི་ནི་མ་ཚིག་དེ་ཚོ་ཁ་ཤས་ཁ་ཤས་མཁྲེགས་པོ་ཡོད་རེད་དེ། དོན་དག་འདྲ་པོ་ཅིག་ག་རེ་ལབ་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། དེ་འདྲ་ཡིན་པ་ཡིན་ཙང་ཡུལ་ཕྱོགས་འདི་ལ་དཔེ་སུ་འདྲ་པོ་ཅིག་ཡིན་ན་ཡང་བདེ་པོ་ཡོད་པ། དཔོན་པོ་དང་གཡོག་པོ་ཚང་མ་བདེ་པོ་ཡོད་པ། ཨ་ནི་ལོ་ཏོག་བཏབ་ཡོང་དུས་ལོ་ཏོག་ཡག་པོ་སྐྱེ་གི་ཡོད་པ། དེ་ལ་དཔེ་སེར་བ་བབས་ནས་ད་ལྟ་ཡིན་ན་ཝེསྟ་བེང་གལ་ལ་དེ་འདྲའི་ཆུ་ལོག་དེ་འདྲ་བྱུང་སོང་། དེ་འདྲ་དང་དེ་འདྲ་གི་མ་ཡོང་བ། དེ་འདྲ་གི་མ་ཡོང་བ། ད་དཔེ་ས་ཆ་ག་འདྲ་ཅིག་ནས་སྒང་ལ་བསྡད་མཁན་སྒང་ལ་བསྡད་མཁན་དེ་ཚོ་སྐྱིད་པོ། གཤོང་ལ་བསྡད་མཁན་གཤོང་ལ་བསྡད་མཁན་ཡིན་ན་ཡང་དཀའ་ངལ་མེད་པ། དེ་བྱས། ཨ་ནི་ལུང་པ་དེའི་ནང་ལོགས་ལ་ནད་ན་ཚ་མེད་པ། མུ་གེ་མེད་པ། ཡང་འཁྲུག་རྩོད་མེད་པ། ནད་མུག་འཁྲུག་རྩོད་ཟེར་ལབ་ཡ་ཞིག་འདུག་ནད་ཟེར་དུས་ན་ཚ་ནད་ཡམས། འཁྲུག་ཟེར་དུས་མུག་ཟེར་དུས་མུ་གེ། མུ་གེ་ཤར་ཡ། འཁྲུག་ཟེར་ནི་ཕན་ཚུན་དམག་རྒྱག་ཡ། དེ་འདྲའི་རྩ་བ་ཉིད་ནས་མེད་མཁན་ཆགས་ཡ། ཆར་པ་དུས་ཚོད་ལ་འབབ་ཡ། དེ་དཔེ་ཡིད་བསམ་པ་ཐམས་ཅད་ཡིད་བཞིན་དུ་འགྲུབ་པ་ཡོང་ཡ་གི་ད་སྨོན་ལམ་བྱ་བ་བྱེད། ཨ་ནི་དགེ་བཅུ་ལྡན་པའི་བདེ་སྐྱིད་འབྱུང་བ་ནི། ནང་པ་སངས་རྒྱས་གྲུབ་མཐའི་ཁྱད་ཆོས་ཡིན། དྲང་སྲོང་ངས་ནི་མི་དགེའི་ལས་སྤངས་ཤིང་། ཀུ་ས་ལི་ཡི་བརྟུལ་ཞུགས་ལ་གཞོལ་བས། རེ་དོགས་གཉིས་མེད་ཆོས་སྐུའི་རྒྱལ་ས་ཟིན། སངས་རྒྱས་ཀུན་གྱི་དགོངས་པ་རང་ལ་ཤར། སྔར་ཡང་སྤྲོས་བྲལ་གདོད་མའི་ཀློང་ནས་ཡོང་། ཨ་ནི་ད་ཡང་རང་བྱུང་སྐྱེ་མེད་ཨང་དུ་ཨང་། དེ་རེད། དེ་ག་རེ་ལབ་ཡོད་ཟེར་ན་དགེ་བ་བཅུ་ལ་སྤྱོད་པ་ཡིན་ཙང་བདེ་སྐྱིད་འབྱུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དགེ་བ་བཅུ་ལ་སྤྱོད་དགོས་ཡ་དེ་ནང་པ་སངས་རྒྱས་པའི་ད་གྲུབ་མཐའ་འདྲ་པོ་དེ་ཡིན་ན་ཡང་འདྲ་འདུག་སྤྱོད་པ་འདྲ་པོ་དེ་དེ་རེད། ད་དྲང་སྲོང་ངས་འདྲ་བོ་ཞིག་ཡིན་ན་མི་དགེ་བའི་ལས་བཅུ་དེ་ཚོ་སྤངས། ཨ་ནི་ཀུ་ས་ལ་མཁས་པའི་གི་བརྟུལ་ཞུགས་ལ་གནས་པ་ཡིན་ཙང་རེ་བ་དང་དོགས་པ་གཉིས་ཀ་མེད། རེ་བ་དང་དོགས་པ་གཉིས་ཀ་མེད་པ་ཡིན་ཙང་ཨ་ནི། སངས་རྒྱས་ཆོས་སྐུ་ཡི་རྒྱལ་ས་ཟེར་ན་ཡང་འདྲ་འདུག་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ཟིན་འགྲོ་གི་ཡོད། དེ་འདྲའི་གནས་དེ་ཡོད། དེ་རེད། འགྲིག་སོང་། ད་དེ་རེད། ཞེས་གསུངས་ནས་ནི་བྲག་གསེབ་དེ་ཉིད་དུ་མིག་འཕྲུལ་ལྟ་བུར་ཐིམ་པར་གྱུར་ཏོ། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་བྱ་བ་ལས། ལས་ཀྱི་འབྲས་བུ་ཆུད་མི་ཟ་བར་བསྟན་ནས་དགེ་བ་ལ་བསྐུལ་བ་སྟེ་ལེའུ་གསུམ་པའི་བདག་ཉིད་ཅན་རྫོགས་སོ། དེ་ག་རེ་ཟེར་བ་རེད། ལེའུ་གསུམ་པ་འདི་ཡི་ནང་ལོགས་ལ་གཙོ་བོ་དེ་ག་རེ་བཤད་ཀྱི་འདུག་ཟེར་དུས་ཙམ་པ་ལ། ད་རི་དྭགས་བྱ་ངན་རྔོན་པ་དེ་དམྱལ་བ་ལ་སྐྱེ། དམྱལ་བ་ལ་སྐྱེ་ཚར་བའི་གཞུག་གུ་དེ་ལ་སྡུག་པོ་མི་བཟད་པ་ཧ་ལས་པ་ཞིག་མྱངས། དེ་འདྲ་ཞིག་མྱངས་བསྡད་པ་དེ་རེད། མྱངས་ཚར་བའི་གཞུག་གུ་དེ་ལ་ཡིན་ན་ད་དེ་ལ་ལས་ཀྱི་འབྲས་བུ་ཆུད་མི་ཟ་བ་ཟེར་དེའི་མིང་ལ། ལས་ཀྱི་འབྲས་བུ། ལས་མ་བྱས་པ་དང་མི་འབྲལ་ཞིང་ལས་བྱས་པ་ཆུད་མི་ཟ་བ་ཟེར། དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་སོ་སོ་གི་ལས་ག་རེ་བྱས་སོང་ན་ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར། སོ་སོས་ལས་ག་འདྲ་ཅིག་བྱེད་ཀྱི་ཡོད་ན། Life is like an echo. སོ་སོ་གིས་ག་འདྲ་ཅིག་ལབ་ཀྱི་ཡོད་ན་སྐད་ད་ག་རང་ཅིག་ཚུར་གོ་གི་ཡོད་རེད། སོ་སོ་གི་ལས་རྒྱུ་འབྲས་ལབ་ཡ་དེ་ཡང་སོ་སོ་ག་འདྲ་ཅིག་བྱེད་ཀྱི་ཡོད་པ་ད་ག་རང་རེད། Life is what, life is you are making. དེ་ཁོས་སཱད་གུ་རུ་གིས་དེ་ལབ་ཀྱི་འདུག Life is what you make. ར། འོ་དེ་སོ་སོ་གིས་ག་རེ་བཟོ་མ་བཟོ་ཅིག་རེད་པ། དེ་འདྲ་ཡིན་ཙང་སོ་སོ་གིས་སྡུག་ཅག་བྱས་ཡོད་ན་སྡུག་ཅག་མྱོང་ཡ་ཡིན་རེད། སོ་སོ་གིས་སྡུག་ཅག་བྱས་ཡག་པོ་ལ་རེ་བ་བྱེད་ཡ་དེ་འདྲ་ཡོད་ཁོ་རང་ཡོད་མ་རེད། ལས་ཀྱི་འབྲས་བུ་ཆུད་མི་ཟ་བ་རེད། དེ་འདྲ་ཡིན་ཙང་དགེ་བ་ལ་འཇུག་དགོས་རེད་ཟེར་ཡ་དེ་ད་ལེའུ་གསུམ་པ་བདག་ཉིད་ཅན་དེའི་ནང་ལ་བསྟན་ནས་ཐ་མ་དེ་ལ་སྨྲས་པ་ཨེ་མ། ད་ཐ་མ་དེ་ལ་སྨོན་ལམ་རེད། ཁོ་དེ་ག་རེ་བྱས་ནས་བྲིས་དགོས་ཡ་ཆགས་རེད་ལབ་ན་འདི་རེད། དེ་འོ་དེ་ལ། བྱ་བྲལ་ཀློང་ཆེན་སྒྱུ་མའི་རྣལ་འབྱོར་པ། རྟག་མེད་ཟང་ཐལ་མ་བཅོས་ལྷུག་པོའི་ངང་། བྱང་ཆུབ་ཤིང་གི་ནགས་ཁྲོད་ལྗོངས་ཚེ་རིང་ལྗོངས། ཨ་ནི་ཤིན་ཏུ་དབེན་པའི་ནགས་སུ་བག་ཕེབས་ནས། སྒྱུ་འཕྲུལ་ལུས་ཀྱི་བཀོད་པ་ཆགས་པའི་ཚེ། ཁོ་ཉི་མ་གཅིག་དྲང་སྲོང་ད་ལྟ་དྲང་སྲོང་ཟེར་ནས་ཁོ་རང་གི་ལབ་རེད་པ། རིག་འཛིན་འཇིགས་མེད་གླིང་པ་ཁོ་རང་ཉི་མ་གཅིག་འདུག་ལ་བཞུགས་ཡོད་དུས་ཙམ་པ་ལ། བྲག་ཕུག་སྒོམ་བརྒྱབ་ནས་བཞུགས་ཡོད་དུས་ཙམ་པ་ལ། སྡིག་ཅན་རྔོན་པས་རི་དྭགས་བསད་པའི་ཤ། ཨ་ནི་ཁྱེར་ནས་གནས་སུ་ལྡོག་པ་མཐོང་བ་ལས། མི་བཟོད་སྙིང་ཐུགས་རྗེ་སྙིང་རྗེ་ཆེན་པོས་རྒྱུད་བསྐུལ་ཞིང་། མིག་ནས་མཆི་མའི་དབལ་རླབས་གཡོ་བ་དང་། སྐྱོ་ཤས་ངེས་འབྱུང་དྲག་པོས་ཉེར་བསྐུལ་བས། ཐུགས་གཏེར་ནམ་མཁའི་མཛོད་ཀྱི་སྒོ་ཕྱེ་སྟེ། ཨ་ནི་ཉམ་ཆུང་བརྡ་ཡི་རི་མོ་ཇི་བཞིན་བཀོད། ད་ཁོ་ག་རེ་བྱས་ན་ཉི་མ་གཅིག་རིག་འཛིན་འཇིགས་མེད་གླིང་པ་འདྲ་བྱས་ནས་པའི་བྲག་ཕུག་ཅིག་ན་འདུག་སེ་བསྡད་ཡོད་དུས་རི་དྭགས་རྒྱག་མཁན་ཅིག་རི་དྭགས་ཅིག་བསད། ཨ་ནི་ཁྱེར་འགྲོ་བ་མཐོང་ཡོང་དུས་ཙམ་པ་ལ་འོ་ད་སེམས་ཅན་དེ་བསད་ཤག་བསམ་ནས་པའི་སྙིང་རྗེ་ཞེ་པོ་སྐྱེས་ནས། ད་ཡིན་ན་ད་པའི་སེམས་ཅན་འདི་འདྲས་ཅིག་སེམས་ཅན་ལ་ཉེས་པ་གང་ཡང་མེད་ཨ། སོ་སོ་ལ་ཚུར་གནོད་བྱེད་མཁན་གྱི་སྟག་འདྲ་བོ་ཅིག་སླེབས་དེ་བསད་སོང་ན། རང་སྲུང་རེད་པ། སོ་སོའི་སེལཕ་པོ་རོ་ཌག་ཐོག་ནས་བསད་པ་རེད་པ། རི་དྭགས་དེ་ཁོ་རང་རྩྭ་ཟ་ཆུ་འཐུང་ཅིག་ལྷོད་ལྷོད་བསྡད་ཡོད་རེད། དེ་ལ་གནོད་སྐྱེལ་ག་འགྲོ་གི་ཡོད་རེད་པ། དེ་ལ་གནོད་སྐྱེལ་ག་འགྲོ་དུས་རི་དྭགས་བསད་པའི་གི་ཤ་དེ་ཁྱེར་འགྲོ་ཡོད་དུས། སྙིང་རྗེ་སྐྱེ། སྙིང་རྗེ་སུ་ལ་སྐྱེ་རེད། འདི་ལ། བསད་མཁན་དེ་ལ། བསད་མཁན་དེ་ལ་སྙིང་རྗེ་སྐྱེ་བ་རེད། བསད་ཡ་དེ་ལ་སྙིང་རྗེ་སྐྱེ་བ་རེད། གཉིས་ཀ་ལ་སྙིང་རྗེ་སྐྱེ་བ་རེད། ང་ཚོ་མང་ཆེ་ཤོས་དེ་སུ་ལ་སྙིང་རྗེ་སྐྱེ་གི་རེད་ལབ་ན་བསད་ཚར་སྐྱོ་ཅིག་ཡོད་རེད། དེ་ལ་སྙིང་རྗེ་སྐྱེ་གི་རེད། དེ་གཅིག་པུ་མ་རེད། སྙིང་རྗེ་དངོས་གནས་དེ་བསད་མཁན་དེ་ལ་སྙིང་རྗེ་སྐྱེ་བ་རེད། ཁོས་སྡིག་པ་ཁོ་ད་པ་དེ་སྐྱེ་བ་མང་པོ་བསད་མཁན་བསད་བཞག་ཡ་དེ་བསད་ཚར་བ་རེད། ཁོ་ལ་སྡིག་པ་སྐྱེ་མེད་པ། སྐྱེ་བ་ཕྱི་མ་ལ་མྱང་ཡ་སྐྱེ་མེད་པ། བསད་མཁན་དེ་ལ་དཔེ་ད་མྱང་ཡ་རེད་པ་ཁོ། དེ་འདྲ་ཡིན་པ་ཡིན་དུས་ང་ཚོ་མི་གཅིག་ལ་ནག་པོ་དེ་འདྲ་བྱེད་ཀྱི་ཡོད་པ་དང་མི་གཅིག་ལ་ཐུབ་ཚོད་བཏང་བསྡད་ཀྱི་ཡོད་ན། ང་ཚོ་མང་ཆེ་ཤོས་དེ་ཨོ་ཝིག་ཊིམ་དེ་ལ་སྙིང་རྗེ་སྐྱེ་གི་དང་། བཙན་གཡེམ་འདྲ་བོ་བྱས་བཞག་ཡོད་ན་ཨོ་མ་ཤ་ཚ་མོ་ལ་བཙན་གཡེམ་བྱས་བཞག་ཟེར་ནས་བཙན་གཡེམ་བྱེད་ས་དེ་ལ་སྙིང་རྗེ་སྐྱེ། ཨོ་སྙིང་རྗེ་སྐྱེ་དགོས་ཡ་རེད། ཁོ་ལ་རྒྱབ་སྐྱོར་བྱེད་དགོས་རེད་པ། ཡིན་ན་ཡང་བཙན་གཡེམ་བྱེད་མཁན་དེ་ཁོ་རང་ཡོད་སྡུག་ཅག་རེད་པ། མི་མ་རེད་པ། དེ་འདྲ་ཡིན་ཙང་ནི་སྙིང་རྗེ་གཉིས་ཀ་ལ་སྐྱེས་ནས་ཨ་ནི་འདི་བྲིས་པ་རེད། རེད་བ། འོ་ཡ་ཇི་བཞིན་བཀོད། ད་འདི་དགེ་བ་འདི་ལ་བརྟེན་ནས་ཁོ་རང་གི་སྨོན་ལམ་འདྲ་བོ་དེ་ང་ཚོའི་ངོས་ནས་སྨོན་ལམ་འདྲ་བོ་དེ་ག་རེ་ཟེར་ན། དགེ་འདིས་སྲོག་གི་འཇིགས་པས་ཉེར་སྐྲག་པའི་སེམས་ཅན་མང་པོ་དུ་སེམས་ཅན་མང་པོ་དུ་ཁ་ལས་གྲོལ་ཅིང་། ཨ་ནི། ཡི་གེ་འདི་ཉིད་མཐོང་དང་ཐོས་ཀུན་གྱིས། རིགས་ངན་རྔོན་པའི་ལས་ཐབས་བཤོལ་བར་ཤོག། ད་ཁོ་རང་གི་སྨོན་ལམ་ཡོད་ན་མེད་ན་དེ་ག་རེ་ཟེར་ན་དགེ་བ་བསྔོ་ཡ། བསྔོ་བ། བསྔོ་བ་སྨོན་ལམ། བསྔོ་བ་སྨོན་ལམ་དེ་ག་རེ་བྱས་རེད་ཟེར་ན། འདི་གི་དགེ་བ་འདི་ལ་བརྟེན་ནས་ད་ཁོ་རང་གི་སྒྲུང་འདི་ང་ཚོ་ལ་བཤད་སོང་། སྒྲུང་འདི་བཤད་པའི་དགེ་བ་འདི་ལ་བརྟེན་ནས་སྟོབས་སྲོག་པའི་ཉེན་ཁ་ཡོད་དེ་ངས་ད་བྱ་དེ་ཡིན་ན་འདྲ་འདུག། ད་ནི་སེམས་ཅན་གཞན་པ་སུ་འདྲ་ཅིག་ཡིན་ན་ཡང་དཔེ་སེམས་ཅན་མང་པོ་ཞེ་པོ་ཅིག་དེ་སྡུག་བསྔལ་གྱིས་མནར་བསྡད་ཡོད་རེད། སྡུག་བསྔལ་གྱིས་མནར་བསྡད་མཁན་དེ་ཚོ་སྡུག་བསྔལ་ལས་གྲོལ་བར་ཤོག། གཅིག་བྱས། ཡི་གེ་ད་ང་ཚོ་རྩོམ་འདི་སུས་ཀྱིས་མཐོང་གི་ཡོད་ན་རེད། སུས་ཀྱིས་ཐོས་ཀྱི་ཡོད་པ་ཡིན་ན་སུ་འདྲ་ཅིག་གིས་གོ་སོང་ན་ཡང་དཔེ་དེ་རྔོན་པ་བརྒྱབ་ནས་རི་དྭགས་བརྒྱབ་ནས་བསྡད་མཁན་གྱི་ལས་ཀ་དེ་རྩ་བ་ཉིད་ནས་མ་བྱེད་རོགས་གྱིས། ད་འདི་ཁོ་རང་གི་སྨོན་ལམ་དེ་རེད། འགྲིག་སོང་། དེ་གི་ཚར་རེད་ང་གཉིས། འོ་ནི་བྱས་ན་འདི་ཟླ་བ་གཅིག་གཉིས་ཤིག་གི་སློབ་ཚན་ཡིན་རྒྱུ་རེད་ད། རེད་བ། འོ་ཡ་ད་མདོར་བསྡུས་པ་ཡིན་ན། ཨ་ནི་རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་པ་དེ་ལ་ལེའུ་གསུམ་གྱི་བདག་ཉིད་ཅན། རེད་བ་ཡང་། ལེའུ་གསུམ་གྱི་བདག་ཉིད་ཅན་ཡིན་པ། དེ་ཡང་རི་དྭགས་ཀྱི་རྒྱལ་པོ་ཨ་ནི་རི་དྭགས་ཀྱི་དེད་དཔོན་རུས་སྦལ་ཟླ་བ་དང་འདོད་པའི་ཁྱུ་མཆོག་དྲང་སྲོང་མཐོང་ན་དགའ་རྔོན་པ་དེ་གའི་གསུམ་ད་མི་སྣ་གཙོ་བོ་ཡིན་པའི་ཐོག་ནས་འགྲེལ་བཤད་རྒྱག་བསྡད་པ། འགྲེལ་བཤད་རྒྱག་ཡ་དེ་གཙོ་བོ་དེ་ཨ་ནི་འཁོར་བ་ལ་ངེས་པར་འབྱུང་དགོས་ཡོད་པ། སྡིག་པ་སྤང་དགོས་ཀྱི་ཡོད་པ། དགེ་བ་སྒྲུབ་དགོས་ཀྱི་ཡོད་པ་དེ་མཚོན་པ་བྱས། དེའི་མཚོན་སྟངས་དེ་གའི་དེ་ཡང་ཚིགས་བཅད་ཚིག་ལྷུག་སྤེལ་མའི་གི་ཐོག་ནས་མར་གསུང་གི་ཡོད་པ་བྱས། མཐའ་མཇུག་དེ་ལ་རྩོམ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་ཆགས་བསྡད་ཤག་ཟེར་ན། རིག་འཛིན་འཇིགས་མེད་གླིང་པ་ལ་དཔེ་རི་དྭགས་རྒྱག་མཁན་གྱི་རྔོན་པ་གཅིག་གིས་རི་དྭགས་བསད་ནས་འགྲོ་བསྡད་པ་དེ་གི་དཔེ་སྙིང་རྗེ་སྐྱེས་ནས་ཨ་ནི་འདུག་སེ་བྲིས་བཞག་པ། དེ་གི་དམིགས་ཡུལ་དེ་བ་དང་དེ་ག་ཅི་ནས་བྲིས་རེད་ཟེར་དུས་ད་རི་དྭགས་བསད་ཡ་གི་ལུགས་སྲོལ་དེ་ད་ང་ཚོ་ཡིན་ན། ཁ་ཤས་ཁ་ཤས་ཤ་ཟ་མཁན་ཚང་མ་ཁག་ཡོད་མ་རེད་བ། For survival. སོ་སོ་གསོན་པོ་གནས་ཡག་གི་ཆེད་དུ་འཚོ་བ་སྐྱེལ་ཡག་གི་ཆེད་དུ་བསད་ཀྱི་ཡོད་རེད་བ། ད་ག་སེ་ད་བསད་བསྡད་མཁན་དེ་ཚོ་གི་གྲས་དང་ད་ཁ་ཤས་just for fun. ད་ག་སེ་ག་འདྲ་དེ་བཞིན་བསད་བཞག་ཡ་ཆོག་ང་ཚོ་ཆུང་ཆུང་སྐབས་ལ་སྦལ་པ་དེ་འདྲས་བསད་ཀྱི་རེད་བ། དཔེ་བསགས་རེད་བ། ང་ཚོ་སྦལ་པ་དེ་འདྲས་འཁྱེར་ཡོང་དེ་ལ་ཕུ་རྒྱག་མོ་ཊ་གང་གོ་ལ་བཞག་པག་ལ་ཡ་དེ་འདྲ། ད་ང་ཚོ་སྡིག་པ་དེ་འདྲས་བསགས་ཚར་རེད་ཆུང་ཆུང་སྐབས་ལ་རེད་བ། ད་དེ་ཚོ་just for fun རེད་བ། དེ་འདྲས་བསླབ་བྱ་རྒྱག་ཡ་དེ་ཚོ་ཁ་ལ་མ་ཉན་དུ་བྱས་ནས་ལྷག་རེད་བ། ད་དེ་འདྲས་ཀྱི་ལས་ཀ་དེ་མ་བྱེད། ང་ཡིན་ན་ཆུང་ཆུང་སྐབས་ལ་སྦལ་པ་མང་པོ་བསད་ཚར་རེད་ཆུང་ཆུང་སྐབས་ལ། སེམས་ཅན་གཞན་པ་དེ་འདྲས་བསད་ཡ་གི་བློ་ཁོག་ཡ་ཡོད་མ་རེད་བ། སྦལ་པ་དེ་འདྲས་བསད་ནས་སྦལ་པ་དེ་འདྲས་ཅིག་རག་སོང་ན་སྦལ་པ་དེ་གི་འོག་དེ་ལ་སི་ཊོ་དེ་འདྲས་འཁྱེར་ཡོང་། ཕུ་རྒྱག་དང་སྦལ་པ་སྦོ་སྦོ་ཆགས་དེ་མོ་ཊའི་འོག་ལ་བཞག་བཞག་དང་མོ་ཊ་གིས་མནན་ནས་པག་སྐད་རྒྱག་གི་རེད། ད་དེ་ལ་ཕན་ཧོ་ཕན་ཟེར། ཁོ་ལ་སྲོག་ཡོད་རེད། ཁོ་ཤི་འགྲོ་གི་རེད། ཁོ་ན་གི་ཡོད་རེད་ཟེར་ཡ་དེ་ཚོར་བ་ག་པར་ཡོད་རེད། ཨ་ནི་དེ་མེད་ན་ཨ་ནི་སྐྱེ་བ་ཕྱི་མ་ལ་མྱང་གི་རེད་ལབ་ཡ་དེ་དེ་འདྲས་ཀྱི་ད་དེ་བས་ཀྱང་ཡོད་མ་རེད་བ། དེ་འདྲས་བྱས་ནས་བསད་བཞག་ད་འདི་ཚོ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཟེར་ནས་ང་ཚོ་ཆུང་ཆུང་སྐབས་ནས་བསླབ་དགོས་ཀྱི་འདུག་བ། ཆུང་ཆུང་སྐབས་ནས་ཁོར་ཡུག་དེ་འདྲས་ཅིག་སླེབས་སོང་ན་འབུ་ཅིག་མ་བསད་ཟེར་ཡ་དེ་ཚོ་ལབ་བཞག་ན་ཨ་ནི་སྤྱོད་པ་བཟང་པོ་དེ་བསླབ་འགྲོ་གི་རེད་བ། འོ་དེ་འདྲས་བྱས་ནས་རིག་འཛིན་འཇིགས་མེད་གླིང་པ་གིས་ད་རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་བྱ་བ་དེ་དེ་འདྲས་བྱས་ནས་བརྩམས་པ་རེད། ད་འགྲིག་པ་བྱས་རེད་བ། འོ་ཡ།